རེད། དེ་རེད། དེ་ལ་ཡང་དང་པོར་བླ་མ་བརྟག་པ། བར་དུ་བླ་མ་བསྟེན་པ། ཐ་མ་དགོངས་སྤྱོད་ལ་བསླབ་པ་སྟེ། ས་བཅད་རྣམ་པ་གསུམ་ཡོད་པའི་ནང་ནས། ད་དང་པོ་བླ་མ་བརྟག་པ་དང་། དེ་ཉིད་དང་། དེ་ནས་བར་དུ་བླ་མ་བསྟེན་པའི་ཚུལ་གཉིས་པོ་དེ་ཞུས་ཟིན་ནས། ད་ཐ་མ་དགོངས་སྤྱོད་བསླབ་པ་ནས་གསུངས་རྒྱུ་རེད། ད་ཐ་མ་དགོངས་སྤྱོད་བསླབ་པ་དེ་ལ་ཡང་དོན་འགའ་ཤས་ཡན་ཆད་གོང་དུ་ཞུས་ཟིན་ཏེ། དེ་རིང་གི་སྐབས་སུ་བབ་པ་ནི། ད་ཁ་སང་གི་འཕྲོས་རེད། ཁ་སང་གི་འཕྲོས་ནས་གསུངས་རྒྱུ་རེད། དང་པོར་བླ་མ་བརྟག་པ་ལ། མཁས་པའི་སྒོ་ནས་བརྟག་པར་བྱ་བ་དེ་ཡང་དབང་ཆོས་ཀྱི་འབྲེལ་བ་མ་ཞུས་པའི་གོང་དུ་ལེགས་པར་བརྟགས་ནས། དེ་ནི་བླ་མའི་མཚན་ཉིད་ཚང་བར་འདུག་ན་བསྟེན་ཞིང་། མ་ཚང་ན་མི་བསྟེན་པ་ཡིན་གྱི་ཟེར་རྒྱུ་རེད། ད་སྤྱིར་བཏང་སློབ་མས་དེ་ནས་བླ་མ་བརྟག་པ་དེ་ད་དོན་དང་མཐུན་པ་ཅན་གྱི་ཡིན་འདུག་གི་རེད། སློབ་མས་ད་བླ་མ་ཅིག་བསྟེན་དགོས་ཀྱི་རེད་བ། དེ་བསྟེན་དགོས་དུས་ད་དེའི་བསྟེན་བྱ་གི་བླ་མ་དེ་ལ་ད་ཐེག་པ་ཆེ་ཆུང་མདོ་སྔགས་ཀྱི་ཆོས་ག་རེ་ཞུ་དྲན་གྱི་ཡོད་ན། དེའི་ཞུ་ས་གི་མཚན་ཉིད་དེ་ཚང་གི་འདུག་དང་མི་འདུག་བརྟག་དཔྱད་བལྟ་དགོས་ཀྱི་རེད། དེ་སློབ་མས་བླ་མ་ལ་མཚན་ཉིད་ཚང་དང་མི་ཚང་བརྟག་དཔྱད་བལྟ་བ་དེ་སློབ་མའི་ནོར་འཁྲུལ་རེད་ཡོད་མ་རེད། སློབ་མ་གིས་ད་བྱ་བ་དོན་དང་ལྡན་པ་ཅན་གྱི་ཆོས་དང་མཐུན་པ་ཅན་གྱི་ཆགས་འདུག་ཡོད་རེད། ཡང་སློབ་མས་བླ་མ་ལ་བརྟག་དཔྱད་བྱེད་པ་དེ་ལའང་དུས་ཚོད་ཅིག་ཡོད་རེད། ག་དུས་ཐུག་ཐུག་བརྟག་དཔྱད་བལྟ་ལོག་གི་ཡོད་མ་རེད། དུས་ཚོད་གཅིག་ལ་ཨ་ནི་བརྟག་དཔྱད་བལྟ་དགོས་ཀྱི་རེད། དེའི་དུས་ཚོད་དེ་ག་དུས་བཞག་དགོས་རེད་ཟེར་ན། དེ་ནས་བླ་མའི་དྲུང་ནས་དབང་དང་ད་ཆོས་ཀྱི་འབྲེལ་བ་གང་ཡང་མ་ཞུས་པའི་སྔོན་དུ་བརྟག་དཔྱད་བལྟ་དགོས་ཀྱི་རེད། མ་གཏོགས་པ་གི་དང་པོ་བརྟག་དཔྱད་རྩ་ནས་མི་བྱེད་ནས་དབང་ཡང་ཞུ། ཆོས་ཡང་ཞུ། དེའི་རྗེས་སུ་བརྟག་དཔྱད་བལྟ། ད་བླ་མའི་མཚན་ཉིད་ཚང་གི་མི་འདུག་ཟེར་ནས་བླ་མ་དེ་སྤངས་བཞག་ན། དེ་ནི་བླ་མ་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་ཐམས་ཅད་སློབ་མ་གི་རྒྱུད་ལ་བབས་འོང་གི་རེད། དེ་ཕྱིར་ད་ངས་ཁ་སང་ལན་མ་ཅིག་ཞུས་ཡོད་རེད། ཀུན་མཁྱེན་ཀློང་ཆེན་པ་གི་ཕྱོགས་ཀྱི་མུན་སེལ་ནང་ལོགས་ལ་ཡང་དེ་ནི་ཁོང་གི་རྒྱུད་སྡེ་གི་ལུང་དྲངས་ནས། གལ་ཏེ་ཡོན་ཏན་མི་ལྡན་ན་ཡང་། བླ་མར་བཟུང་ནས་སྤངས་ན་ནི། ཀུན་གྱི་སློབ་དཔོན་བརྙས་པ་ཡིན། དུས་གསུམ་སངས་རྒྱས་བཀུར་བ་ཡིན། དེའི་ཉེས་པ་བརྗོད་མི་ལང་གསུངས་རྒྱུ་རེད། དེ་ཕྱིར་བླ་མ་ཅིག་བསྟེན་ཚར་བའི་རྗེས་སུ་ད་བླ་མ་དེ་མཚན་ཉིད་ཚང་གི་མི་འདུག་ཟེར་ནས་ཕར་སྤང་ཁ་བྱས་ན། ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་སྐུར་བ་འདེབས་པ་དང་། དེ་ནི་བླ་མ་ཀུན་ལ་བརྙས་བཅོས་བྱེད་པ་དང་། ད་དེ་འདྲའི་གི་དེ་ནི་ཉེས་པ་ཐམས་ཅད་ཕོག་འོང་གི་ཡོད་དུས། ད་མཚན་ཉིད་མ་ཚང་ན་ཡང་བླ་མ་བསྟེན་ཚར་བའི་རྗེས་སུ་དེ་ནི་བླ་མ་དེ་སྤང་རུང་གི་མེད་གསུང་བ་རེད། དེ་སྤང་ཤོར་དུས་ད་མཚན་ཉིད་ཚང་མཁན་གྱི་བླ་མ་ཅིག་རག་མ་རག་ག་གེ་ཡོད་མ་རེད། སོ་སོའི་རྒྱུད་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་སྒོ་དེ་བཀག་ཚར་རེད། མཚན་ཉིད་ཚང་མཁན་གྱི་བླ་མ་མི་དགོས། རྫོགས་པའི་སངས་རྒྱས་དངོས་སུ་སླེབས་བསྡད་ན་ཡང་བྱེད་ཡག་ཅི་གང་ཡོད་མ་རེད། དེའི་རྒྱུ་མཚན་གང་རེད་ཟེར་ན། ད་དབང་ཆོས་ཀྱི་འབྲེལ་བ་ཞུ་ཕྱིན་ཆད་བླ་མ་དང་འགལ་བ་ཅན་གྱི་བྱུང་སོང་ན་དམ་ཚིག་ཉམས་པའི། ད་དབང་གི་འབྲེལ་བ་བྱུང་བ་ནི་དམ་ཚིག་ཉམས་པའི་ཉེས་པ་དེ་ཕོག་འོང་གི་ཡོད་རེད། དམ་ཚིག་ཉམས་པའི་ཉེས་པ་གི་ནང་ནས་ཡང་དེ་ནི་བླ་མ་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་དེ་ཆེ་ཤོས་བརྩི་གི་ཡོད་རེད། དེའི་རྒྱུ་མཚན་གྱིས་ད་དབང་བསྐུར་གྱི་སྐབས་སུ་སྤྱིར་བཏང་དམ་ཚིག་གི་རིམ་པ་དེ་སྒྲ་སྤྲོད་ཡོད་མ་རེད། བསྲུང་བྱ་དམ་ཚིག་གི་རིམ་པ་འདི་འདྲས་ཡིན་འདི་འདྲས་མིན་ཟེར་ནས་བཤད་སྤྲོད་ཡོད་མ་རེད། ཡིན་ན་ཡང་བླ་མ་དང་འགལ་བའི་དེ་ནི་དམ་ཚིག་ཉམས་པའི་ཉེས་པ་དེ་འདྲ་དང་གསང་བ་ཟབ་མོ་དེ་སྣོད་མིན་ལ་བསྒྲགས་པའི་དམ་ཚིག་ཉམས་པའི་ཉེས་པ་དེ་གཉིས་ཕན་ཡོན་ལྕི་ཤོས་ཡིན་དུས། དེ་ནི་དབང་གི་སྐབས་སུ་ཡང་དེའི་གཉིས་ཀྱི་ད་ཉེས་པ་དེ་འབུར་དོད་སུ་བྱས་ནས་བསྒྲགས་བཞག་ཡོད་རེད། དེ་ག་འདྲའི་བསྒྲགས་ཡོད་རེད་ཟེར་ན། སངས་རྒྱས་ཀུན་གྱི་གསང་བ་འདི། དམ་ཉམས་མ་འདྲེས་མེད་པ་ལ། ནམ་ཡང་སྨྲ་བར་མ་བྱེད་ཅིག། ཐེག་པ་ཆེན་པོ་སྟོན་བྱེད་པ། ང་ལ་བརྙས་དང་སྨད་མི་རུང་གསུངས་བཞག་ཡོད་རེད། ད་དེ་དབང་གི་སྐབས་སུ་གསུངས་བཞག་རེད། དེ་དམ་ཚིག་གི་རིམ་པ་སྤྱིར་བཏང་དབང་གི་སྐབས་སུ་བསྒྲགས་སྤྲོད་ཡོད་མ་རེད་དེ། ད་དེ་ཉེས་པ་ཆེ་ཤོས་ཡིན་པའི་རྒྱུ་མཚན་གྱིས་ དེ་ནི་དབང་གི་སྐབས་སུ་ཡང་དེའི་དམ་ཚིག་སྙིང་པོ་དེ་བསྒྲག་གི་ཡོད་རེད། དེ་ཡང་དམ་ཚིག་ཁས་བླངས་མ་བྱས་པའི་སྔོན་དུ་བསྒྲག་འགྲོ་གི་ཡོད་རེད། དེ་དང་ད་དེའི་ཉེས་པ་དེ་དེ་ནི་ཕོག་འགྲོ་གི་ཡོད་རེད། དབང་ཞུ་ཚར་དེ་ཡོད་ན་ནི་དམ་ཚིག་དང་འགལ་བའི་ཉེས་པ་དེ་ཕོག་གི་ཡོད་རེད། ཆོས་ཞུ་ཚར་དེ་ཡོད་ན་ཡང་གསང་སྔགས་ཀྱི་དབང་དང་ལྡན་པའང་གདམས་པ་དང་ལྡན་མཁན་ཡིན་ན་དེ་ཡང་དམ་ཚིག་ཉམས་པའི་ཉེས་པ་ཕོག་འགྲོ་གི་ཡོད་རེད། དེ་ཕྱིར་ད་བླ་མ་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་ཅིག་བྱུང་སོང་ན་ནི། ད་དེ་བས་ཆེ་ཚད་ཀྱི་ཉེས་པ་རྩ་ནས་ཡོད་མ་རེད། དེ་བས་ཆེ་ཚད་ཀྱི་ཉེས་པ་རྩ་ནས་མེད་འགྲོ་དུས། ད་དེའི་སློབ་མ་དེ་གིས་ད་རྫོགས་པའི་སངས་རྒྱས་དངོས་དེའི་དགེ་བའི་བཤེས་གཉེན་བྱས་བསྡད་ན་ཡང་དེའི་སློབ་མ་དེ་ལ་མཆོག་ཐུན་གྱི་དངོས་གྲུབ་ག་དུས་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་རང་གི་རྒྱུད་ལ་དམ་ཚིག་ཉམས་པའི་ཉེས་པ་ཆེན་པོ་ཅིག་བསགས། དེའི་ཉེས་པ་དེ་གིས་སྒོ་བཀག་ཚར་དུས། ད་བླ་མ་ཁོ་རང་དབང་ཆོས་ཀྱི་འབྲེལ་བ་ཞུ་ཚར་བའི་རྗེས་སུ་ད་མཚན་ཉིད་ཚང་གི་མི་འདུག་བསམ་ནས་སྔ་མ་གི་བླ་མ་དེ་ཕར་སྤོང་ཁ་བྱས། གསར་དུ་མཚན་ཉིད་ཚང་མཁན་གྱི་བླ་མ་གྱི་ཚུར་བསྟེན་ཁ་བྱས། དེའི་བླ་མ་དེ་འདྲ་གིས་རང་གི་རྒྱུད་ལ་མཆོག་ཐུན་གྱི་དངོས་གྲུབ་སྐྱེ་རྫས་ལེགས་པའི་ཡོན་ཏན་སྐྱེ་རྫས་ཀྱི་བཟོ་གི་རེད་པས་ཟེར་ན་ག་དུས་ཡང་བཟོ་གི་ཡོད་མ་རེད། དེ་མི་བཟོ་བའི་རྒྱུ་མཚན་གང་རེད་ཟེར་ན། སྔ་མའི་བླ་མ་སྤངས་པའི་དམ་ཚིག་ཉམས་པའི་ཉེས་པ་དེ་རང་རྒྱུད་ལ་ཡོད་ཚར་དུས་མཆོག་ཐུན་གྱི་དངོས་གྲུབ་གང་ཡང་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། མཚན་ཉིད་ཚང་མཁན་གྱི་བླ་མ་གྱིས་གསར་དུ་རྙེད་པ་གི་མཆོག་ཐུན་གྱི་དངོས་གྲུབ་སྐྱེ་མི་ཐུབ་པ་ཙམ་མ་ཟད། རྫོགས་པའི་སངས་རྒྱས་དངོས་ཞལ་མཇལ་བསྡད་ནའང་དེའི་གང་ཟག་དེ་ལ་མཆོག་ཐུན་གྱི་དངོས་གྲུབ་དེ་ག་དུས་ཡང་རྙེད་ཐུབ་ཀྱི་ཡོད་མ་རེད། དེ་བྱས་ཡོང་དུས། དེ་ནས་བརྟག་དཔྱད་ལྟ་བའི་གི་དུས་ཚོད་ཅིག་ཡོད་སྡོད་ཀྱི་རེད། ག་དུས་ཐུག་ཐུག་ལ་བརྟག་དཔྱད་ལྟ་ལོག་གི་ཡོད་མ་རེད། ཐོག་མར་སོ་སོ་རང་ཉིད་ཀྱི་དབང་ཆོས་ཀྱི་འབྲེལ་བ་གང་ཡང་མ་ཞུས་པའི་སྔོན་དུ་བརྟག་དཔྱད་ལྟ་ན། དེ་བརྟག་དཔྱད་ལྟ་རྒྱུ་དེ་སློབ་མའི་ནོར་འཁྲུལ་མ་རེད། སློབ་མ་ཁོ་རང་གི་ཆོས་དང་མཐུན་པ་ཅན་གྱི་རེད་འདོད་ཀྱི་ཡོད་རེད། སོ་སོ་རང་གི་རང་སྟོབས་ཀྱི་སྒོ་ནས་བརྟག་དཔྱད་ལྟ་མ་ཐུབ་ནའང་མི་གཞན་དག་ལ་དྲིས། འདི་འདྲ་བའི་གང་ཟག་འདི་ངས་བླ་མ་བསྟེན་ན་འདི་ལ་ལེགས་པའི་ཡོན་ཏན་ག་འདྲས་ཡོད་རེད། ཉེས་པའི་སྐྱོན་ག་འདྲས་ཡོད་རེད། མཚན་ཉིད་ཚང་གི་རེད་དང་ཚང་གི་མ་རེད་ཟེར་ནས་མི་གཞན་དག་ལ་སྐད་ཆ་དྲིས་ནའང་ཆོག་གི་རེད། སོ་སོ་རང་ཉིད་ཀྱིས་བརྟག་དཔྱད་ལྟའང་ཆོག་གི་རེད། ཐ་ན་མོ་བཏབ་ན་ཨེ་དགའ། སྐྲ་ཕབ་ན་ཨེ་དགའ་དེ་བལྟ་ནས་ཐབས་ཤེས་ཡོད་དགུ་ལྕོགས་དེ་བྱེད་ཆོག་གི་རེད། དེ་བྱེད་རྒྱུ་དེ་ལས་ཉེས་པ་གང་ཡང་ཡོད་མ་རེད། ཁོ་རང་ཆོས་དང་མཐུན་པ་རེད་འགྲོ་གི་རེད། ད་ཅི་གང་མ་ཤེས་ཀྱི་ཁྱི་དང་གློ་བ་འཕྲད་འཕྲད་བྱེད། དང་པོ་འུར་རྒྱུག་འདྲ་པོ་བྱེད། དབང་ཞུ་རྒྱུ་ཡོད་ཚད་ཞུ། ཆོས་ཞུ་རྒྱུ་ཡོད་ཚད་ཞུ། ད་འགྲིག་གི་མི་འདུག་འདིའི་བླ་མ་དེ་ལ་མཚན་ཉིད་ཚང་གི་མི་འདུག་གཅིག་རེད་འདུག་གཉིས་རེད་འདུག་ཟེར་ནས་ཕར་སྤང་ཁ་བྱེད། ད་ང་མཚན་ཉིད་དང་ལྡན་པའི་བླ་མ་གཞན་དག་ཅིག་དགོས་ཀྱི་འདུག་བསམ་ནས་ཚུར་སྡོད་ཁ་བྱས་ན། ད་གལ་སྲིད་རྙེད་ཆ་ཅིག་ཡ། མཚན་ཉིད་དང་ལྡན་པའི་བླ་མ་ཅིག་རྙེད་ཆ་བྱས་ན། ད་མཚན་ཉིད་དང་ལྡན་པའི་བླ་མ་དེ་གའི་བ་གང་སྐད་བྱེད་ཡ་ཡོད་མ་རེད། རང་གི་རྒྱུད་ལ་མཆོག་ཐུན་གྱི་དངོས་གྲུབ་སྐྱེ་བའི་སྒོ་བཀག་ཚར་རེད། དམ་ཚིག་ཉམས་པའི་ཉེས་པ་དེ་ག་རང་གིས་བཀག་ཚར་རེད། དེ་བྱས་ཡོང་དུས། ད་ལྟ་དམ་ཚིག་ཉམས་པའི་ཉེས་པ་དེ་གའི་ཉེས་པ་དེ་ཚོ་ཡང་གསང་བ་སྙིང་པོ་གི་རྒྱུད་སྡེའི་སྐབས་སུ་ཡང་གསུངས་པ་རེད། རྩ་བའི་དམ་ཚིག་ཉམས་གྱུར་ན། སྒྲུབ་པ་ཐམས་ཅད་ལོག་པར་འགྱུར་གསུངས་ཡོད་རེད། ད་རྩ་བའི་དམ་ཚིག་དེ་ཉམས་ཚར་དུས་སྒྲུབ་པ་ག་འདྲས། སྒྲུབ་པ་ཉམས་ལེན་ག་འདྲས་བྱས་ནའང་དེ་ཕྱིན་ཅི་ལོག་པ་ཆགས་འགྲོ་གི་ཡོད་གསུངས་ཡོད་རེད། རང་གི་འདོད་དོན་སྒྲུབ་པའི་ཆེད་དུ་སྒྲུབ་པ་ཉམས་ལེན་གྱི་བྱེད་བསྡད་ན་ཡང་དེའི་སྒྲུབ་པ་ཉམས་ལེན་དེ་གའི་མི་འདོད་པ་ཐོག་ཏུ་བབས་ཚད་བཟོ་འགྲོ་གི་ཡོད་རེད། དེ་བྱས་ཡོང་དུས་སྒྲུབ་པ་ཐམས་ཅད་ཕྱིན་ཅི་ལོག་པ་ཅན་གྱི་ཆགས་འགྲོ་གི་ཡོད་ན། ད་མཚན་ཉིད་དང་ལྡན་པའི་བླ་མ་དེ་གིས་བྱེད་འོང་རྒྱུ་ཅི་གང་མི་འདུག་ཨ། རྫོགས་པའི་སངས་རྒྱས་དངོས་བྱས་ན་ཡང་དེ་ལས་བྱེད་འོང་རྒྱུ་ཅི་གང་ཡོད་མ་རེད། བདུད་ལྷས་བྱིན་དང་འདྲ་འདྲ་རེད་ཚར་རེད། བདུད་ལྷས་བྱིན་དེ་འདྲ་ཡང་རྫོགས་པའི་སངས་རྒྱས་དངོས་ཞལ་མཇལ་འདུག་ཡོད་རེད་དེ། ད་རྫོགས་པའི་སངས་རྒྱས་ཀྱི་དྲུང་ནས་དེ་ནི་ས་གས་ནས་དམྱལ་བ་མནར་མེད་ལ་སྐྱེས་སོང་རེད་བ། རྫོགས་པའི་སངས་རྒྱས་དངོས་ཀྱིས་འོ་ད་དེ་འདྲ་བའི་གང་ཟག་དེ་ལ་བྱེད་ཐབས་རྩ་ནས་ཡོད་མ་རེད། དེ་ཕྱིར་བརྟག་དཔྱད་ལྟ་རྒྱུ་གི་དུས་ཚོད་ཅིག་ཡོད་འདོད་གི་རེད། ད་དུས་ཚོད་དེ་ལ་བརྟག་དཔྱད་ལྟ་དགོས་རེད། ད་དབང་ཆོས་ཀྱི་འབྲེལ་བ་ཞུ་ཚར་བའི་རྗེས་སུ་བརྟག་དཔྱད་ལྟ་རྒྱུ་ཡོད་མ་རེད། དེ་ནས་ད་ཁོ་རང་ཅིག་དད་པ་དག་སྣང་འདྲ་བོ་ག་ཚད་ཐུབ་ཐུབ་སྐྱེ་ཐུབ་ལྟ། དེ་གི་ད་བླ་མ་དེ་གི་སོ་སོ་ལ་དགོས་རྒྱུ་གི་ཆོས་དེ་བཤད་ཐུབ་གི་མེད་ན་ཡང་། ད་ཆོས་བཤད་ཐུབ་མཁན་གི་བླ་མ་གཞན་དག་ཅིག་འཚོལ་ཆོག་གི་རེད། འཚོལ་ཆོག་གི་རེད་དེ། སྔ་མའི་བླ་མ་ལ་སྤང་རྒྱུ་འདྲ་དང་མ་དད་པ་སྐྱེ་རྒྱུ་དང་ལོག་པར་ལྟ་རྒྱུ་འདྲ་བོ་དེ་གྱིས་ཤོག་དང་། ད་བླ་མ་གསར་པ་མཚན་ཉིད་དང་ལྡན་པ་ག་འདྲས་མི་དགོས་ག་འདྲས་ཀྱི་རྙེད་བསྡད་ན་ཡང་རང་གི་རྒྱུད་ལ་མཆོག་ཐུན་གྱི་དངོས་གྲུབ་སྐྱེ་བའི་སྒོ་དེ་བཀག་ཚར་རེད། ད་དེ་རྒྱུད་སྡེ་རིན་པོ་ཆེ་དཔང་པོ་ཡོད་བསྡད་ཀྱི་ཡོད་རེད། ངས་ཁ་མཁས་པའི་སྐད་ཆ་མ་རེད། དེ་བྱེད་དུས་དབང་ཆོས་ཀྱི་འབྲེལ་བ་མ་ཞུས་གོང་དུ་ལེགས་པར་བརྟགས་ནས། དེ་ནས་བླ་མའི་མཚན་ཉིད་ཚང་བར་འདུག་ན་བསྟེན་གསུངས་བཞག་རེད། མ་ཚང་ན་མི་བསྟེན་ཟེར་བཞག་རེད། ང་རང་ཚོ་གི་འཇིག་རྟེན་པ་ཚོ་གི་ད་བླ་མ་ཚོ་གི་ཅིག་དབང་བསྐུར་ཆོས་འདྲ་བོ་བཤད་དེ། ཨོ་ཁོ་དེ་བ་ལས་ཞུ་གི་མི་འདུག་ཁོ་ང་རྒྱལ་ཆེན་པོ་རེད་འདུག་གཅིག་རེད་འདུག་གཉིས་རེད་འདུག་ཟེར་ནས་འཇིག་རྟེན་གྱི་ལུགས་སྲོལ་ལ་དེ་ལས་དམའ་འབེབས་བྱེད་དགོས་རེད་དེ། ད་ ད་དེ་དམའ་འབེབས་སྐད་ཆ་ཅི་མ་རེད། ཁོ་རང་ཆོས་དང་མཐུན་པ་རེད་འདུག་ག་རེད། སོ་སོ་རང་གི་དད་པ་ཡང་མེད། བླ་མའི་ངོས་ནས་ཡང་མཚན་ཉིད་ཡང་མ་ཚང་ན། ད་བླ་མ་སྐད་གྲགས་ཆེ་མ་ཆེ་ཅི་གང་ཡོད་མ་རེད། ཆོས་སོ་སོ་གི་མ་ཞུ་ནའང་འགྲིག་ཡོད་རེད། ཆོས་ཞུ་གི་མི་འདུག་ཟེར་ནས་དམའ་འབེབས་ཀྱི་སྐད་ཆ་གང་ཡང་ཡོད་མ་རེད། ཞུ་ཚར་དུས་ལོག་པར་བཏང་མཁན་དེ་ལ་དམའ་འབེབས་ཀྱི་སྐད་ཆ་དེ་ཡོད་བསྡད་ཡོད་རེད། དེ་ཡིན་དུས་ག་དུས་ཡིན་ན་ཡང་དེ་ནས་ཆོས་ཞུ་དང་མི་ཞུ་དེ་འདྲ་རང་ལ་རག་ལས་བསྡད་ཡོད་རེད། ཆོས་ཞུ་གི་མི་འདུག་ཟེར་ནས་ཆོས་མ་ཞུ་བ་གི་ཉེས་པ་ཕོག་ཟེར་ཡ་ཡོད་མ་རེད། ད་ཆོས་ཞུ་ན་ཕན་ཡོན་སྐྱེ་ཡ་ཅན་གྱི་ཡོད་རེད་མ་གཏོགས་ཆོས་ཞུ་མ་སོང་ཁོ་ལ་དེ་ནི་ཉེས་པ་ཆེན་པོ་ཅིག་ཕོག་ཚར་རེད་ཟེར་ཡ་དེ་སྐད་ཆ་ཡོད་མ་རེད། ཞུ་ཚར་ནས་ཚུལ་བཞིན་དུ་དེ་ནི་བླ་མ་དེ་མ་བསྟེན་ན་ད་དུང་ཉེས་པ་ཕོག་ཡ་ཅན་གྱི་ཡོད་བསྡད་ཡོད་རེད། དེ་ཕྱིར་ང་རང་ཚོ་བོད་ཀྱི་ལུགས་སྲོལ་ལས་དེ་ནས་ཆོས་ཞུ་ཡ་ལ་ཡང་ཁོ་རང་ཅིག་ག་ཚད་ཐོབ་ཐོབ་འདྲ་བོ་ག་དེ་འདྲའི་བྱས་ནས་ཅིག་ཞུ་བསྡད་ཡ་རེད་མ་གཏོགས་པ་གི་བསམ་བློ་འདྲ་བོ་གང་ཡང་ཡོད་མ་རེད། ཐོག་མར་ཞུ་བའི་སྐབས་སུ་ཞུ་ཚར་བའི་རྗེས་སུ་ཡང་དེ་ནས་སྐུར་བ་བཏབ་རྒྱུ་འདྲ་བོ་ག་ཚད་བྱུང་བྱུང་གི་རེད་མ་གཏོགས་པ་གི་ད་དེ་བླ་མ་དེ་ལ་བཀའ་དྲིན་བརྩི་རྒྱུ། བླ་མའི་ཞལ་ནས་གསུངས་བཞག་རྒྱུ་དེ་ཚུལ་བཞིན་དུ་ལག་ལེན་བསྟར་ཟིན་གི་དེ་ཉུང་ཉུང་ཆགས་འདུག་གི་རེད། མ་གཏོགས་པ་ངོ་མ་ཆོས་དང་མཐུན་པ་ཅིག་བྱེད་དྲན་ན་དང་པོ་བརྟག་དཔྱད་ལྟ། མཚན་ཉིད་དང་མ་མཚུངས་ན་རང་གི་ཕ་མ་ཡིན་ན་ཧ་ལས་ཡ་ཅི་གང་ཡོད་མ་རེད། ཁོ་ཅིག་ཕ་མ་ཕ་མ་ང་རང་ཚོ་འཇིག་རྟེན་གྱི་ལུགས་སྲོལ་བྱས་ནས་ཕན་ཚུན་བརྩེ་བ་བཟོ་རྒྱུ་གྲོགས་པོ་སྒྲིག་རྒྱུ་དེ་བྱེད་ཆོག་རེད། ཆོས་སྒོ་ནས་ཁོ་བཀའ་དྲིན་ཞུ་དགོས་ཡ་ཡོད་མ་རེད། མཚན་ཉིད་དང་ལྡན་པ་ཅན་གྱི་ཡིན་ན་ནི་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་དགྲ་བོ་ཡིན་ནའང་དེའང་དེ་རིང་བླ་མ་བསྟེན་རུང་བ་ཅན་གྱི་ཆགས་འདུག་ཡོད་རེད། དེ་བྱེད་དུས། ག་དུས་ཡིན་ན་ཡང་མཚན་ཉིད་ཚང་མི་ཚང་དེ་ལ་བརྟག་དཔྱད་ལྟ་བ་དེ་གཙོ་བོ་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། མ་ཚང་ན་མི་བསྟེན་པ་ཡིན་གྱི་གསུངས་རེད། བླ་མ་བསྟེན་ཚར་ནས་ནི་ཅི་མཛད་ལེགས་པར་མཐོང་བའི་སྒོ་ནས་ཡོན་ཏན་འབའ་ཞིག་ལ་བསམ་སྟེ་དད་པ་དང་དག་སྣང་སྦྱོང་དགོས་ཀྱི་ཟེར་འདུག་ཨ། བླ་མ་བསྟེན་ཚར་དུས་ད་མཚན་ཉིད་ཚང་གི་འདུག་དང་མི་འདུག་ཁྱོད་བརྟག་དཔྱད་ལྟ། མཚན་ཉིད་ཚང་གི་མི་འདུག་ན་སྤང་ཨེ་ཐུབ་ལྟོས་ཟེར་ན་ག་དུས་གསུངས་མི་འདུག་ཨ། བསྟེན་ཚར་ནས་བཟུང་སྟེ་ད་ནི་ཉི་མ་རེ་ལ་སེམས་ཅན་བརྒྱ་ཕྲག་མང་པོ་བསད་བསྡད་མཁན་གྱི་ད་ཤན་པ་གི་རྣམ་པ་ལྟར་དུ་སྣང་འདུག་ན་ཡང་དེ་ལ་ཡང་དད་པ་དག་སྣང་གི་སྒོ་ནས་དེ་ནི་གོང་དུ་བཀུར་ཨེ་ཐུབ་ལྟ་དགོས་ཀྱི་རེད། ཉི་མ་རེ་ལ་བུད་མེད་བརྒྱ་ཕྲག་མང་པོ་ལ་ལྷན་ཅིག་ཏུ་འདོད་པའི་ཡོན་ཏན་ལ་ལོངས་སྤྱོད་བསྡད་མཁན་ཅན་གྱི་ཡིན་ན་ཡང་དེ་ཡང་དད་པ་དག་སྣང་གི་སྒོ་ནས་གོང་དུ་བཀུར་ཐུབ་ལྟ་དགོས་ཀྱི་རེད་མ་གཏོགས་ཡིན་བླ་མ་དེ་གིས་སྲོག་བཅད་ཀྱི་འདུག་མི་ཚངས་པ་སྤྱོད་ཀྱི་འདུག་མ་བྱིན་པ་ལེན་གྱི་འདུག་ཟེར་ནས་སྐྱོན་གྱི་ཆ་མང་པོ་ཅན་གྱི་ཚུར་བགྲངས། སོ་སོའི་ཡང་དེ་ནི་སྐྱོན་བརྗོད་བྱེད། སེམས་ལ་མ་བདེ་བ་བྱེད། མི་ལ་ཡང་དེ་ནང་བཞིན་པ་གི་ད་དམའ་འབེབས་ཀྱི་ཆ་དང་ལྐོག་ཤལ་གྱི་ཆ་འདྲ་བོ་བྱས་ན་རང་དམ་ཚིག་ཉམས་པའི་ཉེས་པ་ཆེན་པོ་ཅན་གྱི་ཕོག་འགྲོ་གི་རེད། དེ་ཡིན་དུས་ད་བསྟེན་ཚར་ཕྱིན་ཆད་ཅི་མཛད་ལེགས་པར་མཐོང་བའི་སྒོ་ནས་ཡོན་ཏན་འབའ་ཞིག་ལ་བསམ་མནོ་གཏོང་། སྐྱོན་ལ་བསམ་མནོ་མ་གཏོང་། སོ་སོ་གི་བཀའ་དྲིན་ལ་བསམ་མནོ་གཏོང་། སྐྱོན་ལ་བསམ་མནོ་མ་གཏོང་ཟེར་བའི་སྐད་ཆ་རེད། དད་པ་དང་དག་སྣང་སྦྱོང་ཐུབ་པ་དགོས་ཀྱི་གསུངས་རེད། སྐྱོན་རྟོག་སོགས་བྱས་ན་ཉེས་པ་བསམ་གྱིས་མི་ཁྱབ་པ་འབྱུང་བ་ཡིན་གསུངས་ཡ་རེད། ད་ཡོན་ཏན་དང་མི་ལྡན་ཟེར་ན་འདྲ། མཚན་ཉིད་དང་མི་ལྡན་པ་ཡིན་ནའང་བསྟེན་ཚར་དུས་ད་བླ་མའི་སྐྱོན་ལ་བསམ་མནོ་གཏོང་རྒྱུ་ཡོད་མ་རེད་གསུངས་ཡ་རེད། སྐྱོན་ལ་བསམ་མནོ་གཏོང་ཁ་ཅིག་དང་དེ་ནི་སོ་སོ་རང་གི་རྒྱུད་ལ་ཉེས་པ་བསམ་གྱིས་མི་ཁྱབ་པ་འབྱུང་གི་ཡོད་ཟེར་ནས། ད་ད་གིན་ངས་ཀློང་ཆེན་པ་གི་ཕྱོགས་ཀྱི་མུན་སེལ་ནས་དྲངས་པའི་རྒྱུད་སྡེ་གི་ལུང་དེ་དཔང་པོའི་ཚུལ་དུ་དྲངས་བཞག་ཡོད་རེད་བ། བསམ་གྱིས་མི་ཁྱབ་པ་འབྱུང་བ་ཡིན་གསུངས་རེད། བླ་མ་བརྟག་པར་བྱ་བ་དེ་ཡང་སྤྱིར་མདོ་རྒྱུད་ནས་གང་བཤད་པའི་ཡོན་ཏན་ཚང་བ་ཞིག་དགོས་པ་ཡིན་ཀྱང་ཟེར་རྒྱུ་རེད། ད་བླ་མའི་མཚན་ཉིད་ཟེར་གྱི་ཡང་ཡང་བསྐྱར་འདི་ཉིད་མ་གསུངས་རྒྱུ་རེད། བླ་མའི་མཚན་ཉིད་དེ་འདི་ད་མདོ་གི་བླ་མ་ཅིག་བསྟེན་འདྲ་ན་མདོ་ཡི་སྐབས་སུ་དེ་ནི་གསུངས་རྒྱུ་གི་མཚན་ཉིད་དེ་ཨེ་ཚང་བལྟ་དགོས་རེད། གསང་སྔགས་ཀྱི་བླ་མ་ཆོས་ཞུ་ས་གི་བླ་མ་ཅིག་བསྟེན་འདྲ་ན་རྒྱུད་སྡེའི་སྐབས་ནས་བཤད་པའི་མཚན་ཉིད་དེ་ཨེ་ཚང་བལྟ་དགོས་དགོས་རེད། ཡང་དཔེར་ན་མདོ་གི་ཆོས་ཞུ་དྲན་རྒྱུད་སྡེའི་སྐབས་ནས་བསྟན་པའི་མཚན་ཉིད་དེ་ཚང་གི་མི་འདུག་ཟེར་ནས་སྤང་རྒྱུ་འདྲ་བོ་དེ་འདྲ་བཞག་དགོས་ཡ་ཡོད་མ་རེད། ཁོ་ཐེག་པ་རིམ་པ་དགུ་ཟེར་ན་འདྲ། ཐེག་པ་རིམ་པ་གསུམ་དེ་འདྲ་ཡང་ནང་གསེས་སུ་སོ་སོ་རེད་དེ་རེད། དེ་དང་དེ་སྟོན་བྱེད་ཀྱི་དགེ་བའི་བཤེས་གཉེན་གྱི་ཁྱད་པར་ཡང་ཁ་ཁ་ཁ་བཞག་ཆོག་གི་ཡོད་རེད། མ་གཏོགས་པ་གི་ཉན་ཐོས་ཀྱི་ཆོས་ཞུ་ས་ཅིག་ལ་གསང་སྔགས་ཀྱི་རྒྱུད་སྡེའི་སྐབས་ནས་བཤད་པའི་བླ་མའི་མཚན་ཉིད་དེ་ཚང་དགོས་དགོས་ཟེར་བའི་སྐད་ཆ་ཅིག་མ་རེད། ཆོས་ག་རེ་ཞུ་དྲན་གྱི་ཡོད་ན་དེའི་ཞུ་ས་དེ། དེ་ནི་གསུང་ཐུབ་མཁན། དེ་ཞུ་ན་འོས་མཁན་གྱི་དེ་ནི་མཚན་ཉིད་དེ་ཚང་གི་འདུག་དང་མི་འདུག་བལྟ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ཕྱིར་མདོ་དང་རྒྱུད་སྡེ་ནས་བཤད་པའི་ཡོན་ཏན་ཚང་བ་ཞིག་དགོས་པ་ཡིན་ཀྱང་གསུངས་རེད། ཁྱད་པར་དུ་རྒྱུད་བྱང་ཆུབ་ཀྱི་སེམས་དང་ལྡན་པ་ཞིག་ནི་ངེས་པར་དགོས་པ་ཡིན་གསུངས་རྒྱུ་རེད། ད་རྒྱ་སྒོ་གཅིག་ཆོད་འདི་རེད། བླ་མ་གི་ཐུགས་རྒྱུད་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཅིག་ཡོད་བསྡད་མཁན་ཅན་གྱི་ཡིན་ན་ནི། ད་བླ་མ་དེ་ཕར་ལྟར་སྣང་ལ་མཁས་པའི་རྣམ་པ་མ་ཡིན་ནའང་འགྲིག་གི་ཡོད་རེད། དེ་ནང་བཞིན་པ་གི་ ད་འཇིག་རྟེན་གྱི་སྤྱོད་པ་ཁོ་ན་སྤྱད་བསྡད་མཁན་ལྟར་དུ་དེ་འདྲའི་ཅན་གྱི་ཡིན་འདོད་ན་ཡང་འགྲིག་འདུག་གི་རེད། ནང་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡོད་དུས་ད་དེ་ག་རང་གི་ཡང་དེ་འདྲ་བའི་བླ་མ་དེ་བསྟེན་ཤོག་ད་འབྲེལ་ཚད་དོན་ལྡན་གྱི་ཆགས་འགྲོ་གི་ཡོད་རེད། ད་དེ་གི་བླ་མ་དེ་གི་ཅིག་མདོ་དང་སྔགས་ཀྱི་རྒྱུད་སྡེ་རྒྱ་ཆེན་པོ་དེ་འདྲའི་ཤེས་མ་ཤེས་ན་ཡང་མ་ཤེས། དེའི་བླ་མ་དེ་བསྟེན་ཤོག་དང་ཁོ་བསྟེན་པའི་བསྟེན་དགོས་ཀྱི་ཆོད་བསྡད་དགོས་རེད། ཁོ་ཐུགས་རྒྱུད་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ལྡན་བཞག་དུས་དེའི་གང་ཟག་དེའང་བྱང་ཆུབ་སེམས་དཔའ་དེ་ཏན་ཏན་ཆགས་བསྡད་རེད། བྱང་ཆུབ་སེམས་དཔའ་ལ་འབྲེལ་བ་ཐོགས་ཚད་ཐམས་ཅད་འབྲེལ་ཚད་དོན་ལྡན་ཡིན་གསུང་བ་རེད་མ་གཏོགས་པ་གི་བྱང་ཆུབ་སེམས་དཔའ་ལ་འབྲེལ་བ་ཐོགས་ཚད་ཐམས་ཅད་མར་ངན་སོང་ལ་སྐྱེ་ཚད་བཟོ་གི་ཡོད་ཟེར་བའི་སྐད་ཆ་ཅིག་མདོ་རྒྱུད་གང་ནས་ཡང་བཤད་ཡོད་མ་རེད་བ། དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་དང་ལྡན་པའི་བླ་མ་ཡིན་ཚར་ནས་དེའི་བླ་མ་དེ་མཁས་པ་མ་ཡིན་ནའང་འགྲིག་གི་ཡོད་རེད། དེའི་བླ་མ་དེ་བསྟེན་ཤོག་དོ། ད་ཁོ་རང་འབྲེལ་ཚད་དོན་ལྡན་རེད་ཚར་རེད། ད་ཡང་ཁོ་མཁས་པའི་རྣམ་པ་འདྲ་པོ་མ་ཡིན་དུས། དཔེར་ན་དེའི་མདུན་དུ་གསང་སྔགས་ཀྱི་རྒྱུད་སྡེ་འདྲ་པོ་ཅིག་ཞུ་དྲན་ན་ནི་ད་ཡང་བླ་མས་གསུང་མི་ཤེས་པའི་རྣམ་པ་ཡང་ཡོང་སྲིད་ཀྱི་རེད། ད་ཁོ་རྒྱུད་སྡེ་རིན་པོ་ཆེ་གི་དོན་དག་དེ་ཤེས་མ་ཤེས་ན་ཡང་རྒྱུད་སྡེ་རིན་པོ་ཆེ་དོན་དག་ཤེས་ཤེས་མཁན་གྱི་བླ་མ་གཞན་དག་ཅིག་འཚོལ་སྡོད་དུ་འགྲིག་གི་རེད་བ། ད་ལྟ་གི་བླ་མ་དེ་ཡང་ཁོ་རང་བསྟེན་བཞག་རྒྱུ་དེ་གི་སོ་སོ་ལ་འབྲེལ་ཚད་དོན་ལྡན་གྱི་ཆགས་འདུག་གི་ཡོད་རེད། དེ་བྱས་ཏེ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཞིག་ངེས་པར་དགོས་པ་ཡིན་པས་གསུངས་ཡ་རེད། སྤྱིར་བཏང་གི་ད་བྱང་ཆུབ་སེམས་དཔའ་འཕགས་པ་ཚོ་གི་མཛད་སྤྱོད་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་འདུག་ཡོད་རེད། མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་ཀྱིས་སྔ་མ་ང་ཚོ་ལ་གསུངས་ལྟར། ཁོང་དགུང་ལོ་ཆུང་བའི་དུས་ཚོད་ལ་ད་སྐུ་ཡོན་ཡང་ཆེན་པོ། ཐུགས་རིག་ཡང་རྣོན་པོ་ཡིན་དུས་རང་བཞིན་གྱིས་ཁོང་གི་ཐུགས་རྒྱུད་ན་ཅིག་ང་རྒྱལ་ཅིག་ཡོད་གསུངས་འདུག་དེ་ང་རྒྱལ་ཡོད་གསུངས་ཀྱི་ཡོད་རེད་ཁོང་རང་གིས། དེ་ཡིན་དུས་དེ་ནི་ཁོང་ཚར་གཅིག་མར་མགོ་ལོག་ཕྱོགས་ལ་ཕེབས། མར་ནི་བླ་མ་ཞུ་མི་དེ་འདྲ་གི་ད་ངོ་མ་འཕགས་པ་སྤྱན་རས་གཟིགས་དངོས་ཀྱི་སྤྲུལ་པ་ཡིན་ཚུལ་གྱི་ད་གཏེར་ཁ་མང་པོ་ཅིག་ནང་ལ་ལུང་གིས་ཟིན་བསྡད་ཡོད་རེད། ད་དེའི་མདུན་དུ་དེ་ནི་ཆོས་ཀྱི་ཞུ་མི་ཅིག་ཕྱིན་ཡིན་གསུངས་རེད། ཆོས་ཞུ་མི་ཕྱིན་འོང་དུས་ད་དེ་གི་སྤྱོད་འཇུག་ཅིག་གསུངས་འདུག་གི་འདུག་གསུངས་རེད། དེ་ཁོང་གི་ཆོས་གྲྭ་ལ་ཡར་ཕེབས་འོང་དུས། ཆོས་གྲྭ་ནང་ལ་ཁོང་དེ་གི་ཆོས་གྲྭ་ནང་ལ་ཞུགས་འོང་དུས་ད་སྤྱོད་འཇུག་དེ་རྩ་ནས་འགྲེལ་བཤད་རྒྱབ་མི་ཤེས་པའི་རྣམ་པ་ཞིག་ནས། ཨ་ད་དེའི་དོན་དག་དེ་ག་འདྲས་ཡིན་ན་ག་འདྲས་མིན་ན་གསུངས་ནས། དེ་འདྲའི་འདྲ་པོ་ཅན་ཅིག་གི་འགྲེལ་བཤད་རྒྱབ་མི་ཤེས་པའི་གི་རྣམ་པ་ཆེན་པོ་ཅིག་སྟོན་སོང་། དེ་ནི་ཁོང་ནི་ཅིག་དོ་དུས་ཐུགས་རིག་ཡང་དྲག་པོ་ཡིན། ལམ་སང་ཨ་འདི་ད་ངས་ཤེས་བསམ་བསམ་འདྲ་པོ་ཅིག་གི་བསམ་བློ་འདྲ་པོ་འདྲ་ཅིག་འོང་། ཅེས་དར་ཏེ། ཐ་མ་རྩ་ནས་སྤྱོད་འཇུག་གི་ཚིག་ཅིག་རྩ་ནས་འགྲེལ་བཤད་རྒྱབ་མི་ཤེས་པའི་གི་རྣམ་པ་བསྟན་སོང་གསུངས་འདུག་དེ་ལམ་སང་ཁོང་གི་ཐུགས་དགོངས་ལ། ཨ་ཙི་ད་འདི་ལྟ་བུའི་བླ་མ་འདི་ནི་དེ་ནི་འཕགས་པ་སྤྱན་རས་གཟིགས་དངོས་ཀྱི་སྤྲུལ་པ་ཡིན་པ་དེ་ནི་ད་ལྟ་གཏེར་ཁ་མང་པོ་ཅིག་ནང་ལ་དངོས་ཀྱི་ལུང་གིས་ཟིན་བཞག་དུས། ད་འདི་ཡང་དེ་ནི་བྱང་ཆུབ་སེམས་དཔའི་ཐབས་མཁས་ཀྱི་མཛད་སྤྱོད་ཅན་གྱི་ཏན་ཏན་རེད་མ་གཏོགས་པ་གི། ད་སྤྱོད་འཇུག་གི་ཚིག་འདི་ཙམ་དུ་འགྲེལ་བཤད་རྒྱབ་མི་ཤེས་པ་རྩ་ནས་སྲིད་ཀྱི་མ་རེད་བསམ་པའི་གི། ཨ་ནི་དེ་འདྲའི་གི་ས་ཐུགས་ལ་ཅིག་འཁྲུངས་སོང་གསུངས། དེ་ནས་བཟུང་སྟེ་ཅིག་ང་རྒྱལ་འདྲ་བོ་འདྲ། ངོ་མ་ཁོང་རང་གི་ཐུགས་རྒྱུད་ན་བཞུགས་པའི་ང་རྒྱལ་གྱི་ཆ་དེ་འདྲ་ཡང་དེ་ལམ་སང་ཕྱིན་ཆད་སྐྱེ་རྒྱུ་མེད་མཁན་གྱི་མ་ཞི་བདེ་བཟོ་སོང་གསུངས་ནས། མཁན་རིན་པོ་ཆེ་གིས་དེ་འདྲའི་ཕྱིར་ང་ཚོ་ལ་གསུངས་མྱོང་། ད་དེ་འདྲ་བོ་ཅན་གྱི་རེད་ཀྱི་བྱང་ཆུབ་སེམས་དཔའ་གི་མཛད་སྤྱོད་ཟེར་མཁན་བསམ་གྱིས་མི་ཁྱབ་པ། ངོ་མ་ཐུགས་རྒྱུད་ན་བྱང་ཆུབ་ཀྱི་སེམས་དང་ལྡན་པ་ཡིན་ན་ཡང་། ད་ཡང་ཅིག་མདོ་དང་བསྟན་བཅོས་གང་ཡིན་ནའང་བཤད་མི་ཤེས་པའི་རྣམ་པ་སྟོན་མཁན་དེ་འདྲ་ཡོང་སྲིད་ཀྱི་ཡོད་ཀྱི་རེད། ད་གལ་སྲིད་དངོས་སུ་བཤད་མི་ཤེས་མཁན་ཅན་གྱི་ཡིན་ན་ཡང་། བྱང་ཆུབ་སེམས་དང་ལྡན་པའི་བླ་མ་ཅིག་བསྟེན་ཞོར་དུ་ཁོ་འབྲེལ་ཚད་དོན་ལྡན་རེད་ཚར་རེད། ད་ལྟ་ངས་བཤད་མ་ཐག་པ་ལྟར་དུ་དེ་ལས་གཞན་པའི་ཅིག་མདོ་དང་རྒྱུད་སྡེ་མང་པོ་ཅིག་སོ་སོས་དང་ཤེས་པར་འདོད་ན། ད་ཤེས་མཁན་གྱི་བླ་མ་གཞན་དག་ཅིག་འཚོལ་ཞོར་དུ་ཡང་འགྲིག་གི་རེད་བ། སྔ་མའི་བླ་མ་དེ་གིས་བཤད་མི་ཤེས་པའི་ཚུལ་སྟོན་བཞག་རྒྱུ་ཅན་གྱི་ཡིན་དུས། ད་དེ་ལས་ཡང་ཁོ་རང་འབྲེལ་བ་ཐོབ་བཞག་རྒྱུ་དེ་འབྲེལ་ཚད་དོན་ལྡན་གྱི་ཆགས་ཚར་ནས་དེ་སྤང་རྒྱུ་དང་ལོག་པར་ལྟ་དགོས་ཡ་ཅི་གང་ཡོད་མ་རེད། ཁོ་རང་ཚད་ལྡན་གྱི་བླ་མ་རེད་འདོད་དགོས་རེད། དེ་ཕྱིར་ད་འདི་ནི་ཡང་གཙོ་ཆེ་བ་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་ལྡན་པར་བྱིན་གྱིས་དགོས་ཀྱི་ཡོད་གསུངས་ཀྱང་འདུག་ཨ། ངེས་པར་དགོས་པ་ཡིན་པས། ད་བྱང་ཆུབ་ཀྱི་སེམས་དང་ལྡན་པ་ཅན་གྱི་ཡིན་ན། དེ་ནི་མཚན་ཉིད་ཐམས་ཅད་དེའི་ཁོངས་སུ་འདུས་འདུག་ཡོད་རེད་གསུངས་ཀྱང་རེད། སེམས་དང་མི་ལྡན་པ་ཅན་གྱི་ཡིན་ན། ད་ཕར་རྣམ་པ་ལས་མཁས་པ་ག་འདྲས་ཡིན་ན་དེའི་མཁས་པ་དེ་ད་རྟོག་གེ་བ་འདྲ་པོ་འདྲ་ཅན་གྱི་མཁས་པའི་མཁས་གོ་ཆོད་མཁན་གདུལ་བྱ་རྗེས་སུ་འཛིན་འོས་པ་ཅན་གྱི་ཆགས་ཀྱི་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་དང་མི་ལྡན་པ་ཅན་གྱི་ཡིན་ཕྱིན་ཆད་ནམ་མཁའ་ལ་འཕུར་ས་ནང་འཛུལ་མངོན་ཤེས་དང་རྫུ་འཕྲུལ་གང་ལ་ཡང་ཐོགས་པ་མེད་མཁན་ཅན་གྱི་ཡིན་ན་ཡང་། དེ་ཡང་ཡང་མིན་ན་བདུད་ཀྱི་བྱིན་རླབས་ཡིན་པའི་རྒྱུ་མཚན་རེད་འདུག་ཡོད་རེད། ཡང་མིན་ན་ནི་འཇིག་རྟེན་གྱི་ལམ་ལ་བརྟེན་ནས་བྱུང་འདུག་རྒྱུ་ཅན་གྱི་རེད་ཡོད་རེད་མ་གཏོགས། དེ་ཡང་དོན་དང་ལྡན་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་གཙོ་ཆེ་བ་བྱང་ཆུབ་ཀྱི་སེམས་དང་ལྡན་པ་འདི་ལ་འདུས་ཀྱི་ཡོད་གསུངས་རྒྱུ་རེད། ཐུགས་རྒྱུད་བྱང་ཆུབ་ཀྱི་སེམས་དང་ལྡན་པ་ཞིག་ཡིན་ཕྱིན་ཆད་ སློབ་མ་ལ་ཡང་ད་དེ་གི་ཕན་ཐོགས་ཐོགས་པ་རེད་འདུག་ཡོད་རེད། བླ་མའི་ཐུགས་རྒྱུད་ན་བྱང་ཆུབ་ཀྱི་སེམས་དང་ལྡན་པ་ཅིག་ཡིན་ཕྱིན་ཆད་སློབ་མ་ལ་ཡང་ཚེ་འདི་དང་ཕྱི་མ་ལ་གང་ཕན་པར་དེ་ལྟར་བྱེད་པས་ན་ག་རེ་གི་ཕན་ཐོགས་ཀྱི་འདུག་བལྟ་ནས་དེ་དང་མཐུན་པའི་སློབ་མ་གི་དོན་དེ་བྱེད་རྒྱག་དུས་ད་སློབ་མ་དེ་འདྲ་ཡང་དེ་ནི་བླ་མ་བསྟེན་པའི་བསྟེན་དགོས་ཀྱི་ཆོད་འགྲོ་གི་རེད་གསུངས་ཡ་རེད། དོན་དུ་མི་འགྱུར་བ་སློབ་མ་ལ་དོན་དུ་མི་འགྱུར་བ་རྩ་ནས་ཡོང་གི་མ་རེད་གསུངས་འདུག་མི་འགྱུར་བ་མི་འོང་ཞིང་གསུངས་རེད། བླ་མ་དེས་བསྟན་པའི་ཆོས་ཀྱང་ཐེག་པ་ཆེན་པོའི་ལམ་དང་འབྲེལ་བས་ན་ཅིས་ཀྱང་ཡང་ལམ་དག་པའི་ལམ་དུ་འགྲོ་བ་ཡིན་གསུངས་ཡ་རེད། ད་ཞལ་ནས་གང་གསུང་གསུང་ཐམས་ཅད་ཡང་ཐེག་པ་ཆེན་པོའི་ལམ་རེད་འགྲོ་གི་ཡོད་རེད། ག་རེ་ཟེར་ན་ཐུགས་རྒྱུད་ན་བྱང་ཆུབ་སེམས་བསྐྱེད་ཀྱི་ཀུན་སློང་དེ་བཅོས་མ་མ་ཡིན་པ་ཅན་གྱི་ཡོད་ཚར་དུས་ལུས་ངག་གི་བྱ་བ་ཐམས་ཅད་ཐེག་པ་ཆེན་པོའི་ལམ་རེད་ཚར་རེད། ཐེག་པ་ཆེན་པོའི་ལམ་ཟེར་འོང་དུས་ཀྱི་ཤེར་ཕྱིན་བློ་ཐོག་ནས་མ་ཤེས་བྱེད་དགོས་ཀྱི་ཡོད་མ་རེད། བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་པའི་ལུས་ངག་གི་བྱ་བ་གང་བྱེད་ན་དེ་ཐེག་པ་ཆེན་པོའི་ལམ་ཟེར་གྱི་ཡོད་རེད། མ་གཏོགས་པ་གི་ཤེར་ཕྱིན་གྱི་དོན་འགྲེལ་བཤད་རྒྱབ་ཤེས་རྒྱུ་དེ་ཐེག་པ་ཆེན་པོའི་ལམ་རེད། ཤེར་ཕྱིན་གྱི་དོན་ལ་འགྲེལ་བཤད་རྒྱབ་མ་ཤེས་ན་ཐེག་པ་ཆེན་པོའི་ལམ་མ་རེད་ཟེར་ཡག་གི་སྐད་ཆ་ཡོད་མ་རེད་བ། དེ་བྱེད་དུས་དུས་དང་རྣམ་པ་ཀུན་ཏུ་ཀུན་སློང་དེ་གཙོ་ཆེ་ཀུན་སློང་དེ་གཙོ་ཆེ་གསུང་རྒྱུ་འདི་ད་བྱང་ཆུབ་ཀྱི་སེམས་འདི་ལ་ངོས་བཟུང་འདུག་ཡོད་ར། ད་བྱང་ཆུབ་ཀྱི་སེམས་དང་ལྡན་ཚར་ནས་ནི་ད་ལྟར་སྣང་ལ་མི་བསད་བསྡད་ན་ཡང་དེའང་ཐེག་པ་ཆེན་པོའི་ལམ་རེད་འདུག་ཨ། དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅན་བསད་རྒྱག་རྒྱུ་དེ་གིས་བསྐལ་པ་མང་པོའི་ཚོགས་རྫོགས་མཛད་དེ་འདྲའི་བཟོ་དུས་དེ་ཐེག་པ་ཆེན་པོའི་ལམ་ཆགས་ཀྱི་འདུག་ཨ། དེ་ནང་བཞིན་པ་གི་མ་བྱིན་པ་ལེན་ན་ཡང་ཐེག་པ་ཆེན་པོའི་ལམ་ཆགས་འགྲོ་གི་འདུག་ཨ། མི་ཚངས་པ་སྤྱོད་ན་ཡང་ཐེག་པ་ཆེན་པོའི་ལམ་ཆགས་འགྲོ་གི་འདུག་ཨ། བྱང་ཆུབ་ཀྱི་སེམས་དེ་ཡོད་ཕྱིན་ཆད་དེ་གི་རྩིས་ཟིན་ཕྱིན་ཆད་ལུས་ངག་གི་བྱ་བ་དགེ་བ་ལྟར་དུ་བྱས་ན་འདྲ། སྡིག་པ་ལྟར་དུ་བྱས་ན་འདྲ། ལུང་མ་བསྟན་ལྟར་དུ་བྱས་ན་ཡང་ཐེག་པ་ཆེན་པོའི་ལམ་འབའ་ཞིག་ཆགས་ཚར་རེད། མ་གཏོགས་ཐེག་པ་ཆེན་པོའི་ལམ་ཟེར་རྒྱུ་དེ་ངས་ད་ལྟ་བཤད་མ་ཐག་པ་ནང་བཞིན་ཤེར་ཕྱིན་གྱི་སྐབས་ནས་བསྟན་བཞག་རྒྱུ་གི། དེ་ནས་ད་དངོས་པོ་བརྒྱད་ཟེར་ན་འདྲ། མངོན་རྟོགས་བརྒྱད་ཁྱད་རིག་དེ་ཐེག་པ་ཆེན་པོའི་ལམ་ཡིན། དེ་མ་ཡིན་པ་ཐེག་པ་ཆེན་པོའི་ལམ་མ་ཡིན་ཟེར་ཡག་གི་སྐད་ཆ་དེ་ཡོད་མ་རེད་བ། ཐེག་པ་ཆེན་པོའི་ལམ་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་གསུངས་འདུག་གི། བསམ་གྱིས་མི་ཁྱབ་པ་ཡོད་ཟེར་རྒྱུ་དེ་ད་འདི་ཚོ་ལ་ངོས་བཟུང་ཆོག་གི་རེད། བྱང་ཆུབ་སེམས་བསྐྱེད་ཀྱི་ཀུན་ནས་བསླངས་ནས་སྲོག་བཅད་པ་དེའང་ཐེག་པ་ཆེན་པོའི་ལམ་ཡིན་གསུངས་འདུག་བྱང་ཆུབ་སེམས་བསྐྱེད་ཀྱི་ཀུན་ནས་བསླངས་ཏེ་མ་བྱིན་པ་ལེན་པ་ཡང་ཐེག་པ་ཆེན་པོའི་ལམ་ཡིན་གསུངས་འདུག་ལུས་ངག་གི་བྱ་བའི་དབྱེ་བ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་དུས་དེ་ཐེག་པ་ཆེན་པོའི་ལམ་གྱི་དབྱེ་བའང་བསམ་གྱིས་མི་ཁྱབ་པ་ཅན་གྱི་དབྱེ་ཆོག་གི་ཡོད་རེད། ད་ཚུར་རིགས་བསྡུ་འོང་དུས་ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི། ཚད་མེད་བཞི་ཟེར་ནས་ད་དེའི་ནང་ལ་ཚུར་བསྡུ་འགྲོ་གི་ཡོད་རེད། དབྱེ་བའི་དབང་དུ་བཏང་ན་བསམ་གྱིས་མི་ཁྱབ་པ་ཡོད་གསུངས་ཀྱང་ར། དེ་ཕྱིར་བྱང་ཆུབ་ཀྱི་སེམས་དང་ལྡན་པ་ཞིག་ཡིན་ཕྱིན་ཆད་དེ་ནི་ཐེག་པ་ཆེན་པོའི་ལམ་དང་མ་འབྲེལ་མཁན་རྩ་ནས་ཡོད་མ་རེད་ད། དེ་འདི་ལམ་དང་འབྲེལ་བས་ཅི་བྱས་ཀྱང་ཡང་དག་པའི་ལམ་དུ་འགྲོ་གསུངས་འདྲ། ག་རེ་བྱས་ན་ཡང་དག་པའི་ལམ་ཐེག་པ་ཆེན་པོའི་ལམ་དུ་འགྲོ་གི་རེད་ཟེར་རེད། ད་ད་ལྟ་ངས་བཤད་མ་ཐག་པ་ལྟར་རེད། བྱང་ཆུབ་ཀྱི་སེམས་དང་ལྡན་ཚར་ན་ནི་སྲོག་བཅད་ནའང་ཐེག་པ་ཆེན་པོའི་ལམ་དུ་འགྲོ་རྒྱག་གི་འདུག་མ་བྱིན་པ་ལེན་ནའང་ཐེག་པ་ཆེན་པོའི་ལམ་དུ་འགྲོ་གི་འདུག་ག་རེ་བྱེད་བྱེད་ཐམས་ཅད་ཐེག་པ་ཆེན་པོའི་ལམ་དུ་འགྲོ་གི་ཡོད་རེད་གསུངས་རེད། འགྲོ་བ་ཡིན། བྱང་ཆུབ་ཀྱི་སེམས་དང་མི་ལྡན་ཕྱིན་ཆད་བླ་མ་ལ་རང་འདོད་ཀྱི་འཁྲིས་ཡོད་པས་སློབ་མའི་རྒྱུད་ཀྱང་ལེགས་པར་མི་ཐུལ་ཞིང་ཟེར་རྒྱུ་རེད། ད་བླ་མ་གི་རྒྱུད་ལ་ཐུགས་བྱང་ཆུབ་ཀྱི་སེམས་དང་མི་ལྡན་ན། ད་བླ་མ་དེ་རང་འདོད་ཆེན་པོ་ཅིག་ཆགས་དགོས་རེད། ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དེ་འདྲ་དང་རང་དོན་ཡིད་བྱེད་ཀྱི་བློ་གཉིས་རྣམ་པ་ཀུན་ཏུ་འགལ་བསྡད་ཀྱི་ཡོད་རེད། རང་དོན་ཡིད་བྱེད་ཀྱི་བློ་ཅན་དེ་ལ་བྱང་ཆུབ་ཀྱི་སེམས་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་དང་ལྡན་པའི་གང་ཟག་དེ་ལ་རང་དོན་ཡིད་བྱེད་ཀྱི་འཁྲི་བ་གཏན་ནས་སྤངས་ཚར་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་བྱང་ཆུབ་ཀྱི་སེམས་དང་མི་ལྡན་མཁན་གྱི་བླ་མ་ཅིག་ཡིན་ན། དེའི་བླ་མ་དེ་ལ་རྣམ་རྟོག་ཅིག་ཡོད་བསྡད་ཀྱི་ཡོད་རེད་བ། རང་དང་གཞན་གཉིས་ཀྱི་ནང་ནས་ད་གཞན་དོན་དེ་གཙོ་བོ་མ་འཛིན་ན་ད་རང་དོན་དེ་གཙོ་བོ་འཛིན་འོང་གི་ཡོད་རེད་བ། རང་དོན་ཡིད་བྱེད་ཀྱི་འཁྲི་བ་དེ་ཡོད་བསྡད་རེད། ད་རང་དོན་ཡིད་བྱེད་ཀྱི་འཁྲི་བ་ཡོད་བསྡད་མཁན་གྱི་བླ་མ་དེ་གིས་ད་ཁ་ནས་མདོ་སྔགས་ཀྱི་དེ་ནས་རྒྱུད་སྡེ་ག་འདྲའི་མི་དགོས་ཀྱི་བཤད་བསྡད་ག་བྱས་བསྡད་ན་ཡང་སློབ་མ་ལ་ཕན་ཐོགས་ཀྱི་མ་རེད་གསུངས་ཡ་རེད། དེ་ཡིན་དུས་སློབ་མའི་རྒྱུད་ཀྱང་ལེགས་པར་ཐུལ་ཐུབ་ཀྱི་མ་རེད་གསུངས་འདུག་འཁྲི་བ་ཡོད་པས་སློབ་མའི་རྒྱུད་ཀྱང་ལེགས་པར་མི་ཐུལ་ཞིང་། ཆོས་བསྟན་པ་ཡང་ཇི་ཙམ་ཟབ་ཟབ་མོ་ཚར་བར་ལྟར་འདུག་ན་འདུག་ཀྱང་མཐར་འཇིག་རྟེན་ཚེ་འདི་འབའ་ཞིག་གི་ཆེད་དུ་འཆོར་འགྲོ་གི་རེད་གསུངས་རེད། ཕར་བཤད་དུས་ཆོས་བཤད་རྒྱུ་དེ་ལའང་ཟབ་ཟབ་ཤེར་ཕྱིན་གྱི་སྐོར་དང་དབུ་མ་གི་སྐོར་དང་གསང་སྔགས་ཀྱི་བླ་མེད་ཀྱི་རྒྱུད་སྡེའི་སྐོར་འདྲ་བོ་རྫོགས་པ་ཆེན་པོའི་སྐོར་འདྲ་བོ་ཆོས་དེ་ཡང་ཟབ་ཟབ་མོ་འདྲ་བོ་བསྟན་སྣང་འཆར། བཤད་པ་རྒྱབ་སྟངས་ནས་ལྟོས་ཤོག་དང་ཡང་བཤད་སྒྲོས་ཡག་པོ་གོ་བདེ་བོ་ག་འདྲས་ཀྱི་དེ་ནི་མཚར་པོ་ཅན་གྱི་བཤད་འདུག་གི་ཡོད་ན་ཡང་ མཐར་མ་ཐུག་འོང་དུས་རང་དོན་ཡིད་བྱེད་ཀྱི་བློ་དེ་གི་ངང་ལ་ཐུག་འོང་གི་རེད་གསུངས་རྒྱུ་རེད། མཐར་འཇིག་རྟེན་ཚེ་འདི་འབའ་ཞིག་གི་ཆེད་དུ་འཆོར་འགྲོ་གི་རེད་གསུངས་འདུག་དང་པོ་ཁོ་བཤད་འོང་དུས་ཆོས་ཀྱིས་བཤད་འོང་གི་རེད། ད་དེ་དེང་སང་མང་པོ་ཆགས་བསྡད་ཡོད་ར། ཆོས་ཀྱི་སྒོ་ནས་འཇིག་རྟེན་སྒྲུབ་བསྡད་མཁན་ཐམས་ཅད་རྩ་བ་འདི་ལ་ཐུག་བསྡད་ཡོད་ར། དང་པོ་ཁོས་ཆོས་བཤད་གི་ཡོད་རེད། ཤེར་ཕྱིན་བཤད་གི་ཡོད་རེད། དབུ་མ་བཤད་གི་ཡོད་རེད། རྫོགས་ཆེན་བཤད་གི་ཡོད་རེད། གསང་སྔགས་བླ་མེད་ཀྱི་རྒྱུད་སྡེ་བཤད་བསྡད་གི་ཡོད་རེད། ཐ་མ་ཐ་མ་མཐར་གཏུགས་འོང་དུས་རང་དོན་ཡིད་བྱེད་ཀྱི་བློ། དེ་ནི་རྒྱུ་རྫས་ལོངས་སྤྱོད་ཐོབ་དང་གོ་ས་སྙན་གྲགས་མགོ་ལ་དེ་ཐུག་འོང་གི་འདུག་དེ་བཤད་འོང་དུས་ཐ་མ་འཇིག་རྟེན་གྱི་ཚེ་འདིའི་འབའ་ཞིག་གི་ཆེད་དུ་དེ་ནི་འཆོར་འགྲོ་གི་རེད་གསུངས་བཞག་རེད། དེ་བཤད་འོང་དུས་ད་ཆོས་བཤད་རྒྱུ་དེ་གཙོ་བོ་བྱེད་ཀྱི་མ་རེད། ཐུགས་བྱང་ཆུབ་ཀྱི་སེམས་དེ་འདི་གཙོ་བོ་བྱེད་ཀྱི་ཡོད་གསུངས་པའི་དོན་དག་རེད། དེས་ན་བླ་མ་ལྟ་བུའི་གནས་ཐམས་ཅད་འདིར་འདུ་བས། ཐུགས་རྒྱུད་བྱང་ཆུབ་ཀྱི་སེམས་ཀྱིས་གང་བ་ཞིག་འདུག་ན། ཆ་ལུགས་སོགས་ཇི་ལྟར་འདུག་ཀྱང་བསྟེན་པར་བྱ་ཟེར་རྒྱུ་རེད། ད་ཅི་བླ་མ་བརྟག་ཞིབ་ལྟ་དེ་ང་ཚོས་འདྲ་མི་འདྲ་མང་པོ་ཞིག་གཅིག་བསམ་ན་འདྲ་བོ་གཏོང་མི་ཤེས་ན་ཡང་། ད་སྔོན་མ་བླ་མ་དེ་གིས་རང་དོན་དུ་གཙོ་བོ་སྒྲུབ་བསྡད་ཀྱི་འདུག་དོ་གཞན་དོན་དུ་གཙོ་བོ་སྒྲུབ་ཀྱི་འདུག་བསམ་པ་ད་དེ་ཙམ་ན་ང་ཚོས་བརྟག་ཞིབ་ལྟ་ཐུབ་ཀྱི་རེད་བ། ངོ་མ་གཅིག་ཉི་མ་གཅིག་ལ་ཧ་མ་གོ་ནའང་ཉི་མ་གཉིས་མཉམ་དུ་བསྡད་དུས་ཧ་གོ་ཐུབ་ཀྱི་རེད། གཉིས་ལ་ཧ་གོ་མ་ཐུབ་ནའང་གསུམ་ལ་ལྟོས་དོ། ལུས་ངག་གི་ཚུལ་འཆོས་ཟེར་ཡ་དེ་ཉི་མ་རེ་རེ་གཉིས་རེ་ཁོ་བྱེད་ཐུབ་ཀྱི་རེད་མ་གཏོགས་ཡང་ཁོ་སེམས་དེ་གཡེང་འོང་དུས་ཚུལ་འཆོས་དེ་ལམ་སང་མངོན་དུ་གྱུར་འོང་གི་ཡོད་རེད། ཚུལ་འཆོས་ཡིན་པ་ལམ་སང་ཁོ་མངོན་དུ་གྱུར་ཆོག་ཆོག་ཕྱིན་གྱི་ཡོད་བསྡད་ཀྱི་ཡོད་རེད། ལུས་ངག་གི་ཚུལ་འཆོས་ཟེར་རྒྱུ་དེ། ད་ཉི་མ་རེ་རེ་གཉིས་རེ་ངོས་ཟིན་དགོས་ཟེར་ན་ཡང་ཁག་པོ་ཡོད་རེད། ཅི་བླ་མ་དེ་གི་གྲུབ་པ་མ་ཐོབ་ན་གྲུབ་པ་ཐོབ་མདོག་འདྲ་པོ་བྱེད། མ་མཁས་ན་མཁས་མདོག་དེ་འདྲའི་གི་དེ་རྣམ་འགྱུར་འདྲ་པོ་ལུས་ངག་གི་རྣམ་འགྱུར་ཟོག་པོ་གི་རྣམ་འགྱུར་སྟོན་འོང་དུས་ཉི་མ་རེ་རེ་གཉིས་རེ་དུ་ཁོ་ཟོག་པོ་ཡིན་པ་ཧ་གོ་ཐུབ་གི་མི་འདུག་ཨ། ད་རྒྱུན་རིང་པོ་དེ་འདྲའི་གྱིས་ཤོག་དོ། དེ་ནི་དེ་ལས་རྟག་པ་བརྟན་པ་འདྲ་པོ་རྟག་ཐུབ་པ་འདྲ་པོ་གང་ཡང་ཡོད་མ་རེད། ཁོ་ཉི་མ་གཅིག་ཚུལ་འཆོས་ཡིན་པ་ཅན་གྱི་དེ་རྣམ་འགྱུར་དེ་སྟོན་འོང་གི་རེད། སྤྱིར་བཏང་བྱང་ཆུབ་སེམས་དཔའ་ཚོ་ཕྱིར་མི་ལྡོག་པ་ཡིན་དང་མིན་ཕྱི་རོལ་ལུས་ངག་གི་རྟགས་ལ་བརྟེན་ནས་དེ་ནི་རྗེས་སུ་དཔག་དགོས་ཀྱི་ཡོད་གསུངས་ཡ་རེད། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཡིན་མིན་དེའང་ལུས་ངག་གི་སྤྱོད་པ་ལ་བརྟེན་ནས་དེ་ནི་དཔག་དགོས་ཀྱི་ཡོད་ཚུལ་གསུངས་པ་རེད། དེའི་ལུས་ངག་གི་སྤྱོད་པ་དེའང་རྟག་ཐུབ་པ་གསུངས་པ་རེད། རྟག་ཐུབ་པ་ཟེར་དུས་ག་དུས་ཡིན་ནའང་དེའི་སྤྱོད་པ་ཏག་ཏག་ལ་གནས་བསྡད་མཁན་ཅན་གྱི་ཡིན་ན། དེ་ནི་དེའི་ལུས་ངག་གི་སྤྱོད་པ་དེ་གིས་ནང་གི་རྟོགས་པ་དེ་འདི་དཔག་ཐུབ་ཀྱི་ཡོད་གསུངས་ཡ་རེད། དེ་ཕྱིར་ད་ཚུལ་འཆོས་ཀྱི་སྒོ་ནས་གཟབ་གཟབ་བྱེད། མ་གྲུབ་ན་གྲུབ་མདོག་མ་བཙུན་ན་བཙུན་མདོག་བྱེད་བསྡད་རྒྱུ་དེ། ཉི་མ་གཅིག་གཉིས་རེད་མ་གཏོགས་ཁོ་ཉི་མ་གཅིག་ཁོའི་རྣམ་འགྱུར་དེ་སྟོན་འོང་གི་རེད། དེ་འོང་དུས་ལམ་སང་ཁོ་ད་ངོ་མ་ཚུལ་འཆོས་ཡིན་པ་ཅན་གྱི་ངོས་ཟིན་འགྲོ་གི་འདུག་ཨ། དེ་བྱས་འོང་དུས་ད་གཙོ་བོ་ཅན་གྱི་རང་དོན་ཁེ་རུ་སྒྲུབ་སྡོད་མཁན་ཅན་གྱི་རེད་འདུག་དང་གཞན་དོན་སྒྲུབ་མཁན་ཅན་གྱི་རེད་འདུག་ད་ང་ཚོས་ཉི་མ་རེ་རེ་གཉིས་རེ་འདྲ་པོ་རྫ་རེ་རེ་ཚོ་མཉམ་དུ་གཤིབ་དང་དེ་ནི་ངོས་ཟིན་ཐུབ་འོང་གི་རེད། དེ་ངོས་ཟིན་འོང་དུས་ད་ངོ་མ་འདི་བླ་མ་འདི་ད་རང་དོན་རང་སྒྲུབ་སྡོད་མཁན་ཅན་གྱི་རེད་འདུག་ཆོས་ག་རེ་བཤད་བསྡད་ན་ད་ཁོ་ལ་དགོས་རྒྱུ་ནི་འཇིག་རྟེན་གྱི་རྒྱུ་ནོར་ལོངས་སྤྱོད་དེ་ཁོ་ལ་དགོས་སྡོད་ཀྱི་འདུག་ཐོབ་གོ་ས་ནི་ཁོ་ལ་དགོས་སྡོད་ཀྱི་འདུག་གཏམ་སྙན་གྲགས་ནི་ཁོ་ལ་དགོས་སྡོད་ཀྱི་འདུག་ད་ངོ་མ་རང་དོན་རང་སྒྲུབ་མཁན་ཅན་གྱི་རེད་འདུག་བསམ་པ་གི་ཁ་ནས་ག་རེ་མི་དགོས་ག་རེ་བཤད་བསྡད་ན་ཕུགས་སུ་རང་དོན་དེ་སྐྱུག་སྡོད་ཀྱི་ཡོད་པ་དེ་ངོས་ཟིན་ཐུབ་ཀྱི་འདུག་ཨ། དེ་ངོས་ཟིན་ཚར་ནས་བཟུང་སྟེ་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་མེད་པ་ཐག་ཆོད་ཚར་རེད། ད་བྱང་ཆུབ་ཀྱི་སེམས་དང་མི་ལྡན་ན་ནི་བླ་མའི་མཚན་ཉིད་དེ་མ་ཚང་བ་ཡིན་གསུངས་འདུག་ཐེག་པ་ཆེན་པོའི་བླ་མའི་མཚན་ཉིད་དེ་མ་ཚང་འགྲོ་གི་རེད། ད་བྱང་ཆུབ་ཀྱི་སེམས་དེ་འདྲ་དང་ལྡན། ག་དུས་ཡིན་ན་ཡང་གཞན་དོན་ཁེ་རུ་ལ་བརྩོན་འདུག་རྒྱུ། མི་ལ་ཕན་ཐོགས་ཀྱི་བྱ་བ་ཏག་ཏག་ལ་བརྩམས་འདུག་རྒྱུ། ཐ་ན་གཏམ་གྱིས་སྨྲ་ན་ཡང་ཕན་ཐོགས་ཀྱི་གཏམ་ཏག་ཏག་སྨྲ་བསྡད་མཁན་ཅན་གྱི་ཡིན་ན། དེའི་ཐུགས་རྒྱུད་ན་དེ་ནི་གཞན་དོན་གྱི་བློ་དེ་ཡོད་བསྡད་ཡོད་རེད། གཞན་དོན་གྱི་བློ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་རེད་བ་མ་གཏོགས། དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་མགོ་ལ་རྭ་ཅན་ཅན་གྱི་དང་མཇུག་ལ་རྔ་ཅན་གྱི་ཅིག་ཡོད་མ་རེད་བ། དེ་ཡིན་དུས་གཞན་དོན་གྱི་བསམ་བློ་དེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་བསྡད་མཁན་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་ཡོད་བསྡད་ཡོད་རེད། ད་གཞན་ཕན་གྱི་བསམ་བློ་དང་ལྡན་མཁན་ཅན་གྱི་ཡིན་ན། ད་གང་ཟག་དེ་གི་ཆ་ལུགས་ག་རེ་ཡིན་ན་ཡིན་གསུངས་རྒྱུ་རེད། ཁོ་རབ་བྱུང་གི་ཆ་ལུགས་ཡིན་ན་ཡང་འདྲ་ཟེར། ཁོ་ཁྱིམ་པའི་ཆ་ལུགས་ཡིན་ན་ཡང་འདྲ་ཟེར། ཁོ་རྣམ་པ་ལ་སྲོག་གཅོད་པ་ལྟར་དུ་ཅན་སྟོན་འདུག་མཁན་གྱི་ཆ་ལུགས། དཔེར་ན་པཎ་ཆེན་དེ་ནས་ཏེ་ལོ་པ་ནང་བཞིན་ཡིན་ན་ཡང་འདྲ་གསུངས་རྒྱུ་རེད། ཁོ་ག་རེ་ཡིན་ན་ཆ་ལུགས་ཀྱི་ཁོ་ལ་ཁྱད་པར་ཅི་ཡོད་མ་རེད་གསུངས་ཀྱི་འདུག་ཆ་ལུགས་སོགས་ཇི་ལྟར་འདུག་ཀྱང་བསྟེན་པར་བྱ་གསུངས་རེད། རྒྱུད་བྱང་ཆུབ་ཀྱི་སེམས་དང་ནི་བྲལ་བ་ནི། འཕྲལ་དུ་ངེས་འབྱུང་དང་སྐྱོ་ཤས་སྒྲུབ་ཚུལ་དང་ཀུན་སྤྱོད་སོགས་ཇི་ཙམ་བཟང་བ་ལྟར་སྣང་ཡང་བསྟེན་བྱ་མིན་ནོ་གསུངས་འདུག་ ད་འདི་ཐེག་པ་ཆེན་པོའི་བླ་མ་གི་དབང་དུ་གཏོང་རྒྱུ་རེད། ཐེག་པ་ཆེན་པོའི་བླ་མ་དེ་ལ་ངེས་པར་དུ་བྱང་ཆུབ་ཀྱི་སེམས་དེ་ཡོད་དགོས་རེད་མ་གཏོགས། བྱང་ཆུབ་ཀྱི་སེམས་མེད་ཙང་ནི་ཁ་རུ་ངེས་འབྱུང་བཅོས་མ་མ་ཡིན་པ་ཅན་གྱི་འདྲ་དང་། འཁོར་བ་ལ་སྐྱོ་ཤས་ཡོད་པ་ཙམ་དེ་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། ཡང་ཐེག་པ་དམན་པ་གི་བླ་མའི་དབང་དུ་གཏོང་རྒྱུ་ན་ངེས་འབྱུང་ཡོད་ནའང་འགྲིག་གི་ཡོད་རེད། སྐྱོ་ཤས་ཡོད་ནའང་འགྲིག་གི་ཡོད་རེད། ངེས་འབྱུང་དང་སྐྱོ་ཤས་ཅན་དེ་འདྲའི་ཐེག་པ་དམན་པའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཚང་འདུག་ཡོད་རེད། ཡང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་ངེས་འབྱུང་དང་སྐྱོ་ཤས་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། དེའི་སྟེང་དུ་བྱང་ཆུབ་ཀྱི་སེམས་དེ་ཡོད་དགོས་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་མེད་བཞིན་གྱི་འཕྲལ་དུ་འཁོར་བ་ལ་ངེས་འབྱུང་དང་སྐྱོ་ཤས། སྒྲུབ་པ་ཉམས་ལེན་བྱས་ན་སྒྲུབ་ཚུགས་བཙུན་པོ། ཀུན་སྤྱོད་སོགས་ཕར་ལྟ་ས་ལས་ག་ཚད་བཟང་པོ་ལྟར་སྣང་ཡང་དེ་བླ་མའི་མཚན་ཉིད་ཚང་གི་མེད་གསུངས་བཞག་ནས། མཚན་གྱིས་མི་འདུས་བསྟེན་བྱ་མིན་ནོ་གསུངས་རེད། འོན་ཀྱང་དེ་ད་ཡིན་ན་ཡང་གསུངས་བཞག་རེད། སྐྱེས་བུ་དམ་པ་རང་རྒྱུད་འབད་རྩོལ་དུ་བཞུགས་པ་རྣམས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་རང་རེ་སོ་སོའི་སྐྱེ་བོ་རྣམས་ཀྱིས་ཇི་ཙམ་བརྟགས་ཀྱང་ཤེས་མི་ནུས་ཤིང་གསུངས་བཞག་རེད། ད་སྐྱེས་བུ་དམ་པ་ཚོ་གི་ནི་དེ་ནི་ད་ལྟ་ཡོན་ཏན་ནི་རྒྱ་མཚོའི་ཆུ་གཏོར་བཞིན་དུ་ག་དུས་ཡིན་ན་ཡང་སྦས་བཞག་གི་ཡོད་རེད། ཡོན་ཏན་དེ་མངོན་བཅུག་གི་ཡོད་མ་རེད། ཡོན་ཏན་དེ་སྦས་བཞག་དགོས་རེད། སྐྱོན་གྱི་ཆ་ཡིན་ན་སྐྱེས་བུ་དམ་པའི་གང་ཟག་ཚོ་གིས་སྦས་གི་ཡོད་མ་རེད། སོ་སོ་ལ་སྐྱོན་གང་ཡོད་དེ་མི་ལ་བཤད་གི་ཡོད་རེད། རྣམ་འགྱུར་སྟོན་བཞག་གི་ཡོད་རེད། ད་གང་ཟག་ཐ་མལ་པ་ཚོ་གིས་ཡོན་ཏན་ཅུང་ཟད་ཙམ་གྱི་ཡོད་ཁ་བྱས་ནའང་དེ་མི་ལ་བཤད་ན་ཨེ་དགའ་དུ་ལྟ། རྣམ་འགྱུར་སྟོན་ན་ཨེ་དགའ་དུ་ལྟ་ནས་ཡོན་ཏན་གྱི་ཆ་དེ་ནི་ཁྱབ་བརྡལ་བྱེད་ཐུབ་ལྟ་སྡོད་དགོས་རེད། སྐྱོན་གྱི་ཡོད་ན་སྐྱོན་རི་བོ་ཙམ་གྱི་ཡོད་དེ་ན་དེའང་མར་སྦས་ཐུབ་ལྟ། མི་གཅིག་གིས་ཡང་དེ་མ་གོ་རོགས་བྱས་ན། མི་གཉིས་ཀྱིས་ཡང་མ་གོ་རོགས་བྱས་ན་བསམ་ནས་ཁོ་རང་ཅིག་སྦས་རྒྱུ་ཏག་ཏག་ལ་བསམ་འདུག་གི་རེད། དེ་གང་ཟག་ཐ་མལ་པའི་སྤྱོད་པ་རེད། སྐྱེས་བུ་དམ་པ་ཚོ་གི་ཡོན་ཏན་གྱི་ཆ་ཐམས་ཅད་ནི་རྒྱ་མཚོའི་ཆུ་གཏོར་བཞིན་དུ་མི་མངོན་པར་བྱས་ནས་ཕར་སྦས། སྐྱོན་གྱི་ཆ་ཅུང་ཟད་ཡོད་སྲིད་ནའང་དེའང་དེ་ནི་མངོན་དུ་གྱུར་བཞག་ནས། ད་ཁ་སང་དེ་ནི་དགེ་བཤེས་འབན་གྱིས་དེ་ནི་ཁོ་རང་གི་ཅིག་སྦྱིན་བདག་གི་ནང་ལ་ཇ་རྐུ་མ་རྐུ་རྒྱུ་ཡན་ཆོད་ཐམས་ཅད་སྦྱིན་བདག་ལ་བོས་ནས། ཨེ་ངས་རྐུ་མ་རྐུ་གི་འདུག་ད་ཟེར་ནས་དེ་མ་ཐག་ཏུ་ཕར་བསྒྲགས་བཞག་གི་ཡོད་རེད་བ། དེ་སྐྱེས་བུ་དམ་པ་ཚོ་གི་ངང་ཚུལ་རེད་དེ་གི་རེད། དེ་ཡིན་དུས་ཡོན་ཏན་གྱི་ཆ་དེ་སྦས། སྐྱོན་ཅུང་ཟད་ཙམ་གྱི་ཡོད་ནའང་ལམ་སང་ཕར་ཁྱབ་བརྡལ་དུ་བྱེད་འོང་དུས། ད་ང་རང་ཚོ་སོ་སོའི་སྐྱེ་བོ་ཚོ་གི་ཧ་གོ་ཡག་དེ་ཏོག་ཙམ་ཁག་པོ་ཡོད་རེད་གསུངས་པའི་དོན་དག་རེད། ཐུན་མོང་མ་ཡིན་པའི་ཡོན་ཏན་རང་རེ་སོ་སོའི་སྐྱེ་བོ་རྣམས་ཀྱིས་ཇི་ཙམ་བརྟགས་ཀྱང་ཤེས་ཁག་པོ་ཡོད་རེད་གསུངས་ཀྱི་རེད། ཤེས་མི་ནུས་ཤིང་། ད་ཟོག་པོ་ཟེར་གྱི་རེད། མི་ཟོག་པོ། གཡོ་སྒྱུ་ཅན། ཕལ་ཡང་ཟེར་གྱི་རེད། ད་གཡོ་སྒྱུ་ཅན་ཕལ་ཆེ་བ་གིས་ཚུལ་འཆོས་བྱས་ནས། ད་གྲུབ་པ་མ་ཐོབ་ན་ཐོབ་མདོག་བྱས། དེ་བཞིན་དུ་མ་བཙུན་ན་བཙུན་མདོག་མ་མཁས་ན་མཁས་མདོག་བྱས་ནས་ཚུལ་འཆོས་དག་སྣང་གིས་དེ་ནི་མི་ཐམས་ཅད་མགོ་སྐོར། མི་ཐམས་ཅད་བསླུ་འགྲོ་གི་ཡོད་རེད་གསུངས་ཀྱི་རེད། བསླུ་ཐབས་ལ་མཁས་པས་ཕར་ལྟ་ས་ལ་ཁོ་དམ་པ་ལྟར་དུ་སྣང་འགྲོ་གི་རེད་གསུངས། སྣང་བ་ཡང་ཡོད་པས། དེ་ཡིན་དུས་ད་མཚམས་གཅིག་དེ་འདྲའི་བྱས་འོང་དུས་བླ་མའི་མཚན་ཉིད་དེ་བརྟག་ཞིབ་ལྟ་རྒྱུ་ལ་ཡང་ཁག་པོ་ཅིག་ཡོད་རེད་གསུངས་པའི་དོན་དག་རེད། དཔེར་ན་ཁ་ཤས་ཀྱིས་ནི་ཁོ་རང་གི་ཡོན་ཏན་ཡོད་ན་ཡང་རྒྱ་མཚོའི་ཆུ་གཏོར་བཞིན་དུ་མི་མངོན་པར་བྱས། ཡོན་ཏན་མེད་མདོག་བྱས། སྐྱོན་ཅུང་ཟད་མ་གཏོགས་མེད་ནའང་ལམ་སང་ཕར་མངོན་གྱུར་དུ་ཕར་སྟོན་བཞག་དུས། ད་མི་ཚོ་གིས་ཨོ་ཕ་གི་ལ་ཡོན་ཏན་མི་འདུག་ཕ་འདི་སྐྱོན་ཅན་གྱི་རེད་འདུག་བསམ་ནས་ལམ་སང་ཁོ་རང་གི་སྐྱོན་ཅན་གྱི་ཡིན་པ་ཅིག་འཛིན་འགྲོ་གི་ཡོད་རེད། ཡང་མི་ཟོག་པོ་ཚོ་གིས་ནི་ཡོན་ཏན་ཅུང་ཟད་ཙམ་མ་གཏོགས་མེད་ནའང་དེ་ཕྱི་རོལ་ལ་ཕར་མངོན་ནས་བཤད་ན་ཨེ་དགའ་དུ་ལྟ། དེ་བཞིན་དུ་གཅིག་ག་རེ་ཡིན་ནའང་ཐབས་ཤེས་གང་དྲག་གི་སྒོ་ནས་མངོན་ཐུབ་ལྟ་གི་ཡོད་རེད། ད་སྐྱོན་རི་རབ་ཙམ་ཡོད་ན་ཡང་དེ་མ་དེ་ནས་གཡོག་ཨེ་ཐུབ་ལྟ། སྦས་ཨེ་ཐུབ་ལྟ། ཡོད་ན་ཡང་མེད་མདོག་ལྟ་ཨེ་ཐུབ་ལྟ་ནས་ད་ཟོག་པོ་གི་རྣམ་པ་དེ་འདྲ་སྟོན་འདུག་གི་ར། དེ་བྱས་དུས་མི་མང་ཆེ་གིས་ཨོ་ད་ཕ་གི་ཡོན་ཏན་ཆེན་པོ་ཅིག་རེད་འདུག་བསམ་ནས་དེ་ནི་ངོས་ཟིན་ཡག་སྐྱོན་དེ་ངོས་ཟིན་ཡག་ཁག་པོ་ཡོད་རེད་གསུངས་ཀྱི་རེད། ད་དེ་འདྲའི་སྐབས་སུ་ད་ག་རེ་བྱེད་དགོས་རེད་གསུངས་པའི་དོན་དག་རེད། ད་ཐབས་ཤེས་ག་རེ་དགོས་དགོས་རེད། ད་བརྟག་ཞིབ་བླ་མ་བརྟག་ཞིབ་ལྟ་སྟངས་ག་འདྲས་དགོས་དགོས་རེད་ཟེར་ན། དེ་ནི་སོ་སོ་རང་གི་ཚེ་རབས་དང་འབྲེལ་བའི་བླ་མ་དེ་གཙོ་ཆེ་གི་རེད་གསུངས་ཀྱི་རེད། རང་ཉིད་ཀྱི་ཚེ་རབས་ནས་འབྲེལ་བ་ཡོད་མཁན་གྱི་བླ་མ་དེ་གཙོ་ཆེ་ཟེར། ད་དེ་ལྟར་མི་ཀུན་ལ་འདི་དེ་འདྲ་ཡོང་གི་མ་རེད་བ། དཔེར་ན་ང་འདྲ་བོ་ཆ་བཞག་ན་ཁྱོད་ཚེ་རབས་ཀྱི་བླ་མ་ཟེར་ན་ང་སྐྱེ་བ་སྔ་མ་བླ་མ་བསྟེན་ཆོས་ཞུ་མྱོང་མཁན་ཅན་གྱི་ཡིན་ཡང་ཁག་པོ་རེད་བ། ང་ལ་ཚེ་རབས་ཀྱི་བླ་མ་ཡོད་ཟེར་ནའང་ཁག་པོ་ཡིན་གྱི་རེད། རྗེ་བཙུན་མི་ལ་རས་པ་འདྲ་བོ་འདྲ་དང་། དེ་ནང་བཞིན་པ་གི་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་འདྲ་བོ་འདྲ་དང་། ཁོང་རྣམ་པ་ཡིན་ན་སྐྱེ་བ་ད་རེས་ཙམ་མ་ཟད་སྐྱེ་བ་སྔོན་མ་ཚེ་རབས་མང་པོ་ལའང་ཆོས་ཞུ་བླ་མ་བསྟེན་མྱོང་མཁན་ཡིན་དུས་ཚེ་རབས་ལས་ཀྱི་བླ་མ་ཟེར་ཡ་དེ་ཡོང་གི་རེད་བ། ད་ང་ཚོ་འདྲ་བོ་འདྲ་ཐབས་ཆག་འདྲ་ཅིག་ལས་ད་ ཚེ་འདི་ཙམ་གྱི་བླ་མ་ཅིག་རེད་མ་གཏོགས། ད་ཚེ་རབས་མང་པོའི་ཆོས་ཞུ་ས་གི་བླ་མ་ཡོད་ཟེར་ཡ་དེ་ད་ཁག་པོ་རེད་བ། དེ་ཡིན་ན་ཡང་གང་ཟག་ཁ་ཤས་ལ་དེ་འདྲས་ཡོང་སྲིད་ཀྱི་ཡོད་རེད་བ། སྐྱེ་བ་སྔ་མ་ནས་ཁོ་རང་ཆོས་ཞུ་རྒྱག་རྒྱུ་བླ་མ་བསྟེན་མྱོང་མཁན་དེའི་བླ་མ་དེ་དང་དེ་ནས་འབྲེལ་བ་ཐོབ་སོང་ན་ཚེ་རབས་ལས་ཀྱི་བླ་མ་ཟེར་གྱི་ཡོད་རེད། རང་ཉིད་ཀྱི་ཚེ་རབས་ནས་འབྲེལ་བའི་བླ་མ་དེ་གཙོ་ཆེ་ཟེར་གྱི་རེད། ད་ཚེ་རབས་དང་འབྲེལ་རྒྱག་རྒྱུ་གི་བླ་མ་ཡིན་མིན་དེ་ག་འདྲས་བྱས་ནས་ཧ་གོ་གི་རེད་ཟེར་ན། ད་འདི་འདྲའི་འདྲ་བོ་གི་ལུས་ངག་ལ་རྟགས་མཚན་ཡོང་རྒྱུ་ཡོད་རེད་གསུངས་པའི་སྐད་ཆ་རེད། དེ་ཡང་བླ་མའི་ཞལ་མཇལ་གསུང་ཐོས་པ་ཙམ་མམ། ཐ་ན་མཚན་ཙམ་ཐོས་པས་ཀྱང་ཟེར་རྒྱུ་རེད། བླ་མ་གི་དངོས་སུ་ཞལ་མཇལ་མ་ཐག་ཏུ་དེ་སྔར་དང་མ་འདྲ་བ་གི་དད་པ་ཤུགས་ཆེན་པོ་སྐྱེ་ཡོང་རྒྱུ་འདྲ་དང་། བླ་མ་གི་དེ་ནས་ཞལ་མཇལ་མེད་ན་བླ་མའི་གསུང་ཙམ་ཐོས་པ་འདྲ་དང་། མཚན་ཙམ་ཐོས་པ་ཙམ་གྱིས་ཀྱི་ངམ་ངམ་ཤུགས་ཀྱིས་རྒྱུ་མཚན་གཞན་གང་ཡང་མི་དགོས་དགོས་ཀྱི་ཡོད་མ་རེད། ཞལ་མཇལ་མ་ཐག་ཟེར་ཡ་འདྲ་དང་། གསུང་གོ་མ་ཐག་ཟེར་ཡ་འདྲ་དང་། མཚན་ཐོས་མ་ཙམ་གྱིས་ཀྱི་ལམ་སང་ཅིག་སེམས་ཀྱི་ནང་ལོགས་ལ་ཡང་དེ་ནི་དད་པ་ཤུགས་ཆེན་པོ་ཅིག་སྐྱེ། ལུས་ཀྱི་ནང་ནས་ཡང་བ་སྤུ་ཚུན་ཆོད་ལྡང་། མིག་ནས་མཆི་མ་ཡང་ལེན་ཐུབ་མཁན། ད་དེ་འདྲ་བོ་ཅན་གྱི་ཡིན་ན། ངོ་མ་དེའི་བླ་མ་དེ་ཚེ་རབས་ལས་ཀྱི་བླ་མ། སྐྱེ་བ་སྔོན་ནས་ཁོ་རང་འབྲེལ་བ་ཡོད་པའི་རྟགས་མཚན་རེད་གསུངས་རྒྱུ་རེད། ང་ཚོས་དབུ་མ་འཇུག་པ་ནང་ལ་གསུངས་ཡོད་རེད། སྟོང་པ་ཉིད་བསྟན་པའི་སྣོད་དུ་གྱུར་པ་ལ་ལུས་ངག་ལ་རྟགས་མཚན་ག་འདྲ་སྟོན་རྒྱུ་ཡོད་ཟེར་ན། སོ་སོའི་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ཤིང་། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཅིང་། ལུས་ཀྱི་བ་སྤུ་ལྡང་བར་འགྱུར་བ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་གསུངས་ཡ་རེད། དེ་བྱས་པ་འདི་སྟོང་ཉིད་ཟེར་གྱི་སྒྲ་ཐོས་པ་ཙམ་གྱི་སྒོ་ནས་དེ་ནི་སེམས་ལ་དད་པ་སྐྱེ། ལུས་ཀྱི་བ་སྤུ་ལྡང་། མིག་ནས་མཆི་མ་བབས་འོང་མཁན་དེ་འདྲའི་ཅན་གྱི་གང་ཟག་ཡིན་ན་དེ་སྟོང་ཉིད་བསྟན་པའི་སྣོད་དུ་གྱུར་སྡོད་ཀྱི་ཡོད་གསུངས་པ་རེད། ད་དེ་དང་གཅིག་པ་རེད། བླ་མ་གི་ཞལ་མཇལ་མ་ཐག་གསུང་གོ་མ་ཐག་མཚན་ཐོས་པ་ཙམ་གྱིས་ཀྱི་རྒྱུ་མཚན་འདྲ་མི་འདྲ་རྩ་ནས་དགོས་ཀྱི་ཡོད་མ་རེད། དེ་ལམ་སང་སེམས་ཀྱི་ནང་ལ་དད་པ་ཤུགས་ཆེན་པོ་སྐྱེ། མིག་ནས་ཡང་མཆི་མ་འགྲིལ། ལུས་ཀྱི་བ་སྤུ་ཐམས་ཅད་ཡང་ལྡང་། ད་སྣང་བ་ཐམས་ཅད་ཡང་རེ་ཞིག་ཕར་འགག་འགྲོ་མཁན་འདྲ་བོ། སྣང་བ་འཕྲལ་དུ་བཞུར་ནུས་པ་ཟེར་འདུག་ད་འདི་འཕྲལ་དུ་བཞུར་ཟེར་ཡོང་དུས་ད་ལྟ་ང་རང་ཚོ་གི་སྣང་བ་འདི་ལ་ཞེན་པ་ཆེན་པོ་ཅན་གྱི་ཡོད་སྡོད་དགོས་རེད། ད་ཞེན་པ་ཆེན་པོ་ཡོད་རྒྱ་རྒྱུ་གི་སྣང་བ་འདི་ཡང་འཕྲལ་དུ་ཕར་ཚེ་འདི་སྣང་འདི་ལམ་སང་ཕར་གྱི་འགག་འགྲོ་མཁན་འདྲ་ཅན་གྱི་ད་དེ་འདྲའི་འདྲ་བོ་ཅིག་བྱུང་འདུག་མཁན་ཡིན་ན་དེ་སོ་སོ་གི་ཚེ་རབས་ལས་ཀྱི་བླ་མ་ཆགས་བསྡད་ཀྱི་ཡོད་རེད་གསུངས་རྒྱུ་རེད། ད་དེ་ཚེ་རབས་ལས་ཀྱི་བླ་མ་ཡོད་མཁན་གྱི་གང་ཟག་དེ་འདྲ་ཡང་ཐམས་ཅད་ལ་ཡོད་ཟེར་ན་ཁག་པོ་རེད། དེ་རེད། ཡང་མེད་ཟེར་དགོས་ནི་ཁ་མཚམས་བཅད་ཐུབ་པ་ཡོད་མ་རེད། གང་ཟག་གི་ཚོད་གང་ཟག་གིས་བཟུང་ཐུབ་ཀྱི་ཡོད་མ་རེད། ལྷག་པར་དུའང་ད་སོ་སོ་རང་ཉིད་ལ་དེ་འདྲ་བོ་གི་དེ་ནི་བློ་སྣ་བཞུར་ཐུབ་མཁན་འདྲ་བོ་ཅན་གྱི་ཡོད་ན་ནི་དེ་སོ་སོའི་ཚེ་རབས་ལས་ཀྱི་བླ་མ་རེད་འདོད་ཡོད་རེད་གསུངས་ཡ་རེད། དེ་ནི་ཚེ་རབས་ཀྱི་བླ་མ་ཡིན་པའི་བརྟག་དཔྱད་ལྟ་དགོས་ཀྱི་མ་རེད་གསུངས་ཡ་རེད། དེ་འདྲའི་བླ་མ་དེ་ལ། སྔོན་རྗེ་བཙུན་མི་ལ་ལ་རོང་སྟོན་ལྷ་དགའ། ཁྱོད་ཀྱི་ཚེ་རབས་ཀྱི་བླ་མ་ལྷོ་གྲོ་བོ་ལུང་གི་དགོན་པ་བྱ་བ་ན་སྐྱེས་མཆོག་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ཞེས་བྱ་བ་བཞུགས་པ་དེ་ཡིན་པས་དེར་སོང་གསུངས་པའི་ཚེ་གསུངས་ནས། ད་ད་ལྟ་རོང་སྟོན་ལྷ་དགའ་གིས་མི་ལ་རས་པ་ལ། ད་ཁྱེད་རང་ཚེ་རབས་ལས་ཀྱི་བླ་མ་དེ་ལྷོ་བྲག་མར་པ་ལོ་ཙཱ་རེད་འདུག་ཁྱོད་དེ་ན་སོང་ཟེར་ནས་གསུངས་དུས། ད་ལྷོ་བྲག་མར་པ་ལོ་ཙཱ་གི་མཚན་དེ་དེ་སྔ་རྩ་ནས་ཁོང་གིས་མི་ལ་རས་པས་ཐོས་མ་མྱོང་རེད། ཐོས་མ་མྱོང་པ་དང་པོ་མཚན་དེ་ཐོས་པ་ཙམ་གྱིས་ཀྱི་ལམ་ཙམ་དེ་ནས་ཁོང་གི་སྐུ་ལུས་ལ། དེ་ནས་སོང་གསུངས་པའི་ཚེ། མར་པའི་མཚན་ཐོས་པ་ཙམ་གྱིས་རྗེ་བཙུན་ལ་ཐུན་མོང་མ་ཡིན་པའི་དད་པ་གྱི་གཏིང་ནས་ཡར་འཁྲུངས་ཤིང་། དེ་དད་པ་གྱི་གཏིང་ནས་འཁྲུངས་པ་རེད། དད་པ་གཏིང་ནས་འཁྲུངས་ཏེ་ད་སྲོག་འདི་ལ་ཐུག་བསྡད་ཡོད་ན་ཡང་མདོ་འདྲ་དེ་བླ་མ་དེ་མ་མཇལ་ན་ད་ང་ཐབས་ཐུགས་རྗེ་རྩ་ནས་མི་འདུག་སྙམ་པ་གི། དེ་ནི་བླ་མ་དེའི་ཞལ་མཇལ་ཞིང་ཐུགས་ཟིན་པ་ཞིག་བྱེད་དགོས་སྙམ་དུ་ཐུགས་རྒྱུད་ལ་དེ་འདྲའི་སྐྱེས། དེ་ནི་བླ་མ་དེ་འདྲའི་ཞིག་སྐྱེས་སོང་གསུངས་ཀྱང་དེ་སྐྱེ་རྒྱུ་དེ་ཁོང་རའི་ཚེ་རབས་ལས་ཀྱི་བླ་མ་ཡིན་དུས་མཚན་ཐོས་པ་ཙམ་གྱིས་ཀྱི་དེ་འདྲ་བ་གི་དེ་ནི་ནང་དུ་དད་པ་སྐྱེ་འོང་རྒྱུ་ཅན་གྱི་ཡོད་བསྡད་ཡོད་རེད། ད་བླ་མ་དེ་མཇལ་བའི་ཚེ་ཡང་ཟེར་གྱི་རེད། ད་མི་ལ་རས་པས་ལྷོ་བྲག་མར་པ་ལོ་ཙཱ་ཐོག་མར་མཇལ་དུ་འོང་བའི་ཚེ་ཡང་མར་པ་ལོ་ཙཱ་གིས་ཞིང་རྨོ་བ་ལྟར་དུ་བྱས་ནས་ཡིན་རྒྱུ། བླ་མས་རྗེ་བཙུན་མི་ལ་རས་པ་བསུ་བ་ལ་ཕེབས་ཡོད་རེད། ཡིན་ན་ཡང་བླ་མ་ཟེར་རྒྱུ་དེ་ད་སློབ་མ་རྗེས་སུ་འཛིན་མཁན་སློབ་མ་ལས་ལྷག་པ་ཅན་གྱི་ཡིན་དུས་ད་ལྷག་པ་བླ་མས་སློབ་མ་ལ་བསུ་བ་བྱ་རུང་གི་ཡོད་མ་རེད། དེ་བསུ་བ་བྱ་རུང་གི་མེད་དུས་ད་མར་པ་ལོ་ཙཱ་གིས་དེ་ནས་ཞིང་རྨོ་མཁན་ཡིན་པའི་ཚུལ་བྱས་ནས་ དེ་ནས་རྗེ་བཙུན་མི་ལ་རས་པ་བསུ་མ་ལ་ཕེབས་ཡིན་གསུངས་བཞག་རེད། རྗེ་བཙུན་བསུ་བར་ཕེབས་པ་དང་ལམ་དུ་མཇལ་བའི་ཚེ་ཟེར། ད་རྗེ་བཙུན་མི་ལ་རས་པ་གིས་མར་པ་ལོ་ཙཱ་ལ་ལམ་དུ་མཇལ་གྱི་ལམ་ཁ་ལ། ད་ཁོང་གི་བླ་མ་ཡིན་པ་ངོ་ཤེས་ཀྱི་ཡོད་མ་རེད། མར་པ་ལོ་ཙཱ་ཡིན་ནའི་ཅི་གང་མཁྱེན་ཡོད་མ་རེད། ངོ་མ་ཤེས་ན་ཡང་མར་པ་ལོ་ཙཱ་བ་དེ་མཇལ་མ་ཐག་ཏུ་ཚེ་འདི་ཡི་སྣང་བ་ཏུར་ཏུར་པོ་འདི་དར་གྱིས་འགགས་སོང་གསུངས་འདུག་ཚེ་འདི་གི་སྣང་བ་ཟེར་གྱི་རེད། ཚེ་འདི་གི་སྣང་བ་ཟེར་བ་དེ་ད་ང་རང་ཚོ་གི་ངོ་ལ་སྣང་འདུག་རྒྱུ་དེ་ལ་ཚེ་འདི་སྣང་ཟེར་དགོས། ཏུར་ཏུར་པོ་ཟེར་བ་འདི་ང་ཚོའི་སྣང་བ་དེ་ལ་བརྟན་པོ་དང་སྣང་བ་འདི་ལ་ཞེན་ཆགས་ཆེན་པོ་ཡོད་རེད། ད་ཚེ་རབས་མང་པོ་ནས་གོམས་འདྲིས་བྱུང་བསྡད་ཡོད་རེད། ཚེ་འདི་སྣང་གི་ཞེན་ཆགས་ཟེར་ཡ་དེ། དེའི་ཚེ་འདི་སྣང་གི་ཞེན་ཆགས་ཀྱི་སྣང་བ་ཏུར་པོ་འདི་ཡང་རེ་ཞིག་འགགས་ནས་ཅི་བསམ་འདི་བསམ་འདྲ་པོ་རྩ་ནས་མེད་མཁན་གྱི་ཁྲོང་ངེར་ལུས་འདུག་པ་ཅིག་ཆགས་སོང་གསུངས་ཡ་རེད། ད་མར་པ་ལོ་ཙཱ་བ་ཡིན་པ་ཁོང་གིས་མཁྱེན་ཡོད་མ་རེད་དེ། མར་པ་གི་ཞལ་མཇལ་བ་ཙམ་གྱིས་ཀྱི་ཁོང་ལ་དེ་འདྲ་བ་གི་ཐུགས་རྒྱུད་ན་དེ་རྟོགས་པ་ཅིག་སྐྱེ་འགྲོ་གི་ཡོད་རེད། དེའང་ཚེ་རབས་ལས་ཀྱི་བླ་མ་ཡིན་པའི་རྟགས་མཚན་རེད་གསུངས་ཡ་རེད། ཁྲོང་ངེར་ལུས་འདུག་གསུངས། སྤྱིར་བླ་མ་ཡང་རང་གི་སྣང་བ་དག་མ་དག་སྣང་བ་དག་མ་དག་དང་ལས་དབང་གིས་སྤྲོད་པ་ཡིན་པས། བླ་མ་ཡང་རང་གི་སྣང་བ་དག་མ་དག་དང་ལས་དབང་གིས་སྤྲོད་པ་ཡིན་པས། རང་གི་ཆོས་དང་གདམས་ངག་གི་བཀའ་དྲིན་ཐོབ་པའི་བླ་མ་དེ་ཇི་ལྟར་འདུག་ཀྱང་སངས་རྒྱས་དངོས་ཀྱི་འདུ་ཤེས་དང་མ་བྲལ་བ་ཞིག་བྱེད་དགོས་གསུངས་ཡ་རེད། ད་སྤྱིར་བཏང་བླ་མ་ཟེར་རྒྱུ་དེ་རང་གི་སྣང་བ་དག་མ་དག་གི་སྒོ་ནས་དེ་ནི་བླ་མ་དེ་ད་མཇལ་རྒྱུ་འདྲ་དང་། ད་བླ་མ་ལ་ལ་ལ་ཅིག་སྣང་བ་དག་པ་ལྟར་དུ་བྱས་ནས་མཇལ་གྱི་ཡོད་ས་རེད། ལ་ལ་ལ་མ་དག་པ་ལྟར་དུ་བྱས་ནས་མཇལ་གྱི་ཡོད་ས་རེད། ད་ཚེ་རབས་ལས་ཀྱི་སྒོ་ནས་བླ་མ་དེ་སོ་སོ་ལ་འཕྲད་རྒྱག་རྒྱུ་ཕྱིན་གྱི་རེད་གསུངས་ཡ་རེད། ཚེ་རབས་ལས་ཀྱི་སྒོ་ནས་ད་བླ་མ་དེ་གཙོ་བོ་འཕྲད་སྡོད་རྒྱུ་ཕྱིན་གྱི་རེད་དེ་གི་རེད། དཔེར་ན་ང་རང་ཚོ་གི་ཡང་ཅིག་བླ་མ་ད་བཟང་པོ་ལྟར་དུ་མཇལ་ན་ཡང་སོ་སོ་གི་ད་ཅི་ཚེ་སྔ་མ་གི་བསོད་ནམས་ཀྱི་སྟོབས་ལ་བརྟེན་ནས་མཇལ་རྒྱག་རྒྱུ་ཕྱིན་གྱི་རེད། ད་བཟང་པོ་འདྲ་བོ་མེད་མཁན་བླ་མ་འབྲིང་ཙམ་གྱི་མཇལ་འདུག་རྒྱུ་དེའང་སོ་སོའི་སྐྱེ་བ་སྔ་མ་ནས་ལས་ཟེར་ན་འདྲ་བསོད་ནམས་འབྲིང་ཙམ་གྱི་བསགས་རྒྱག་རྒྱུ་གི་དེའི་རྒྱུ་མཚན་གྱི་སྒོ་ནས་མཇལ་ཡོང་རྒྱུ་རེད། ད་བླ་མ་ཐ་མ་གཅིག་མ་གཏོགས་མཇལ་བའི་སྐལ་བ་མེད་ན་སོ་སོ་རང་གིས་ཡང་ད་དེ་ཙམ་གྱི་མཇལ་བའི་ལས་མ་གཏོགས་བསགས་ཐུབ་ཡོད་མ་རེད། བླ་མ་མཇལ་རྒྱུ་ཟེར་གྱི་དེའང་སོ་སོ་གི་ལས་ལ་རག་ལས་སྡོད་ཀྱི་ཡོད་རེད། ད་གང་ཟག་ཁ་ཤས་ཡིན་ན་ཕྱིན་ཅི་ལོག་པའི་བླ་མ། ད་དམ་ཚིག་ཡིན་ན་ཡང་ཆག་ཉམས་བྱུང་བཞག་རྒྱུ། ད་འབྲེལ་ཚད་ཐམས་ཅད་ལོག་པའི་ལམ་དུ་ཁྲིད་འགྲོ་མཁན་གྱི་བླ་མ་ཕྱིན་ཅི་ལོག་པ་མང་པོ་ལ་ད་སློབ་མ་ཚོགས་འགྲོ་མཁན་ཡང་ཡོད་བསྡད་ཡོད་རེད། དེ་ཚོ་ཐམས་ཅད་ཡང་ཁོ་རང་སྐྱེ་བ་སྔ་མའི་ལས་ངན་གྱི་སྟབས་ཀྱི་སྒོ་ནས་ཚེ་འདི་ལའང་བླ་མ་ལོག་པའི་བླ་མ་དེ་འདྲས་དང་མཇལ་འགྲོ་རྒྱུ་ཡོང་འདུག་ཡོད་རེད། བླ་མ་བཟང་པོ་མཇལ་རྒྱུ་དང་ངན་པ་མཇལ་རྒྱུ་དང་འབྲིང་ཙམ་མཇལ་རྒྱུ་ཟེར་རྒྱུ་དེ་སློབ་མ་རང་རང་སོ་སོ་གི་ལས་བསོད་ནམས་རྒྱ་ཆེ་ཆུང་འདྲ་དང་ལས་བཟང་ངན་གྱི་སྒོ་ནས་ཡོང་འདུག་གི་ཡོད་གསུངས་རྒྱུ་རེད། ལས་དབང་གིས་སྤྲོད་པ་ཡིན་པས། རང་གི་ཆོས་དང་གདམས་ངག་གི་བཀའ་དྲིན་ཐོབ་པའི་བླ་མ་དེ་ཟེར་རྒྱུ་རེད། ད་སོ་སོ་ལ་ཆོས་ཡང་ཐོབ་སོང་། གདམས་ངག་གི་བཀའ་དྲིན་ཡང་ཐོབ་སོང་། ད་དེའི་བླ་མ་དེ་ག་རེ་ཡིན་ན་ཡིན། ད་ང་རང་གི་བསོད་ནམས་ལས་ད་འདི་ཙམ་མ་གཏོགས་བླ་མ་མཇལ་བའི་སྐལ་བ་དེ་མེད་བསྡད་ཀྱི་ཡོད་རེད། བྱེད་ཡག་ཅི་གང་མེད་དེ་རེད། དཔེར་ན་ང་རང་ཚོ་འདས་པའི་རིང་ལ་བསམ་ན་གཏོང་ན་ཡང་ད་བསྐལ་པ་འདི་ཡོང་དུ་གཏོང་ན་ཡང་རྣམ་འདྲེན་བཞི་ཟེར་ན་འདྲ། སངས་རྒྱས་བདུན་ཟེར་ན་འདྲ། ད་དེ་འདྲའི་བྱོན་ཚར་བསྡད་ཡོད་རེད། དེ་འདྲ་བ་གི་ནང་དགེ་བའི་བཤེས་གཉེན་འཕགས་པའི་དེ་ནས་ས་ཐོབ་རྒྱ་ཀྱང་བསམ་གྱིས་མི་ཁྱབ་པ་བྱོན་ཚར་དེ་ན་ང་ཚོ་དེ་ཚོ་མཇལ་རྒྱུ་དང་དེའི་དྲུང་ནས་ཆོས་ཞུ་བའི་སྐལ་བ་དང་མི་ལྡན་ནས་དེ་ད་ལྟ་ཡང་འདི་ན་འཁོར་བ་ལ་འཁྱམས་འདུག་གི་ཡོད་རེད། ད་ད་རེས་ཀྱི་གང་ཅིག་མཇལ་བསྡད་རྒྱུ་གི་བླ་མ་འདིའང་སོ་སོའི་བསོད་ནམས་ལ་ད་འདི་ཙམ་མ་གཏོགས་མཇལ་བའི་བསོད་ནམས་འདི་མེད་བསྡད་ཀྱི་ཡོད་རེད། མ་གཏོགས་པ་གི་གཙོ་བོ་སངས་རྒྱས་ལྟ་བུ་གི་བླ་མ་མཚན་ཉིད་དང་ལྡན་པ་མཇལ་ཐུབ་དང་མི་ཐུབ་དེ་འདྲ་ཡང་སློབ་མ་རང་གི་བསོད་ནམས་ཆེ་ཆུང་གི་སྒོ་ནས་ཡང་ཡོང་འདུག་ཡོད་རེད། དེ་ཡིན་དུས་ད་སོ་སོའི་གི་ཆོས་ཀྱི་སྒོ་ནས་ཡང་བཀའ་དྲིན་ཐོབ། གདམས་ངག་གི་སྒོ་ནས་ཡང་བཀའ་དྲིན་ཐོབ་ཟེར། ད་ང་རང་གི་ལས་ཟེར་ན་འདྲ། ང་རང་གི་བསོད་ནམས་ཀྱི་སྟོབས་ཀྱི་སྒོ་ནས་ད་འདི་འདྲ་བའི་བླ་མ་ཆེན་གྱི་དང་སྤྲད་རྒྱག་རྒྱུ་རེད་དེ་རེད། འདིའི་བླ་མ་འདིའི་དྲུང་ནས་ཆོས་ཡང་འདི་འདྲས་ཀྱི་ཐོབ་སོང་། གདམས་ངག་ཡང་འདི་འདྲས་ཀྱི་ཐོབ་ཐུབ་སོང་། ད་ང་རང་གི་ཀྱི་བསོད་ནམས་དང་མཐུན་པའི་བླ་མ་དང་བསོད་ནམས་དང་མཐུན་པའི་ཆོས་ཀྱི་ཐོབ་རྒྱག་རྒྱུ་ཆེན་གྱི་ཡིན་དུས། ད་འདིའི་བླ་མ་དེ་ནི་ད་རྫོགས་པའི་སངས་རྒྱས་དངོས་ལས་ཀྱང་བཀའ་དྲིན་ཆེ་བ་ཅིག་ནི་ཏན་ཏན་ཆགས་འདུག་གི་འདུག་རྫོགས་པའི་སངས་རྒྱས་གྲངས་མེད་པ་ཅིག་ནི་འདས་པའི་རིང་ལ་བྱོན་དུ་ཡོད་ན་ཡང་ད་ངས་ཆོས་ཞུ་བའི་སྐལ་བ་དང་མ་ལྡན་རེད། རྫོགས་པའི་སངས་རྒྱས་རྣམས་ཀྱི་འདུལ་བའི་སྤྱོད་ཡུལ་དུ་མ་གྱུར་སྡོད་ཀྱི་ཡོད་རེད། ད་ ད་རེས་བླ་མ་འདི་མཇལ། ཆོས་ཞུ་བའི་སྐལ་བ་དང་ལྡན། བླ་མ་འདི་གི་གདུལ་བྱ་དུ་གྱུར་སྡོད་རྒྱུ་དེ་ཡང་ད་ང་རང་གི་བསོད་ནམས་ཀྱི་དཔག་ཚོད་ཀྱི་སྒོ་ནས་བཀའ་དྲིན་ཆེན་པོ་ཅིག་ཡིན་བསམ་པའི་གི་བསམ་བློ་དེ་སྐྱེས་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། ཐོབ་པའི་བླ་མ་དེ་ཇི་ལྟར་འདུག་ཀྱང་སངས་རྒྱས་དངོས་ཀྱི་འདུ་ཤེས་དང་མ་བྲལ་བ་བྱེད་དགོས་གསུངས་ཡ་རེད། རང་ལ་ལས་འཕྲོ་མེད་ན་བླ་མ་བཟང་པོ་དང་མཇལ་བའི་སྐལ་བ་མེད་གསུངས་འདུག་སོ་སོ་ལ་བསོད་ནམས་མེད་ན་བླ་མ་བཟང་པོ་མཇལ་ཐུབ་ཀྱི་མ་རེད་གསུངས་ཡ་རེད། རང་གི་སྣང་བ་མ་དག་ན་སངས་རྒྱས་དངོས་དང་མཇལ་བ་ཡང་ཡོན་ཏན་ཅན་དུ་མཐོང་མི་ནུས་ཟེར། སོ་སོ་ལ་བླ་མ་བཟང་པོ་མཇལ་བ་ལ་གཅིག་ན་དེ་ནི་ལས་འཕྲོ་ཡོད་དགོས་ཀྱི་འདུག་སོ་སོ་ལ་ལས་ཀྱི་འཕྲོ་བཟང་པོ་ཅན་གྱི་མེད་ཚར་ནས་བཟུང་སྟེ་བླ་མ་བཟང་པོ་ཅན་གྱི་ཡོད་ནའང་མཇལ་ཐུབ་ཀྱི་མ་རེད་གསུངས་ཡ་རེད། སོ་སོ་རང་ལ་དག་སྣང་ཡག་པོ་ཅིག་མེད་ན་སངས་རྒྱས་དངོས་མཇལ་ནའང་ཡོན་ཏན་ཅན་དུ་མཐོང་ཐུབ་ཀྱི་མ་རེད་གསུངས་ཀྱི་འདུག་དེ་བཞིན་དུ་སྤྱིར་བཏང་དེ་ནས་བླ་མ་བཟང་པོ་དང་མཇལ་མི་མཇལ་ཟེར་རྒྱུ་དེའང་དག་སྣང་ཡོད་མེད་དང་ལས་འཕྲོ་ཡོད་མེད་ལ་ཐུག་འགྲོ་གི་ཡོད་གསུངས་ཀྱི་འདུག་གོང་དུ་སྣང་བ་དག་མ་དག་ཟེར་དེ་དག་སྣང་ཡོད་མེད་ཀྱི་སྒོ་ནས་རེད་བསྡད་དགོས་རེད། ད་བླ་མ་བཟང་པོ་ཅིག་མཇལ་བསྡད་ནའང་རང་ལ་སྣང་བ་མ་དག་པ་དག་སྣང་མེད་བསྡད་མཁན་ཡིན་ན་སངས་རྒྱས་ཡིན་དུས་ནའང་ཁོ་སྐྱོན་གྱི་རང་བཞིན་ཅན་ཅིག་མཐོང་འགྲོ་གི་རེད། ད་ཁ་སང་ངས་ཟེར་བ་ནང་ག་ཚོད་བཤད་པ་ནང་བཞིན་ཡི་དྭགས་རྣམས་ཀྱིས་ང་རང་ཚོ་གི་ཆུ་འདི་ལས་རྣག་ཁྲག་མཐོང་འགྲོ་གི་འདུག་དེ་ནང་བཞིན་པ་གི་དེ་ནས། ད་ལྟ་ལས་འཕྲོ་ཡོད་མཁན་སྣང་བ་དག་པའི་གང་ཟག་ཚོ་གི་སངས་རྒྱས་སུ་མཇལ་སྡོད་རྒྱུ་དེ། ང་ཚོ་སྣང་བ་མ་དག་པ་ལས་འཕྲོ་མེད་མཁན་ཚོ་གིས་ད་གང་ཟག་ཐ་མལ་པའང་སྐྱོན་ཅན་གྱི་རང་བཞིན་གྱིས་མཐོང་འདུག་ཡོད་རེད། གང་ཟག་ཐ་མལ་པའང་སྐྱོན་ཅན་གྱི་རང་བཞིན་མཐོང་འདུག་རྒྱུ་དེ་རང་གི་ནོར་འཁྲུལ་ཆགས་འདུག་གི་ཡོད་གསུངས་པའི་དོན་དག་རེད། གཅིག་ན་རང་ལ་ལས་འཕྲོ་ཡག་པོ་མེད་པའི་རྒྱུ་མཚན་དེ་གི་ཐུག་བསྡད་དགོས་རེད། གཅིག་ན་རང་ལ་སྣང་བ་མ་དག་པའི་རྒྱུ་མཚན་དེ་གི་ཐུག་བསྡད་དགོས་རེད། བླ་མའི་སྐྱོན་མ་རེད་གསུངས་རྒྱུ་དེ་རང་གི་སྐྱོན་ཡིན་འདུག་དགོས་རེད། དེ་ཡིན་དུས་ད་སོ་སོ་གི་ཅིག་བླ་མ་བཟང་པོ་མཇལ་སྡོད་རྒྱུ་དེ་སོ་སོའི་ལས་འཕྲོ་རེད། རྗེ་བཙུན་མི་ལ་རས་པ་ཡིན་ན་སྔོན་གྱི་ལས་འཕྲོ་བཟང་པོས་དེ་ནི་དཔལ་སྒྲ་བསྒྱུར་གྱི་ལོ་ཙཱ་བ་ཆེན་པོ་ལྷོ་བྲག་མར་པ་ལོ་ཙཱ་དེ་མཇལ། དེའི་མདུན་ནས་དེ་ནི་གསང་སྔགས་གསར་མའི་གདམས་ངག་མ་ལུས་པ་ཐམས་ཅད་ཐོབ། ཁོང་གིས་སྒྲུབ་པ་སྙིང་རུས་བྱས་ནས་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཐུབ་འདུག་དེ་བོ་དེ་ནི་ཁོང་རང་གི་ལས་འཕྲོ་རེད་བ། ལས་འཕྲོ་གི་སྒོ་ནས་མི་ལ་རས་པ་མཇལ་གསུང་གི་ཡོད་རེད། ག་ཚོད་མར་པ་ལོ་ཙཱ་མཇལ་གསུང་གི་ཡོད་རེད། ཀུན་མཁྱེན་ཆོས་ཀྱི་རྒྱལ་པོས་རིག་འཛིན་ཀུ་མཱ་ར་ཛ་མཇལ་ནས་ཀུན་མཁྱེན་ཆེན་པོ་ཚེ་འདི་ལས་ཆོས་ཉིད་ཟད་ས་ལ་འཁྱོལ་འདུག་རྒྱུ་དེ་ནི་ཡང་ཀུན་མཁྱེན་ཆེན་པོ་ཁོང་རང་གི་ལས་འཕྲོ་རེད་བ། ང་རང་ཚོ་གི་བླ་མ་ཡིན་ན་ཡང་ཐབས་སྐྱོ་བོ་འདྲ་པོ་ཅན་གྱི་སོ་སོ་གི་རྒྱུད་འདུལ་མི་ཐུབ་མཁན་དེ་འདྲས་ཀྱི་མཇལ་འདུག་རྒྱུ་དང་ང་རང་ཚོ་གི་ལས་འཕྲོ་གི་སྒོ་ནས་འདི་ཙམ་གྱིས་མ་གཏོགས་ང་ཚོ་ལ་སྐལ་བ་མེད་འདུག་ཡོད་རེད། དེ་བྱེད་དུས་བླ་མའི་ནོར་འཁྲུལ་མ་རེད་ཟེར་ཡ་རེད། ད་སློབ་མ་རང་རང་སོ་སོ་གི་ནོར་འཁྲུལ་ཆགས་བསྡད་དགོས་རེད། རང་རང་སོ་སོའི་ནོར་འཁྲུལ་དེ་རང་རང་སོ་སོས་ངོས་ཟིན་དགོས་དགོས་རེད། དེ་ལན་པ་ཕྱི་ལོགས་ལ་བདར་རྒྱུ་ཡོད་མ་རེད་ཟེར་བའི་སྐད་ཆ་རེད། དེ་བྱེད་དུས་རང་གི་སྣང་བ་མ་དག་ན་སངས་རྒྱས་དངོས་དང་མཇལ་ཡང་ཡོན་ཏན་ཅན་མཐོང་མི་ནུས་པས། རང་གི་སྔོན་ལས་ཀྱི་དབང་གིས་གང་མཇལ་ཞིང་བཀའ་དྲིན་ཐོབ་པའི་བླ་མ་དེ་ད་གཙོ་ཆེ་བ་ཡིན་ཟེར་རྒྱུ་རེད། སོ་སོ་གི་ཅིག་འཇིག་དཔེར་ན་དེང་སང་གི་དུས་ལ་བསམ་ན་གཏོང་ན་བླ་མ་མཁས་ཤིང་གྲུབ་པ་ཐོབ་རྒྱུ་ངོ་མ་མང་པོ་བཞུགས་བསྡད་ཀྱི་འདུག་ཨ། ཡིད་ཆེས་ཐུབ་མཁན་ངོ་མ་མཁས་གྲུབ་ཀྱི་བླ་མ་ཚད་ལྡན་ཡང་ད་ལྟ་ང་རང་ཚོ་ལ་མང་པོ་བཞུགས་བསྡད་ཡོད་རེད། ང་ཚོ་ཅིག་སྤྱིར་བཏང་སངས་རྒྱས་ཀྱི་འཕྲིན་ལས་ཟེར་རྒྱུ་དེ་ག་དུས་ཡང་རྒྱུན་ཆད་འགྲོ་རྒྱུ་ཅིག་ཡོད་མ་རེད། དེ་བྱས་ཏེ་བླ་མ་བཟང་པོ་ཟེར་རྒྱུ་དེ་རྩ་མེད། འཇིག་རྟེན་གྱི་ཁམས་འདི་ལ་རྩ་མེད་ཆགས་སོང་ཟེར་ཡ་ཅིག་ག་དུས་ཡོང་གི་ཡོད་མ་རེད། ཡིན་ན་ཡང་སོ་སོའི་ངོས་ནས་བླ་མ་བཟང་པོ་ཅིག་དང་འཕྲད་རྒྱུ་དང་བླ་མ་ངན་པ་ཅིག་དང་འཕྲད་རྒྱུ་དེ་སོ་སོ་གི་ལས་ཀྱི་སྒོ་ནས་ཡོང་འདུག་གི་ཡོད་གསུངས་ཀྱང་འདུག་དེ་བྱེད་དུས་རང་ལ་ལས་དབང་ཅིག་མེད་ན་བླ་མ་བཟང་པོ་འཇིག་རྟེན་གྱི་ཁམས་འདི་ན་བཞུགས་བསྡད་ཡོད་ན་ཡང་མཇལ་བའི་སྐལ་བ་ཡོང་གི་མ་རེད། ཆོས་ཞུ་བའི་སྐལ་བ་ཡོང་གི་མ་རེད། དང་དེ་ཙམ་དུ་མ་ཟད་རང་གི་སྣང་བ་མ་དག་པའི་སྒོ་ནས་མཚན་ཉིད་དང་ལྡན་པའི་བླ་མ་མཁས་ཤིང་གྲུབ་པ་ཐོབ་རྒྱུ་དེ་གི་ཡང་སྐྱོན་འདྲ་པོ་ཅིག་ཚོར། དེ་གི་མ་བྱས་མ་ལྟ། འཇོན་ཐང་མི་འདུག་ཡས་རེད་འདུག་མས་རེད་འདུག་བསམ་ནས། ད་ང་རང་ཚོ་རྣམ་རྟོག་ཟེར་རྒྱུ་དེ་གཅིག་ངས་ཕྱི་ལོགས་ཀྱི་མི་གཅིག་ལ་མཛུབ་གུ་བཙུགས་པའི་སྐྱོན་བཙུགས་པའི་སྐད་ཆ་མ་རེད། ང་རང་ངོས་ནས་ཡང་དེ་འདྲ་བའི་རྟོག་པ་ངན་པ་དེ་ཤར་ཡོང་གི་འདུག་ཨ། དེ་འདྲ་བོ་ཤར་རྒྱུ་དེ་ངོ་མ་སོ་སོ་རང་གི་ནང་གི་སྐྱོན་དེ་ཆགས་འདུག་གི་ཡོད་རེད། དེ་བྱས་ཏེ་ད་སོ་སོའི་ཀྱི་ལས་འབྲས་འདྲ་ཅིག་གི་འདི་ཙམ་མ་གཏོགས་ཀྱི་དེ་ནི་མཇལ་བའི་སྐལ་བ་དེ་མེད་དུས། ད་དེའི་མདུན་དུ་ཆོས་ཐོབ་བསྡད་ཡོད་ན་འདྲ། དབང་ཐོབ་བསྡད་ཡོད་ན་དེ་ཚོ་ཐམས་ཅད་བཀའ་དྲིན་ཆེན་པོ་ཡིན། ང་རང་གི་ལས་དང་མཐུན་པའི་གི་དེ་བླ་མའང་འདི་ཙམ་གྱིས་མཇལ་སོང་། དེ་དང་མཐུན་པའི་ཆོས་ཡང་འདི་འདྲས་ཀྱི་ཐོབ་སོང་བསམ་པའི་སྒོ་ནས་ད་བཀའ་དྲིན་དྲན་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་བྱས་ཏེ་བཀའ་དྲིན་ཐོབ་པའི་བླ་མ་དེ་གཙོ་ཆེ་བ་ཡིན་ཟེར་རྒྱུ་རེད། བར་དུ་བླ་མ་བསྟེན་པའི་དུས་སུ་གསུངས། ད་བླ་མ་དེ་མཇལ་ཚར་བའི་རྗེས་སུ་ད་བླ་མ་བསྟེན་དགོས་རེད། བླ་མ་བསྟེན་པའི་དུས་སུ་ཚ་གྲང་དང་བཀྲེས་སྐོམ་སོགས་དཀའ་བ་ཐམས་ཅད་ཁྱད་དུ་བསད་དེ། བླ་མས་ཅི་གསུང་གི་བཀའ་བཞིན་སྒྲུབ་དགོས་ཀྱི་ཡོད་གསུངས་འདུག་བླ་མ་བསྟེན་དུས་བླ་མས་ཅི་གསུང་གི་བཀའ་སྒྲུབ་པའི་ཚུལ་གྱི་སྒོ་ནས་བླ་མ་བསྟེན་དགོས་ཀྱི་རེད་མ་གཏོགས་པ་གི་སོ་སོ་རང་གི་འདོད་པ་དེ་གཙོ་བོ་བྱས། བླ་མའི་གསུང་དེ་ད་སོ་སོའི་བློ་དང་མཐུན་པོ་ཅིག་སླེབས་བྱུང་ན་ནི་ཉན། མ་མཐུན་པ་ཅིག་སླེབས་སོང་ན་ནི་ཡལ་བར་འདོར་བསྡད་ན་དེ་བླ་མ་བསྟེན་པའི་བསྟེན་ཚུལ་དེ་ཡོང་གི་ཡོད་མ་རེད། དེ་ཕྱིར་བསྟེན་པའི་དུས་སུ་ཚ་གྲང་འདྲ་པོ། དཔེར་ན་བླ་མ་གིས་བཀའ་གནང་བཞག་རྒྱུ་དེ་སྒྲུབ་དགོས་དུས་མཚམས་མཚམས་ཚ་བ། མཚམས་མཚམས་གྲང་བ། མཚམས་མཚམས་བཀྲེས་པ། མཚམས་མཚམས་སྐོམ་པ་སོགས་དཀའ་ལས་མང་པོ་ཡོང་གི་ཡོད་རེད། རྗེ་བཙུན་མི་ལ་རས་པ་ལ་ཆ་བཞག་ན་ཡང་ད་མར་པ་ལོ་ཙཱ་གིས་ག་ཚད་ཚད་ཀྱི་དཀའ་བ་སྤྱད་ཀྱི་འདུག་ཏེ་ལོ་པ་གིས་ནཱ་རོ་པ་ལ་ག་ཚད་ཚད་ཀྱི་དཀའ་སྤྱད་སྙིང་རུས་གནང་གི་འདུག་དེ་ཚོ་ཐམས་ཅད་ཡང་གཅིག་རྗེ་བཙུན་མི་ལ་རས་པ་འཕགས་པའི་ས་ཐོབ་དུས་ཀྱི་དང་པོ་ནས་འཕགས་པའི་ས་ཐོབ་བཞག་རྒྱུ་ཅན་གྱི་ཡིན་ན་ནི་ཁོང་ལ་དེ་ནི་ད་ལྟ་ན་ཚ་ཟེར་ཡ་འདྲ་དང་སྡུག་བསྔལ་རྩ་ནས་ཡོད་གི་ཡོད་མ་རེད། སྡིག་པ་སྤོང་ཞིང་སྡུག་བསྔལ་མེད། མཁས་པའི་ཕྱིར་ན་མི་དགའ་མེད་གསུངས་བཞག་རེད། འཕགས་པ་ཚོ་གིས་སྐྱེ་རྒ་ན་འཆི་གི་ཚུལ་བསྟན་ན་ཡང་སྐྱེ་རྒ་ན་འཆི་གི་རང་མཚན་པ་ཅིག་མྱོང་དགོས་ཀྱི་ཡོད་མ་རེད། ད་རྗེ་བཙུན་མི་ལ་རས་པ་ཁོང་རང་གིས་གསུངས་འདུག་ང་དང་པོ་འཆིང་བ་ཀུན་ལྡན་གྱི་གང་ཟག་ཐར་པ་ཅིག་ཡིན་མ་གཏོགས་ང་ཡེ་ནས་མ་སྤྲུལ་པ་སྤྲུལ་བཞག་རྒྱུ་འདྲ་པོ་མིན་གསུངས་འདུག་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདྲ་པོ་མིན་གསུངས་འདུག་ཤཱཀྱ་ཐུབ་པ་ཡིན་ན་ཡེ་དུས་བསྐལ་པ་གྲངས་མེད་པའི་སྔ་རོལ་ན་སངས་རྒྱས་ཚར་རེད། ཡེ་ནས་མ་འཛམ་བུ་གླིང་ནས་སྤྲུལ་པ་སྤྲུལ་ཏེ་དེ་ནས་ཁོང་གིས་དབུ་སྙུང་བའི་ཚུལ་བསྟན་དགོས་རེད། ཞབས་ལ་སེང་ལྡེང་གི་ཚལ་པ་ཚུགས་པའི་ཚུལ་བསྟན་དགོས་རེད་དེ། ཁོང་དབུ་སྙུང་བའི་ཚུལ་བསྟན་ན་ཁོ་རང་དབུ་ལ་ན་ཚ་ཡོད་མ་རེད། ཞབས་ལ་སེང་ལྡེང་གི་ཚལ་པ་ཚུགས་པའི་ཚུལ་བསྟན་ནའང་སེང་ལྡེང་གི་ཚལ་པ་གི་ན་ཚ་ཡོད་མ་རེད། དེ་ཚུལ་བསྟན་བཞག་རྒྱུ་རེད། ཕར་བདུད་བཞིའི་ངང་ལ་དེ་འདྲའི་གི་ལས་རྒྱུ་འབྲས་བསླུ་བ་མེད་པའི་ཚུལ་བསྟན་འདུག་ཡོད་རེད། ད་མི་ལ་རས་པ་ཁོང་དེ་འདྲའི་མིན་གསུངས་འདུག་ང་རང་ཚོ་དེ་གཅིག་པ་ཡིན་གསུངས། འཆིང་བ་ཀུན་ལྡན་གྱི་གང་ཟག་ཅན་གཅིག་གིས་དེ་ནི་སྒྲུབ་པ་ལ་སྙིང་རུས་བྱས་ནས་དེ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་བཞག་རྒྱུ་ཡིན་མ་གཏོགས་ང་ཡེ་ནས་མ་སྤྲུལ་རྒྱུ་མིན་གསུངས་འདུག་དེ་ཡིན་དུས་མར་པ་ལོ་ཙཱ་བ་གིས་ཁོང་ལ་དེ་ནི་དཀའ་བ་སྤྱད་བཅུག་པའི་སྐབས་སུ་ཁོང་ལ་ན་ཚ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་དུ་དགོས་རེད་བ། མ་གཏོགས་པ་གིས་ཁོང་འཕགས་པ་མིན་གསུངས་བཞག་འདུག་འཕགས་པ་མིན་ཕྱིན་ཆད་ན་ཚ་སྡུག་བསྔལ་དེ་མྱོང་དགོས་དགོས་རེད། ཚོར་བ་སྡུག་བསྔལ་མེད་ཟེར་མཁན་ཅན་གྱི་ཡོད་མ་རེད། དེ་ཡིན་དུས་དེ་འདྲའི་གི་དཀའ་བ་སྤྱད་དེ་ན་ཁོང་དཀའ་བ་ཐམས་ཅད་ཁྱད་དུ་བསད་ནས་བླ་མའི་བཀའ་ཐམས་ཅད་ཚུལ་བཞིན་དུ་བསྒྲུབས་ནས། ད་དེའི་སྟབས་ཀྱི་སྒོ་ནས་ཁོང་གི་རྒྱུད་ལ་རྟོགས་པ་ཁྱད་པར་ཅན་དུ་འཁྲུངས་སོ་གསུངས་འདུག་མ་གཏོགས་པ་གི་བླ་མས་ཀྱི་ལས་ཆུང་ཆུང་ངུ་འདྲ་ཅིག་བསྐོས་འོང་དུས་ད་འདི་ངས་བ་གི་མེད་གཅིག་རེད་གཉིས་རེད་ཟེར་ནས་ཁྱད་དུ་བསད། སོ་སོ་ལ་ཅིག་དགོས་རྒྱུ་འདྲ་བོ་འདྲ་གི་ཆོས་དེ་འདྲ་ནི་དེ་ནི་བླ་རྔོན་པས་ག་ཟེར་གོ་གླ་རྩི་དོན་དུ་གཉེར་བ་ནང་བཞིན་བྱས་ནས་དེ་འདྲའི་དེ་ཐོབ་ཚར་ནས་བཟུང་སྟེ་ད་ཁྱི་ཁོ་རང་གླུ་ཕར་ལེན་ང་ཚུར་ཁུག་ཅི་ཅི་མེད་བསམ་ནས་དེ་ནི་ཕར་ཅིག་འདྲ་ཐག་འདྲ་བོ་གཅོད་ལྡན་གི་དེ་གི་བླ་མ་བསྟེན་ཚུལ་མ་ཤེས་པའི་སྐྱོན་རེད་གསུངས་རྒྱུ་རེད། དེ་ཕྱིར་བླ་མ་བསྟེན་ཕྱིན་ཆད་ཚ་གྲང་དཀའ་ངལ་ག་རེ་བྱུང་ན་ཡང་ཁྱད་དུ་བསད་ཐུབ་པ་ཅན་གྱི་དགོས་དགོས་ཡ་རེད་མ་གཏོགས་པ་གི། དེ་ནས་རང་དགར་ཆོས་དེ་ཁེ་རུ་དེ་ཞུ་དགོས་ཀྱི་འདུག་དེ་ཕན་ཆད་ཕར་བཤད་ཚུར་བཤད་ཅི་གང་མེད་བསམ་བསམ་འདྲ་པོ་བྱས་ན་བླ་མ་བསྟེན་ཚུལ་ལོག་པ་ཆགས་སྡོད་ཀྱི་རེད། དེ་ཕྱིར་ཅི་གསུང་གི་བཀའ་སྒྲུབ། དད་གུས་ཀྱིས་གསོལ་བ་བཏབ་གསུང་རྒྱུ་རེད། དད་གུས། དད་པ་དང་མོས་གུས་ཀྱི་སྒོ་ནས་ག་དུས་ཡིན་ནའང་གསོལ་བ་བཏབ་དགོས་ཀྱི་རེད། འཕྲལ་དུ་རང་གི་བྱ་སྤྱོད་ཐམས་ཅད་ཀྱང་བླ་མ་ལ་ཞུས་གསུངས་འདུག་སོ་སོ་གི་ལས་ཆེ་ཕྲ་ག་རེ་བྱེད་དགོས་ན་བླ་མ་ལ་དགོངས་པ་བཀའ་བསྐོར་ཞུས། བླ་མས་དེ་འགྲིག་གསུངས་ནས་གནང་བ་ཡོད་ན་དེའི་ལག་ལེན་དུ་བསྟར་ན་ཡང་སོ་སོ་གི་ལས་ཀ་དེ་ནི་བླ་མའི་གནང་བ་དང་ལྡན་པ་ཅན་གྱི་ཡིན་དུས་དེ་ལས་ཀ་དེ་འགྲུབ་སླ་རྫས་བཟོ་དགོས་རེད། འགྲུབ་ཆེ་རྫས་བཟོ་དགོས་རེད། བླ་མའི་གནང་བ་མེད་པའི་སྒོ་ནས་ཆོས་ཕྱོགས་ལྟར་དུ་བྱ་བ་ཅིག་བརྩམས་དྲན་ནའང་དེ་གི་ཕན་ཐོགས་ཡོང་གི་མེད་གསུངས་རྒྱུ་རེད་མ་འོ་ལས། དེ་བཞིན་ནི་ལས་ཁོ་རང་མཚམས་བསྙེན་སྒྲུབ་ཡིན་ན་འདྲ། དེ་ནང་བཞིན་པ་གི་བྱ་བ་ཆེ་ཕྲ་ག་རེ་ཡིན་ན་ཡང་བཀའ་འདྲི་ཞུས་གསུངས་འདུག་བླ་མ་ལ་ཞུས་ཏེ་དམ་པ་དེ་བཀའ་ཇི་ལྟར་སྩལ་བ་ལྟར་དུ་ཉམས་སུ་ལོངས་གསུངས་རྒྱུ་རེད། སེམས་ཀྱི་ངོས་ནས་བསམ་ན་ལྟ་ན་ཡིད་ཆེས་ཤེས་ཀྱི་དད་པའི་སྒོ་ནས་བསྟེན་དགོས་གསུངས་འདུག་ཡིད་ཆེས་ཤེས་ཀྱི་དད་པ་ཟེར་རྒྱུ་དེ་ག་འདྲས་ཀྱི་ངོས་བཟུང་དགོས་རེད་ཟེར་ན། ད་སྐྱིད་ན་ཡང་འདྲ་བླ་མ་ཁྱེད་མཁྱེན། སྡུག་ན་ཡང་འདྲ་བླ་མ་ཁྱེད་མཁྱེན། མཐོ་རུ་གཏོང་ན་ཡང་བླ་མ་ཁྱེད་མཁྱེན། དམའ་རུ་གཏོང་ན་ཡང་བླ་མ་ཁྱེད་མཁྱེན། ཚེ་འདི་དང་ཕྱི་མ་སྐྱིད་སྡུག་རེ་ས་ཐམས་ཅད་ནི་བླ་མ་ཁྱེད་ལས་ལོགས་སུ་གྱུར་པའི་གི་ད་ང་ནི་སྐྱབས་དང་རེ་ས་ནི་མེད་ངེས་ཅན་ཡིན་བསམ་པའི་གི་བསམ་བློ་དེ་འདྲས་ཀྱི་སྟེང་ནས་ད་དད་པ་དང་གསོལ་འདེབས་བྱས་ན་ཡིད་ཆེས་ཤེས་ཀྱི་གསོལ་འདེབས་ཟེར་ན་འདྲ་ཡིད་ཆེས་ཤེས་ཀྱི་དད་པ་ཟེར་གི་ཡོད་རེད། མ་གཏོགས་པ་གི་ཡ་ཅི་ང་ཚེ་ཕྱི་མ་ལ་བླ་མས་མ་བསྐྱབས་ན་ང་ལ་ཡི་དམ་གྱི་ལྷ་ང་སྒམ་འདུག་གི་ཡི་དམ་གྱི་ལྷ་གིས་བསྐྱབ་ཀྱི་རེད་བསམ་བསམ། བླ་མ་ལས་ལྷག་པའི་ཡི་དམ་གྱི་ལྷ་ཅིག་ངོས་བཟུང་འདུག་ཀྱི་འདྲ་བོ་འདྲ་དང་། ང་བླ་མས་ཅིག་མ་བཅོལ་རོགས་བྱས་ན་ངས་ཆོས་སྐྱོང་ལ་འཕྲིན་ལས་བཅོལ་སྡོད་ཀྱི་ཡོད། ཆོས་སྐྱོང་གིས་ང་ལ་སྡོང་གྲོགས་བྱེད་ཀྱི་ཡོད་རེད། ངས་འཇིག་རྟེན་གྱི་ཚེ་འདི་སྣང་གི་བྱ་བ་ག་རེ་སྒྲུབ་དགོས་ན་ཆོས་སྐྱོང་གིས་རོགས་པ་བྱེད་ཀྱི་རེད་བསམ་བསམ་འདྲ་པོ། བླ་མ་ལས་ཀྱང་ཆོས་སྐྱོང་ལྷག་ཙམ་གྱི་སྐྱབས་གནས་ཀྱི་ཡོད་པའི་བཟོ་འདྲ་པོ་བྱས་ན་ཡིད་ཆེས་ཤེས་ཀྱི་དད་པ་འགྲོ་གི་ཡོད་མ་རེད། ཡིད་ཆེས་ཤེས་ཀྱི་དད་པ་ཟེར་དུས་སྐྱིད་སྡུག་ལེགས་ཉེས་གང་བྱུང་ན་ཡང་སྐྱབས་དང་རེ་ས་ཁྱེད་ཁོ་ན་ལས་མེད་བསམ་པ་གི་སྙིང་ཐག་པའི་བློ་དེ་ལ་ཡིད་ཆེས་ཤེས་ཀྱི་དད་པ་ཟེར་གྱི་ཡོད་རེད། དེའི་སྒོ་ནས་བསྟེན་དགོས་གསུངས་ཡོད་རེད། ཐ་མར་དགོངས་སྤྱོད་བསླབ་པ་ཞེས་བྱ་བ་བླ་མ་དམ་པའི་མཛད་སྤྱོད་ཐམས་ཅད་ལེགས་པར་བརྟགས་ནས་རང་ཉིད་ཀྱིས་ཀྱང་དེ་ཁོ་ན་བཞིན་དུ་ཉམས་སུ་བླང་ཟེར་ཡ་རེད། ད་ཐ་མ་དགོངས་སྤྱོད་བསླབ་དེར་བླ་མས་ཕྱི་རོལ་གྱི་ལུས་ངག་གི་མཛད་སྤྱོད་ག་འདྲས་གནང་དགོས་ན་དེའང་སོ་སོ་གི་བསླབ་ཨེ་ཐུབ་ལྟ། དེའི་སྟོང་ལྟ་ཨེ་ཐོན་ལྟ་དགོས་དགོས་རེད། ནང་གི་ཉམས་ལེན་ག་འདྲས་གནང་གི་འདུག་ན་དེའི་ཉམས་ལེན་གྱི་ཡང་དེ་ནི་སོ་སོས་དེའི་སྟོང་ལྟ་ཨེ་ཐོན་ལྟ་དགོས་དགོས་རེད། དེ་བྱེད་དུས་ད་བླ་མའི་དགོངས་སྤྱོད་བསླབ་ཟེར་བླ་མས་མཚམས་བསྙེན་སྒྲུབ་ག་འདྲས་བྱེད་དགོས་ན་སོ་སོས་དེ་འདྲས་བྱེད་ཨེ་ཐུབ་ལྟ། བླ་མས་བསྟན་པ་དང་སེམས་ཅན་གྱི་བྱ་བ་ག་རེ་བརྩམ་གི་འདུག་ན། སོ་སོའི་ངོས་ནས་དེ་འདྲ་བོ་བརྩམ་མི་ཐུབ་ལྟ་དགོས་ཡོད་རེད། དེ་ལ་དེ་ནི་དགོངས་སྤྱོད་བསླབ་པ་ཟེར་གྱི་ཡོད་རེད། དེ་ཡང་མཁན་པོ་ངག་དགའ་གིས་བླ་མ་གྲུབ་ཐོབ་དེ་ཚོ་གི་སྤྱོད་པ་དེ་འདྲ་ཡང་ག་ཟེར་བླང་དོར་དང་བྲལ་བའི་སྤྱོད་པ་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། དེ་ཕྱིར་དང་པོ་ནས་སློབ་མས་བླང་དོར་དང་བྲལ་བའི་སྤྱོད་པ་དེ་འདྲ་བྱེད་ཁ་བྱས་ན། དེ་ནི་ཡང་མ་རྟོགས་ཐོར་ཅོག་སྤྱོད་པ་ཟེར་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་དེ་ནས་དང་པོ་བླ་མའི་ཐུགས་ཀྱི་དགོངས་སྤྱོད་དེ་ཉམས་ལེན་དེ་འདྲ་བསླབ་ཨེ་ཐུབ་ལྟ། བླ་མའི་རྟོགས་པ་དེ་རང་གི་རྒྱུད་ལ་སྐྱེ་ཨེ་ཐུབ་ལྟ། དེ་ནས་བླ་མའི་སྤྱོད་པ་བླང་དོར་དང་བྲལ་བ་དེ་དེ་ནས་བསླབ་ཨེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་ནས་ཡང་དེ་འདྲའི་གསུངས་ཡོད་རེད། ཡང་བླ་མ་ཁ་ཤས་ཀྱིས་ལུས་ངག་གི་བྱ་བ་དེ་འདྲ་བླང་དོར་ཅན་གྱི་བྱ་བ་གནང་འདུག་མཁན་ཡོད་རེད་བ། ཁོ་བླང་དོར་དང་བཅས་པའི་བྱ་བ། གུ་རུ་རིན་པོ་ཆེ་གིས་གསུངས་དུས་ཡང་ང་ལྟ་བ་ནམ་མཁའ་བས་ཀྱང་མཐོ་ན་ལས་རྒྱུ་འབྲས་བ་ཤེས་བས་ཀྱང་ཞིབ། ཁོང་ལས་རྒྱུ་འབྲས་ཚུལ་བཞིན་དུ་སྲུང་བའི་སྤྱོད་པ་དེ་གནང་གི་ཡོད་གསུངས་ཀྱི་འདུག་དེ་འདྲའི་ཡིན་ན་བླ་མ་གི་སྤྱོད་པ་ལ་བསླབ་རྒྱུ་དང་ཐུགས་ཀྱི་དགོངས་པ་མཉམ་སློབ་བྱས་ནའང་ཆོག་གི་ཡོད་རེད། ཡང་བླ་མ་གྲུབ་ཐོབ་དེ་ཚོ་གི་ད་ལྟ་ངས་བཤད་མ་ཐག་པ་ལྟར་དུ་བླང་དོར་མེད་པའི་སྤྱོད་པ་ཟེར་ཡ་ཅན་གྱི་ཡོད་རེད། བླང་དོར་མེད་པའི་སྤྱོད་པ་དེ་ལ་དང་པོ་བསླབ་རྒྱུ་ཡོད་མ་རེད་མ་གཏོགས་ཡང་སློབ་མ་རང་གི་ངོས་ནས་མ་རྟོགས་ཐོར་ཅོག་སྤྱོད་པ་དེ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས། ད་བླ་མའི་ཐུགས་ཀྱི་དགོངས་པ་ག་འདྲས་ཀྱི་གནང་གི་འདུག་ན་སོ་སོས་དེའི་སྟོང་ཐག་ཨེ་ཐོན་ལྟ། བླ་མའི་ལུས་ངག་གི་མཛད་སྤྱོད་ག་འདྲས་ཀྱི་གནང་གི་འདུག་ན་སོ་སོས་ཡང་དེའི་སྟོང་ཐག་དེ་ཨེ་ཐོན་ལྟ་བ་དེ་ལ་དེ་ཐ་མ་དགོངས་སྤྱོད་བསླབ་ལ་མཁས་པ་ཟེར་གྱི་ཡོད་རེད། འཇིག་རྟེན་པའི་ཁ་སྐད་ལ་ཡང་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་གང་མཁས་ཡིན་ཟེར་ཏེ། འཇིག་རྟེན་གྱི་བྱ་བ་སྒྲུབ་དུས་ཕ་རོལ་པོ་གིས་ག་འདྲས་བྱེད་ཀྱི་འདུག་ལྟ་ནས་སོ་སོས་དེ་འདྲ་གྱི་བརྩམས་པ་དེ་ལ་ལད་མོ་ཟེར་གྱི་ཡོད་རེད་བ། དེ་བཞིན་དུ་བྱ་བ་གང་བསྒྲུབ་ན་ཡང་ལད་མོ་བྱེད་དགོས་ཀྱི་ཡོད་ཟེར། དཔེར་ན་ང་ཚོས་བྱང་ཆུབ་སེམས་བསྐྱེད་ཀྱི་དེ་ནི་ཆོ་ག་འདོན་འོང་དུས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་བྱང་ཆུབ་ཐུགས་ནི་བསྐྱེད་པ་དང་བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་གྱིས་གནས་པ་ལྟར་ཟེར་འོང་དུས། སྔོན་གྱི་སངས་རྒྱས་རྣམས་ཀྱིས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་ནི་སྤྱོད་པ་ལ་བསླབ་ཀྱི་འདུག་ཨ། དེ་ནང་བཞིན་ངས་དེ་འདྲའི་བསླབ་ཀྱི་ཡིན་ཟེར་ཏེ་དེའོ་ལད་མོ་ཆགས་འགྲོ་གི་འདུག་ཨ། སྔོན་གྱི་སངས་རྒྱས་རྣམས་ཀྱི་ལད་མོ་ཆགས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་པ་ཅན་གྱི་ཡིན་གསུངས་རྒྱུ་རེད། བྱ་བ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་གང་མཁས་ཡིན་ཟེར་བ་ལྟར་དུ། སྤྱིར་ཆོས་བྱེད་པ་ཡང་སྔོན་གྱི་རྒྱལ་བ་སྲས་བཅས་ཀྱི་ལད་མོ་བྱེད་པ་ཡིན་ཟེར། ང་ཚོས་ཆོས་སྒྲུབ་རྒྱུ་དེའང་རྒྱལ་བ་སྲས་བཅས་ཀྱི་ལད་མོ་བྱེད་བསྡད་ཀྱི་ཡོད་རེད་གསུངས་རྒྱུ་རེད། སློབ་མས་བླ་མ་བསྟེན་པ་ཡང་བླ་མ་དེའི་རྗེས་སུ་བསླབ་པ་ཡིན་པས་ན་བླ་མའི་དགོངས་སྤྱོད་ཇི་ལྟ་བ་དེ་རང་རྒྱུད་ལ་ལད་མོ་བྱེད་བསྡད་ཀྱི་ཡོད་རེད་ཟེར། སློབ་མས་བླ་མ་བསྟེན་རྒྱུ་དེའང་སློབ་མས་བླ་མའི་ལད་མོ་ཨེ་ཐོན་ལྟ་འདུག་གི་ཡོད་རེད་གསུངས་རྒྱུ་རེད། དཔེར་ན། སློབ་མས་བླ་མ་བསྟེན་པ་དེ་བརྐོས་ཕོར་ནས་བྱུང་བ་ལྟ་བུ་ཞིག་དགོས་པ་ཡིན་ཏེ་གསུངས་རྒྱུ་རེད། བརྐོས་ཕོར་ལ་རི་མོ་ཇི་ལྟ་བུ་ཞིག་ཡོད་པ་དེ་ཐམས་ཅད་ཚ་ཚ་ལ་དོད་ནས་ཡོད་པ་ལྟར་བླ་མའི་ཐུགས་རྒྱུད་ཀྱི་ཡོན་ཏན་ཇི་ཙམ་ཡོད་པ་དེ་དང་འདྲ་བའམ། མིན་ཀྱང་དེ་ཡི་ཕྱོགས་མཐུན་པ་ཙམ་ངེས་པར་དུ་ཡོད་དགོས་ཀྱི་ཡོད་གསུངས་ཀྱི་འདུག་ད་ཚ་ཚ་བཏབ་པ་ནང་བཞིན་རེད། འདི་རེད། ཚ་ཚ་བཏབ་འོང་དུས་ད་ཚ་ཚའི་བརྐོས་ཕོར་ཁོ་རང་ནང་ལ་རི་མོ་ག་འདྲ་ཡོད་ན་དེ་ཚ་ཚ་དེ་ལ་དེ་འདྲའི་དོད་འགྲོ་གི་ཡོད་ར། དེ་འདྲ་པོ་བྱས་ནས་སློབ་མས་བླ་མ་བསྟེན་པའི་སྐབས་སུ་བླ་མའི་ཐུགས་རྒྱུད་ན་སྤངས་རྟོགས་ཀྱི་ཡོན་ཏན་ག་འདྲ་ཡོད་ན་ད་དེ་འདྲ་པོ་ཅིག་རང་གི་རྒྱུད་ལ་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། རབ་བྱུང་ན་བླ་མ་དང་སྤངས་རྟོགས་ངོས་མཉམ་པ་ཅན་གྱི་ཨེ་ཐུབ་ལྟ་དགོས་ཀྱི་ཡོད་རེད། གལ་སྲིད་དེ་འདྲ་པོ་མེད་ན་ཡང་བླ་མའི་སྤངས་རྟོགས་དེ་དང་ད་ཧ་ལམ་ཆ་འདྲ་བ་ཅན་གྱི་རང་གི་རྒྱུད་ལ་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། ཕྱོགས་མཐུན་པ་ཙམ་ཡོད་ངེས་པར་ཡོད་དགོས་གསུངས་རེད། དེས་ན་དང་པོ་བླ་མ་བརྟག་མཁས་པ། བར་དུ་བླ་མ་བསྟེན་མཁས་པ། ཐ་མ་དགོངས་སྤྱོད་བསླབ་ལ་མཁས་པའི་སྐྱེས་བུ་དེ་ནི་ ཅི་བྱེད་ཅི་ནས་ཀྱང་ཡང་དག་པའི་ལམ་དུ་འགྲོ་བ་ཡིན་ཏེ་གསུངས་བཞག་ནས། བླ་མ་མ་བསྟེན་པའི་སྔོན་དུ་བླ་མ་ལ་བརྟག་དཔྱད་བཏང་མཁས་པ། བླ་མ་བསྟེན་པའི་སྐབས་སུ་དེ་ནི་བླ་མ་གི་བསྟེན་ཚུལ་ཐམས་ཅད་ཚུལ་བཞིན་དུ་མ་ནོར་མ་འཁྲུལ་བ་བྱས་ནས་བསྟེན་ཐུབ་མཁན། ཐ་མ་བླ་མའི་ཐུགས་ཀྱི་དགོངས་པ་དང་སྐུ་ལུས་ཀྱི་ད་ལུས་ངག་གི་མཛད་སྤྱོད་ཐམས་ཅད་ཡང་ཚུལ་བཞིན་དུ་བསླབ་འདུག་མཁན་གྱི་ད་སློབ་མ་དེ་ནི་ཟེར་ཡ་རེད། ད་དེ་འདྲ་བའི་སློབ་མ་དེ་ནི། ཅི་ནས་ཀྱང་ཡང་དག་པའི་ལམ་དུ་འགྲོ་གི་ཡོད་རེད་གསུངས་ཀྱི་རེད། ད་དེའི་སློབ་མ་དེ་ད་ཁོ་ཡང་དག་པའི་ལམ། ཐར་པའི་ལམ་ལ་འགྲོ་གི་ཡོད་རེད། ཐམས་ཅད་མཁྱེན་པའི་ལམ་ལ་འགྲོ་གི་ཡོད་རེད། ཚེ་འདིར་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ལམ་ལ་འགྲོ་གི་ཡོད་རེད། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་བྱེད་ཀྱི་ལམ་ལ་འགྲོ་ཐུབ་ཀྱི་ཡོད་རེད་གསུངས་ཡོད་རེད། འགྲོ་བ་ཡིན་ཏེ། དང་པོ་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ་དང་། ཐ་མ་སྒོམ་སྤྱོད་བསླབ་ལ་མཁས་པ་ཡི། སྐྱེས་བུ་དེ་ནི་ཡང་དག་ལམ་ལ་འགྲོ་གསུངས་ཀྱང་ད་དེ་རྒྱབ་སྐྱོར་གྱི་ལུང་དྲངས་ཞེས་སོ། དེས་ན་དགེ་བའི་བཤེས་གཉེན་དམ་པ་ཡོན་ཏན་ཐམས་ཅད་དང་ལྡན་པ་རྙེད་ནས། དེ་ཉིད་བསྟེན་པའི་དུས་སུ་ལུས་དང་སྲོག་ལ་མི་ལྟ་བར་བྱང་ཆུབ་སེམས་དཔའ་རྟག་ཏུ་ངུ། བྱང་ཆུབ་སེམས་དཔའ་ཆོས་འཕགས་བསྟེན་པ་དང་གསུངས་ཡ་རེད། ད་བླ་མ་བསྟེན་པའི་གི་དཔེ་བཞག་དགོས་རེད། བླ་མ་བསྟེན་པའི་སྐབས་སུ་རང་གི་ལུས་དང་སྲོག་ལ་ཡང་འཛེམ་པ་རྩ་ནས་མེད་མཁན་བྱས་ནས་དེ་བླ་མ་དེ་བསྟེན་ཨེ་ཐུབ་བལྟ་དགོས་ཀྱི་ཡོད་གསུངས་ཡ་རེད། ད་དེའི་དཔེ་ག་འདྲས་བཞག་ཟེར་ན། ད་ད་ལྟ་འདི་ཤེར་ཕྱིན་གྱི་ནང་ལ་གསུངས་ཡོད་རེད། བྱང་ཆུབ་སེམས་དཔའ་རྟག་ངུ་ཟེར་མཁན་དེ་གིས་བྱང་ཆུབ་སེམས་དཔའ་ཆོས་འཕགས་དེ་བླ་མ་བསྟེན་དགོས་རེད། དེ་བསྟེན་པའི་སྐབས་སུ་ད་ཁོང་གི་ལུས་དང་སྲོག་ལ་ཡང་མི་ལྟ་བ་གི་དཀའ་སྤྱད་སྙིང་རུས་གནང་བཞག་རྒྱུ་གི་ད་རྣམ་ཐར་ཡོད་བསྡད་ཡོད་རེད། དེ་འདྲའི་འདྲ་པོ་བྱས་ནས་བསྟེན་ཐུབ་བལྟ་དགོས་ཀྱི་ཡོད་གསུངས་པ་རེད། པཎ་ཆེན་ནཱ་རོ་པ་གིས་སྐྱེས་མཆོག་ཏེ་ལོ་པ་བསྟེན་པའི་སྐབས་སུ་ཡང་ནཱ་རོ་པ་གིས་དཀའ་བ་བརྒྱ་ཕྲག་མང་པོ་ཅིག་ཁྱད་དུ་བསད། ལུས་དང་སྲོག་ལ་ཡང་མི་འཛེམ་པའི་སྒོ་ནས་བསྟེན་བསྡད་ཡོད་རེད། དེ་འདྲ་པོ་བྱས་ནས་བསྟེན་ཐུབ་བལྟ་དགོས་ཀྱི་ཡོད་གསུངས་ཡོད་རེད། རྗེ་བཙུན་མི་ལ་རས་པས་ལྷོ་བྲག་མར་པ་ལོ་ཙཱ་བསྟེན་པའི་སྐབས་སུ་ཡང་ད་མི་ལ་རས་པའི་དཀའ་སྤྱད་སྙིང་རུས་ག་འདྲ་ཅན་གྱི་གནང་བཞག་འདུག་ཁོང་གིས་ཡང་ལུས་དང་སྲོག་ལ་ཡང་འཛེམ་པ་མེད་པའི་སྒོ་ནས་བླ་མ་དེ་བསྟེན་བཞག་འདུག་བ་གསུངས་བཞག་རེད། དེ་འདྲ་པོ་ཅིག་བསྟེན་ཐུབ་ལྟོས་གསུངས་བཞག་རེད། བྱང་ཆུབ་ད་དེ་ཚོ་གི་ད་འདི་ནས་མར་རིམ་པ་བཞིན་དུ་དེ་ནས་རྣམ་ཐར་ལོ་རྒྱུས་དེ་ཚོ་འདི་ནས་མར་དྲངས་བཞག་འདུག་དེའི་ནང་ནས་དང་པོ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་གིས་བྱང་ཆུབ་སེམས་དཔའ་ཆོས་འཕགས་དེ་བསྟེན་པའི་སྐབས་སུ་ད་ལུས་དང་སྲོག་ལ་ཡང་མི་ལྟ་བའི་སྒོ་ནས་བསྟེན་ཚུལ་དེ་གསུངས་བཞག་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཆོས་འཕགས་ཇི་ལྟར་བསྟེན་ན། སྔོན་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འཚོལ་ཞིང་འབྲོག་དགོན་པ་ཞིག་ཏུ་ཕྱིན་པ་ན་གསུངས་བཞག་རེད། ད་ཁོང་གིས་དོ་དུས་ཤེར་ཕྱིན་གྱི་ཞུ་དྲན་འདུག་ཡོད་རེད། བྱང་ཆུབ་སེམས་དཔའ་རྟག་ངུ་གིས་ཤེར་ཕྱིན་གྱི། ད་ཤེར་ཕྱིན་གྱི་ཞུ་ནས་ཤེར་ཕྱིན་གསུང་མཁན་གྱི་བླ་མ་ཅིག་ག་ནས་མཇལ་འོང་ན་བསམ་ནས། དེ་ནས་ཁོང་འབྲོག་དགོན་པ་ཟེར་འོང་དུས་ད་ས་ས་སྟོང་རེད་འདུག་དེ་འདྲའི་ཞིག་ན་ད་ཤེར་ཕྱིན་གསུང་མཁན་གྱི་འཚོལ་ནས་དེ་ནས་འབྲོག་དགོན་པ་ཅིག་ན་ལ་དེ་ནས་ཕྱིན་རེད་གསུངས་བཞག་རེད། ཕྱིན་དུས་དེ་ནས་བར་སྣང་ནས་ལུང་བསྟན་འོང་རེད། རིགས་ཀྱི་བུ། ཤར་ཕྱོགས་སུ་སོང་ཞིག་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པར་འགྱུར་གྱི། ཁྱོད་ཤར་ཕྱོགས་སུ་སོང་དུས་ཤེར་ཕྱིན་ཐོས་ཀྱི་རེད་གསུངས་ནས་ནམ་མཁའ་ལས་སྒྲ་གྲགས་འོང་རེད། ཁྱོད་ཀྱི་ལུས་ངལ་བ་དང་གཉིད་རྨུགས་དང་ཚ་གྲང་དང་ཉིན་མཚན་སོགས་ཡིད་ལ་མི་བྱེད་པར་གཡས་དང་གཡོན་དུ་མ་ལྟ་བར་སོང་ཞིག་གསུངས་བཞག་རེད། ད་ཁྱོད་ཤེར་ཕྱིན་འཚོལ་བའི་སྐབས་སུ་ལུས་ལ་ཡང་དཀའ་ལས་ཐེབས་ཐུབ་ཀྱི་རེད། གཉིད་དང་རྨུགས་པ་ཡང་ཡོང་གི་རེད། ཚ་གྲང་ཡོང་གི་རེད། ཉིན་མཚན་གང་ཡིན་ན་ཡང་དེ་ཚོ་ཐམས་ཅད་ཁྱོད་ཁྱད་དུ་བསད། ག་དུས་ཡིན་ནའང་ཤེར་ཕྱིན་དེ་ག་དུས་ཐོབ་ན་བསམ་པ་གི་ཡིད་ལ་དྲན་ནས། དེ་ནི་ཁྱོད་གཡས་དང་གཡོན་གང་ལ་ཡང་མ་ལྟ་བར་སོང་ཞིག་དང་གསུངས་བཞག་རེད། ཁྱོད་ཀྱིས་རིང་པོར་མི་ཐོགས་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གླེགས་བམ་དུ་ཆུད་པའམ། དགེ་སློང་ཆོས་སྨྲ་བའི་ལུས་ལ་ཡོད་པ་དེ་ཐོས་པར་འགྱུར་གསུངས་ཀྱི། ད་ཁྱོད་ཀྱིས་ཤེར་ཕྱིན་གླེགས་བམ་ན་བཞུགས་པའི་དོན་དེ་ཁོང་དུ་ཆུད་ཀྱི་རེད་ཟེར་ནའང་ཆོག་གི་རེད། དགེ་སློང་ཆོས་སྨྲ་བ་གི་སྐུ་ལུས་ན་ཡོད་རྒྱ་རྒྱུ་གི་ཤེར་ཕྱིན་གྱི་དོན་དེ་ཁྱེད་ཀྱིས་ཤེས་འགྲོ་གི་རེད་ཟེར་ནའང་ཆོག་གི་རེད། ཐོས་པར་འགྱུར་ཏེ་གསུངས་བཞག་རེད། ད་དེ་འདྲའི་གི་ནམ་མཁའ་ལ་སྒྲ་གྲགས་འོང་རེད། དེའི་ཚེ་རིགས་ཀྱི་བུ་ཁྱེད་ཀྱིས་གང་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པ་དེ་ལ་སྟོན་པའི་འདུ་ཤེས་སྐྱེད་ཅིག་གསུངས། ཤེར་ཕྱིན་ཞུ་ས་གི་བླ་མ་དེ་ལ་སྟོན་པའམ་སངས་རྒྱས་ཀྱི་འདུ་ཤེས་སྐྱེད་གསུངས་བཞག་རེད། ཆོས་ལ་གུས་པར་བྱས་པས་ཕྱི་བཞིན་འབྲང་བར་བྱའོ་གསུངས་ཏེ། ཆོས་ལ་ཡང་གུས་པར་བྱས། ཆོས་ཀྱི་ཕྱིར་དུ་བླ་མའི་རྗེས་སུ་འབྲང་བར་གྱིས་གསུངས་པའི་དོན་དག་རེད། འབྲང་བར་བྱའོ། དེ་འདོད་པའི་ཡོན་ཏན་ལྔ་པོ་དག་ལ་བརྟེན་པ་མཐོང་ན་ཡང་ཟེར། ད་དེའི་བྱང་ཆུབ་སེམས་དཔའ་ཆོས་འཕགས་དེ་རབ་བྱུང་གི་རྣམ་པ་ཡིན་མ་རེད། ད་ཁྱིམ་པའི་རྟེན་ཅན་རེད། དེར་ཁྱིམ་པའི་རྟེན་ཅན་ཙམ་མ་ཟད། ད་ བུད་མེད་བརྒྱ་ཕྲག་མང་པོ་དང་འདོད་ཡོན་ལ་ལྷན་ཅིག་ཏུ་ལོངས་སྤྱོད་མཁན་ཅན་གྱི་ཡིན་འདུག་གི་རེད། དེ་ཡིན་དུས་འདི་ནས་གསུངས་ཀྱང་འདུག་འདོད་པའི་ཡོན་ཏན་ལྔ་པོ་དག་ལ་བརྟེན་པ་མཐོང་ན་ཟེར། ཁྱོད་རང་གི་བླ་མ་དེ་གིས་འདོད་པའི་ཡོན་ཏན་ལྔ་ལ་བརྟེན་འདུག་མཁན་ཅན་གྱི་ཁྱོད་ཀྱིས་མཐོང་འོང་གི་རེད་གསུངས་རེད། མཐོང་ན་ཡང་འདི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐབས་མཁས་ཀྱི་མཛད་སྤྱོད་ཡིན་པ་ཤེས་པའི་སྒོ་ནས་ཁྱོད་མ་དད་པ་མ་བྱེད་ཨ་གསུངས་འདུག་ཁྱོད་མ་དད་པ་མ་བྱེད། དེ་ལ་དད་པ་སྐྱེ་དགོས་རེད། འདི་བྱང་ཆུབ་སེམས་དཔའི་ཐབས་མཁས་ཀྱི་མཛད་སྤྱོད་རེད་གསུངས་རྒྱུ་རེད། ད་དེ་འདྲའི་གི་དེ་ནི་ལུང་བསྟན་ཡིན་གསུངས་རྒྱུ་རེད། ཞེས་པ་ལ་སོགས་པ་ཐོས། ད་ནམ་མཁའ་ལས་སྒྲ་དེ་འདྲ་ཐོས་རེད། དེ་ཐོས་འོང་ནས་རྟག་ཏུ་ངུ་གིས་ཤར་ཕྱོགས་སུ་སོང་བ་དང་། རིང་པོར་མ་ཕྱིན་པར་ཟེར། ད་ཤར་ཕྱོགས་སུ་འགྲོ་རེད་དེ། ད་ཤར་ཕྱོགས་པ་ཐག་རིང་པོ་ཅིག་འགྲོ་མེད་གསུངས་འདུག་དེ་ནི་ཁོང་རང་གི་ཐུགས་ལ་བསམ་པ་འདི་འདྲ་ཤར་རེད། ངས་བདག་གི་དགྲ་དེ་ལ་ཇི་ཙམ་འགྲོ་དགོས་མ་དྲིས་པས། བདག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་དེར་འགྲོ་མི་ཤེས་སོ་སྙམ་ནས། ད་ངས་དགྲ་དེ་འདྲས་ཀྱི་གྲགས་སོང་སྟེ་ད་དུང་ངས་ཡར་དྲི་དགོས་རྒྱུ་ལ་ཐག་རིང་ཐུང་ག་ཚད་ཤར་ཕྱོགས་ལ་འགྲོ་དགོས་རེད། ངས་དེ་དྲི་རྒྱུ་རེད་མ་སོང་གསུངས་ཡ་རེད། དེ་ཡིན་དུས་བདག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་དེ་ངས་འགྲོ་ཤེས་ས་མ་རེད་བ། ཐག་རིང་ཐུང་ག་ཚད་འགྲོ་དགོས་ཀྱི་ཡོད་ས་འགྲོ་དགོས་ཀྱི་ཡོད་མེད་ཤེས་ས་མ་རེད་ཁོང་གིས་སྙམ་ཡིན་སོང་སྙམ་ནས། དེ་ཉིད་དུ་ངུ་ཞིང་ཟེར། དེ་ནི་ཁོང་ཐུགས་ཡང་སྐྱོ། ད་ངས་ག་རེ་བྱས་ནས་དེ་དྲི་རྒྱུ་མ་འགྲོ་ཡིན་ན་བསམ་ནས་དེ་ནི་ཐུགས་ཡང་སྐྱོ། དེ་ནི་ཁོང་ངུ་ནས་བཞུགས་དེ་ཡིན་གསུངས་འདུག་ངུ་ཞིང་ཆོ་ངེས་འདེབས་ཏེ། བདག་ཇི་སྲིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་ཐོབ་ཀྱི་བར་དུ། ངལ་དུབ་དང་བཀྲེས་སྐོམ་དང་གཉིད་རྨུགས་དང་ཉིན་མཚན་ལ་སོགས་པ་ཡིད་ལ་མི་བྱེད་པར་གནས་པར་བྱའོ་སྙམ་ནས། དེ་བུ་གཅིག་པུ་ཤི་བའི་མ་བཞིན་དུ་ཡིད་ལ་བྱེད་པ་གཞན་མེད་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནམ་ཐོབ་སྙམ་དུ་གདུང་ཞིང་འདུག་པ་ན་གསུངས་འདུག་ད་ཁོང་རང་གི་ཐུགས་ལ་ཡང་ངས་ཤེར་ཕྱིན་གྱི་ཆོས་དེ་མ་ཐོབ་ཀྱི་བར་དུ་བཀྲེས་སྐོམ་འདྲ་ན་ཚ་འདྲ་དང་གཉིད་རྨུགས་ཟེར་བ་འདྲ་ཉིན་མཚན་ཟེར་བ་འདྲ་ག་རེ་ཡང་ངས་བསམ་བློ་གཏོང་གི་མིན་གསུངས་ཡ་རེད། ངས་ག་དུས་ཡིན་ནའང་ཤེར་ཕྱིན་དེ་ག་དུས་ཐོབ་ན་བསམ་པའི་བསམ་བློ་མ་གཏོགས་བསམ་བློ་གཞན་དག་རྩ་ནས་ཁོང་འཆར་རྒྱུ་མེད་གསུངས་ཡ་རེད། དཔེར་ན་བུ་གཅིག་པའི་མ་དེ་གིས་བུ་དེ་ཤི་སོང་ན་ཁོ་ག་དུས་ཡིན་ན་བུ་དེ་དྲན་འདུག་ར་མ་གཏོགས་ཁོ་བསམ་བློ་མང་པོ་གཞན་དག་འཁོར་གི་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ག་དུས་ཡིན་ནའང་ཤེར་ཕྱིན་དེ་ང་ལ་ག་དུས་གསུང་མཁན་གྱི་ཐོབ་ན་བསམ་པའི་བསམ་བློ་རེད་མ་གཏོགས་བསམ་བློ་འདྲ་མི་འདྲ་ཁོང་རྩ་ནས་དྲན་གི་མེད་གསུངས་ཡ་རེད། དེ་འདྲའི་གི་ཐོས་སྙམ་དུ་གདུང་ཞིང་འདུག་པ་ན། དེ་འདྲའི་གི་ཁོང་གི་བསམ་བློ་དྲན་ནས་འདུག་འདུག་དུས་དེ་ནི་དེ་བཞིན་གཤེགས་པའི་གཟུགས་ཤིག་མདུན་དུ་བཞུགས་ནས་སོང་། ལམ་སང་སངས་རྒྱས་ཀྱི་སྐུ་གཟུགས་ཅིག་སྣང་བྱུང་གསུངས་ནས་ཁོང་ལས། གཟུགས་ཤིག་མདུན་དུ་བཞུགས་ནས་ཆོས་འཚོལ་བའི་བསྔགས་པ་བརྗོད། ཁྱོད་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་པ་དེ་ལ་ད་བསྔགས་བརྗོད་གནང་བྱུང་གསུངས་ཡ་རེད། ད་དེ་ནི་དེའི་དེ་བཞིན་གཤེགས་པའི་སྐུ་གཟུགས་དེ་གིས་འདི་ནས་དཔག་ཚད་500་ན་དེ་ནི་སྤོས་ངད་ལྡན་པ་ཞེས་བྱ་བའི་གྲོང་ཁྱེར་རིན་པོ་ཆེ་སྣ་བདུན་གྱི་རང་བཞིན་སྐྱེད་མོས་ཚལ་500ས་བསྐོར་བ་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་པ་ཟེར་ཏེ། ད་དཔག་ཚད་500་ན་དེ་ནི་སྤོས་ངད་ལྡན་པའི་གྲོང་ཁྱེར་ཅིག་ཡོད། གྲོང་ཁྱེར་དེ་ཡང་ད་དེ་ལ་ཡང་རིན་པོ་ཆེ་སྣ་བདུན་གྱི་རང་བཞིན་སྐྱེད་མོས་ཚལ་500་དེ་འདྲ་ཡོད་ཟེར། ད་ལྡུམ་ར་དེ་བ་500་གིས་བསྐོར་བ་ཡོན་ཏན་ཕུན་སུམ་ཚོགས་པ་དེ་འདྲའི་ཅན་གྱི་ཡོད་གསུངས་ཡ་རེད། དེ་ཡི་དབུས་ཀྱི་བཞི་མདོ་ན་དེ་ད་གཞུང་འདྲ་གྱི་རེད། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཁང་པ་རིན་པོ་ཆེ་སྣ་བདུན་ནས་བྱས་བཞག་རྒྱུ། ཁོར་ཡུག་དཔག་ཚད་ཙམ་ཡོད་མཁན། སྐོར་ར་ཁོར་ཡུག་ལ་དཔག་ཚད་ཙམ་ཡོད་མཁན་གྱི་ད་ནི་ཆོས་འཕགས་ཀྱི་གཟིམ་ཁང་དེ་ཡོད་གསུངས་པའི་དོན་དག་རེད། སྐྱེད་ཚལ་ལ་སོགས་པ་ལོངས་སྤྱོད་ཕུན་སུམ་ཚོགས་པ་ན་དེ་ད་ཆོས་འཕགས་ཀྱི་གཟིམ་ཁང་ལ་ཡང་སྐྱེད་མོས་ཚལ་ལ་སོགས་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ལྡན་པ་ཅན་གྱི་ཡིན་གསུངས་ཡ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་འཁོར་དང་བཅས་པ་བུད་མེད་68000་དང་ལྷན་ཅིག་འདོད་པའི་ཡོན་ཏན་ལྔ་དང་ལྡན་ཞིང་དབང་དུ་གྱུར་ཏེ་རྩེ་དགའ་ཞིང་དགའ་མགུར་སྤྱོད་དེ་གསུངས་ཡ་རེད། ད་བྱང་ཆུབ་སེམས་དཔའ་ཆོས་འཕགས་དང་དེ་ནས་འཁོར་བྱང་ཆུབ་སེམས་དཔའང་ཡོད་དེ་རེད། ད་དེ་ཚོ་གི་བུད་མེད་ཡང་68000་ཐམ་པ་ཡོད་གསུངས། ད་བུད་མེད་མཛེས་མ་ད་68000་དང་ལྷན་ཅིག་ཏུ་དེ་ནས་འདོད་པའི་ཡོན་ཏན་ལྔ་དང་ལྡན། འདོད་ཡོན་ལ་ལོངས་སྤྱོད། བུད་མེད་དང་ཕན་ཚུན་རྩེ་ཞིང་དགའ་མགུར་སྤྱོད་ལྡན་གྱི་དེ་འདྲའི་ཅན་གྱི་ཡིན་གསུངས་ཡ་རེད། དེ་ན་གནས་པའི་སྐྱེ་བོའི་ཚོགས་ལ་དུས་གསུམ་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་ཡིས། ད་དེའི་འཁོར་ན་གནས་པའི་སྐྱེ་བོ་ཐམས་ཅད་ལ་ཡང་དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ད་ཉི་མ་གཅིག་ལ་ལན་གསུམ་རེ་གསུང་དགོས་ས་རེད། དུས་གསུམ་དུ་དེ་ནི་ཤེར་ཕྱིན་གྱི་ཆོས་དེ་གསུང་གི་ཡོད་གསུངས་ཡ་རེད། ཕ་རོལ་ཏུ་ཕྱིན་པ་སྟོན་པ་ཡོད་ཀྱིས། དེ་ཡི་དྲུང་དུ་སོང་ཞིག་གསུངས་ཡ་རེད། ད་ཁོང་གིས་ཆོས་འཕགས་སུ་ཅི་ཐུགས་བསམ་སྐོར་ཤེས་ཀྱི་ཡོད་མ་རེད། ད་ཤེར་ཕྱིན་གྱི་གསུང་མཁན་ག་ནས་རག་ན་ལྟ་འདོད་དུས། ད་ཁྱོད་ཤེར་ཕྱིན་ཞུ་མི་ བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་སོང་ཟེར་ནས་དེ་སངས་རྒྱས་ཀྱི་སྐུ་གཟུགས་དེ་གི་ལུང་བསྟན་པ་རེད། དེ་ཡི་དྲུང་དུ་སོང་ཞིག་དང་། དེ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པར་འགྱུར་རོ་ཞེས་གསུངས་པ་ཐོས་ནས། དེ་ཡིད་ལ་བྱེད་པ་གཞན་མེད་པར་གནས་པ་ནས། ཕྱོགས་དེ་ཉིད་དུ་བྱང་ཆུབ་སེམས་དཔའ་ཆོས་འཕགས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པར་ཡང་ཐོས་གསུངས་ཡ་རེད། ད་དེ་འདྲའི་གི་དེ་ནི་སྐུ་གཟུགས་དེ་གི་ལུང་བསྟན་འོང་དུས། དེ་བྱང་ཆུབ་སེམས་དཔའ་རྟག་ངུ་གི་ཐུགས་ལ་ཡང་ད་བསམ་བློ་འདྲ་མི་འདྲ་རྩ་ནས་མེད་གསུངས་འདུག་ཁོང་གི་ཤེར་ཕྱིན་གྱི་ཆོས་དེ་ག་དུས་ཐོབ་ན་བསམ་པའི་བསམ་བློ་དེ་མ་གཏོགས་མེད་གསུངས་ཡ་རེད། གཞན་མེད་པར་གནས་པ་ན། ཕྱོགས་དེ་ཉིད་དུ་ཟེར་གྱི་ད་དེ་ན་རང་ལ་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཤེར་ཕྱིན་གསུང་རྒྱུ་གི་སྒྲ་ཅིག་ཁོང་གིས་ཐོས་ཡིན་གསུངས་ཡ་རེད། ཤེར་ཕྱིན་སྟོན་པ་ཡང་ཐོས་ཟེར། ཏིང་ངེ་འཛིན་གྱི་སྒོ་དུ་མ་ཡང་མངོན་དུ་གྱུར། ཁོང་གི་རྒྱུད་ལའང་ཏིང་ངེ་འཛིན་གྱི་མངོན་དུ་གྱུར་སོང་གསུངས་ཡ་རེད། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ནས་སངས་རྒྱས་གྲངས་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་ཡང་མཐོང་ཟེར། ད་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་སངས་རྒྱས་གྲངས་མེད་པའི་འཁོར་རྣམས་ལ་ཤེར་ཕྱིན་སྟོན་པ་ཡང་ཁོང་གིས་མཇལ་སོང་གསུངས་ཡ་རེད། དེ་དག་གིས་ཆོས་བསྟན་ནས་བྱང་ཆུབ་སེམས་དཔའ་ཚོགས། བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་བསྔགས་པ་བརྗོད་དེ། མི་སྣང་བར་སོང་ངོ་གསུངས་ཡ་རེད། ད་དེ་དག་གིས་ཆོས་བསྟན་ནས་ཟེར། ད་ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་ཡང་ཤེར་ཕྱིན་གྱི་ཆོས་བསྟན། བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་བསྔགས་པ་དེ་ཚོ། བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཡོན་ཏན་དེ་ཚོ་ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་བརྗོད་ནས། དེ་ནས་ཁོང་མཇལ་རྒྱུ་མེད་མཁན་ཆགས་སོང་། དེ་འདྲའི་གི་སྣང་བ་ཅིག་ཤར་སོང་གསུངས་འདུག་དེ་ནས་མི་སྣང་བར་སོང་ངོ་གསུངས་ཡ་རེད། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུས། བྱང་ཆུབ་སེམས་དཔའ་ཆོས་འཕགས་ལ་དགའ་བ་དང་དད་པ་དང་གུས་པ་སྐྱེས་ཏེ། དེ་ནས་གཞི་ནས་ཁོང་ཆོས་འཕགས་ལ་ད་དད་པ་སྐྱེ་འོང་རེད། སྐྱེས་ནས། དེ་ནས་བདག་ཇི་ལྟ་བུའི་ཚུལ་གྱིས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་འགྲོ་བ་ཞིག་ང་ག་འདྲས་བྱས་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་དེ་མཇལ་འགྲོ་དགོས་ཀྱི་འདུག་བསམ་ཡ་རེད། ཆོས་འཕགས་ཀྱི་དྲུང་དུ་འགྲོ་བར་བྱ། བདག་ནི་ང་ག་འདྲས་བྱས་ནས་འགྲོ་དགོས་ཀྱི་རེད། ང་ནི་དབུལ་པོ་ཡིན་ཟེར་ཡ་རེད། བདག་ནི་དབུལ་ཏེ། བྱང་ཆུབ་སེམས་དཔའ་ཆོས་འཕགས་ལ་བཀུར་སྟི་བྱ་བའི། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ད་བཀུར་སྟི་ཟེར་ན་གཙོ་བོ་ཞབས་ཕྱི་རེད། གུས་བཀུར་རེད། ད་གུས་བཀུར་བྱེད་རྒྱུ་དེ་ང་ཚོའི་བླ་མ་ལ་རྒྱུ་རྫས་ལོངས་སྤྱོད་ཕུལ་རྒྱུ་དེ་འདྲ་ཡང་ད་གཙོ་བོ་གུས་བཀུར་བྱ་བའི་གི་ཚུལ་དུ་དེ་ནི་ཕུལ་སྡོད་ཀྱི་ཡོད་རེད་མ་གཏོགས། བླ་མ་དེ་ལོངས་སྤྱོད་ལ་དགའ་ཆེ་བ་ཅི་མ་རེད། སོ་སོའི་ཕུལ་རྒྱུའི་ལོངས་སྤྱོད་དེ་གི་བླ་མ་ལ་ཕན་ཐོགས་ཆེ་ཆེ་བའི་སྐད་ཆའང་ཅི་མ་རེད་བ། གཙོ་བོ་ད་གུས་བཀུར་རམ་བཀུར་སྟི་བྱ་བའི་ཚུལ་གྱིས་ལ་དེ་ནི་ལོངས་སྤྱོད་དེ་ཕུལ་གྱི་ཡོད་རེད། དེ་བྱས་དུས་རྟག་ཏུ་ངུ་གི་ཡང་ད་ངས་ཆོས་འཕགས་ལ་བཀུར་སྟི་བྱ་བའི་གི་ད་འབུལ་བ་འདྲ་པོ་ཕུལ་རྒྱུ་ང་ལ་ཅི་གང་ཡོད་མ་རེད། ང་ནི་སྤྲང་པོ་རེད་བསམ་ཡ་རེད། གོས་སམ་རིན་པོ་ཆེའམ་དྲི་དང་ཕྲེང་བ་ལ་སོགས་པ་དགེ་བའི་བཤེས་གཉེན་ལ་བསྙེན་བཀུར་བྱ་བའི་ཡོ་བྱད་ཅི་ཡང་མེད་ཅེས། ད་དེ་མེད་འོང་དུས་ད་ངོ་མ་དེ་འདྲ་བའི་ཡོ་བྱད་ཅིག་འཚོལ་དགོས་ཀྱི་འདུག་དགོངས་ཡ་རེད། ད་ཆོས་འཕགས་དེ་འབྱོར་པ་རྒྱས་ས་རེད། དེ་ཡིན་དུས་ཆོས་འཕགས་ལ་འབུལ་རྒྱུ་གི་ད་ཡོ་བྱད་ཅིག་འཚོལ་དགོས་ཀྱི་འདུག་ད་ཡོ་བྱད་འཚོལ་འོང་དུས་ད་ཁ་རོག་ཡོ་བྱད་ནི་རག་གི་མི་འདུག་ད་ནི་ང་རང་ལུས་པོ་འདི་བཙོངས་ནས་ད་ཡོ་བྱད་ཅིག་འཚོལ་དགོས་ཀྱི་འདུག་དགོངས་ཡ་རེད། བདག་གི་ལུས་བཙོངས་ལ་དེའི་རིན་གྱིས་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་བཀུར་སྟི་བྱའོ་གསུངས་ཡ་རེད། འཁོར་བ་ཐོག་མ་མེད་པ་ནས་བདག་གི་ལུས་དཔག་ཏུ་མེད་པ་བཙོངས་ཤིང་། འདོད་པའི་རྒྱུས་དམྱལ་བའི་གནས་སུ་ལུས་གྲངས་མེད་པར་གཤགས་ཤིང་གཏུབས་ཏེ་ཆུད་ཟོས་ཀྱང་འདི་ལྟ་བུའི་ཆོས་ཀྱི་ཆེད་དུ་མ་ཡིན་ལ་ཟེར། ད་འཁོར་བ་ཐོག་མེད་པ་རེད། ང་རང་ཚོ་གི་ལུས་འདི་འདོད་ཡོན་ལ་བཙོངས་འདུག་གི་རེད། འདོད་ཡོན་ལ་བཙོངས། ལུས་འདོད་ཡོན་ལ་བཙོངས་ནས་དེའི་ཉེས་དམིགས་ཀྱིས་ད་དམྱལ་བ་ལ་སྐྱེས་ནས་ལུས་གྲངས་མེད་པ་གཏུབས་ཚར་རེད། བསགས་ཚར་རེད། ད་དེ་འདྲའི་གི་དེ་ནི་དཀའ་སྤྱད་མང་པོ་བྱས་བསྡད་ན་དེ་ཆོས་ཀྱི་དོན་དག་ཅི་མ་རེད་ཟེར་རྒྱུ་རེད། སོ་སོའི་ལས་ཀྱི་རྣམ་སྨིན་གྱི་སྟབས་ཀྱི་སྒོ་ནས་བྱུང་འདུག་གི་རེད། ཆོས་ཀྱི་ཆེད་དུ་རེད་མི་འདུག་བ་གསུངས་རྒྱུ་རེད། འདི་ལྟ་བུའི་སྐྱེས་བུ་དམ་པ་ལ་བཀུར་སྟི་བྱ་བའི་ཆེད་ཀྱང་མ་ཡིན་ན་ཟེར། ད་དེ་འདྲའི་གི་འཁོར་བ་ཐོག་མ་མེད་པ་ནས་ལུས་བཙོང་དགོས་ཐུག་སོང་། ལུས་གཏུབ་དགོས་ཐུག་སོང་། ལུས་ལ་ན་ཚ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་བྱུང་སོང་སྟེ་དེའི་མྱོང་བ་ཐམས་ཅད་དོན་མེད་རེད་འདོད་དགོས་རེད། སྐྱེས་བུ་དམ་པ་འདི་ལྟ་བུ་ལ་བཀུར་སྟི་བྱ་བའི་ཆེད་རེད་གི་མི་འདུག་ཨ་གསུངས་རྒྱུ་རེད། ད་ད་རེས་ངས་ལུས་པོ་འདི་བཙོང་ཐུབ་སོང་ན་དང་། དེ་བཙོང་པ་ལ་བཙོང་གོ་ཆོད་ཀྱི་འདུག་གསུངས་རྒྱུ་རེད། སྐྱེས་བུ་དམ་པ་ལ་བཀུར་སྟི་བྱ་བའི་གི་དེ་ནི་དགོས་པ་ཅིག་འདུག་གསུངས་རྒྱུ་རེད། དེ་ཡིན་དུས། དེ་ནས་སྙམ་ནས་ཚོང་འདུས་ཀྱི་དབུས་སུ་སོང་སྟེ་ཟེར། ད་མི་མང་པོ་འདུས་ས་དེ་ལ་ཚོང་འདུས་ཟེར་དགོས་ར། ཚོང་འདུས་ཀྱི་དབུས་སུ་སོང་སྟེ་མི་སུ་འདོད་ཉོ་བར་འདོད་པ་སུ་ཡོད་ཅེས་སྒྲ་བསྒྲགས་ཤིང་བོས་ཀྱང་ཟེར། ད་མི་སུ་ལ་དགོས་ཀྱི་ཡོད། མི་ཉོ་འདོད་མཁན་སུ་ཡོད་པས་གསུངས་ནས་དེ་ཁོང་གིས་དེ་འདྲའི་བྱས་ནས་སྒྲ་བསྒྲགས་ཤིང་བོས་ན་ཡང་ བདུད་སྡིག་ཅན་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་ཆོས་ཕྱིར་དཀའ་བ་སྤྱད་པ་ལ་ཕྲག་དོག་པས་སུས་ཀྱང་མ་ཐུབ་པ་བྱས་སོ་ཟེར། ད་བདུད་ཟེར་རྒྱུ་དེ་འདི་འདྲས་རེད། ཆོས་ལ་བར་ཆད་བརྩམ་མཁན་དེ་ལ་ཨ་ནི་བདུད་ཟེར་འགྲོ་དགོས་རེད། དེ་བྱེད་དུས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཆོས་ཕྱིར་དཀའ་བ་སྤྱད་བྱ་རྒྱུ་དེ་ལ་བདུད་སྡིག་ཅན་ཁོ་ཕྲག་དོག་ཟ་ནས། ད་མི་ཉོ་མཁན་སུ་ཡོད་ཟེར་ཁོང་གི་སྒྲ་གྲགས་ན་ཡང་བདུད་སྡིག་ཅན་གྱིས་སུ་གཅིག་གིས་མ་གོ་བ་བཟོ་རྒྱག་དགོས་རེད། སུ་གཅིག་གིས་མ་གོ་བར་དེ་ནི་བདུད་ཀྱིས་བྱིན་གྱིས་བརླབས་འགྲོ་དགོས་རེད། མ་ཐུབ་པ་བྱས་སོ། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་བདག་ཉིད་ཉོ་བ་མ་རྙེད་ནས། ད་ཁོང་རའི་ཉོ་མཁན་མ་རག་རེད། ཉོ་མཁན་མ་རག་ནས་ཕྱོགས་གཅིག་ཏུ་སོང་ནས་ད་ངུ་ཞིང་མཆི་མ་ཕྱུང་འདུག་རེད། ཁོང་ངུ་འདུག་རེད། ད་ང་ཉོ་མཁན་རག་མ་སོང་། ཉོ་མཁན་མ་རག་ན་ཁོང་ལ་ལོངས་སྤྱོད་མེད་རེད། ལོངས་སྤྱོད་མེད་ན་ཆོས་འཕགས་དེ་མཇལ་བའི་སྐབས་སུ་དེ་ཁོང་བཀུར་སྟི་བྱ་རྒྱུ་ཅི་གང་མི་འདུག་དགོངས་ནས་དེ་ནས་ངུ་ཞིང་འདུག་པ་ན། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་རྟག་ཏུ་ངུ་གི་བསམ་པ་ལ་བརྟག་དཔྱད་ལྟ་སྙིང་བྲོ་རེད། བརྒྱ་བྱིན་གྱིས་ད་རྟག་ཏུ་ངུ་དེ་ངོ་མ་ཆོས་ཕྱིར་དཀའ་བ་སྤྱད་རྒྱུ་ཅན་གྱི་རེད་འདུག་དང་ཅི་རེད་འདུག་བསམ་ནས་ཁོས་བརྟག་དཔྱད་ལྟ་དགོས་འདུག་དྲན་རྒྱུ་རེད། དེ་ཕྱིར་བསམ་པ་བརྟག་པར་འདོད་ནས། ད་བརྒྱ་བྱིན་གྱིས་དེ་ནི་ཁོ་རང་དོན་ལྷ་ཡི་དབང་པོ་བརྒྱ་བྱིན་ཡིན་ནའང་བརྒྱ་བྱིན་ཡིན་མདོག་བྱེད་དགོས་ཡ་མ་རེད། བྲམ་ཟེ་གི་ཁྱེའུ་ཞིག་ཏུ་སྤྲུལ་ནས། བྲམ་ཟེ་གི་སྤུ་གུ་གཅིག་གི་གཟུགས་སུ་སྤྲུལ་ནས་དེ་རྟག་ཏུ་ངུ་གི་མདུན་དུ་འོང་རེད། འོང་ནས། ང་ལ་མི་ནི་མི་དགོས་མོད་ཀྱང་ཟེར། ང་མི་དང་ཅི་ཉོ་མི་དགོས་ཟེར་རྒྱུ་རེད། མི་གི་ང་ལ་ལས་ཀ་ཅི་མེད་ཟེར་རྒྱུ་རེད། ད་ཡིན་ནའང་ངས་བྲམ་ཟེ་ཚོ་གི་མཆོད་སྦྱིན་ཟེར་ཡག་གི་ད་མཆོད་པ་ཕུལ་ཡག་ཅིག་དགོས་གི་རེད། མཆོད་སྦྱིན་ཅིག་བྱེད་པ་ལ་དེའི་མཆོད་སྦྱིན་གྱི་རྫས་ཆ་ནང་ལ་མི་གི་ཤ་དང་མི་གི་ཚིལ་ལུ་དང་མི་གི་རྐང་དེ་དགོས་གི་ཡོད་ཟེར་རྒྱུ་རེད། དེ་ཁྱེད་རང་གིས་བཙོང་ན་ནི་ངས་ཉོ་གི་ཡིན། ངས་ཁྱེད་ལ་རིན་པ་སྦྱིན་ཆོག་ཟེར་ནས་ད་ཁོས་བརྟག་དཔྱད་ལྟ་བུ་ཞིག་ལ་དེ་འདྲས་ཀྱི་ལབ་རྒྱུ་རེད། ཁྱེད་ཀྱིས་བཙོང་ན་རིན་གྱི་སྦྱིན་ནོ་སྨྲས་པས་ན། རྟག་ཏུ་ངུ་དེ་སེམས་པ་ལམ་མཚམས་དགའ་ས་རེད། དགའ་སྟེ། མཚོན་རྣོན་པོ་ཐོགས་ནས་ལག་པ་གཡས་པ་ཕུག་སྟེ་ཁྲག་འཛག་བརླ་གཡས་པ་ཤ་མེད་པར་བཏོགས་ནས་རུས་པ་སྐྱོགས་སུ་བརྩིགས་པའི། རུས་པ་སྐྱོགས་སུ་བརྩིགས་པའི་དྲུང་ནས་རུས་པ། ད་རུས་པ་དེ་ཕར་བཀྱག་པའི་ཕྱིར་དུ་ཟེར་བའི་སྐད་ཆ་རེད། རུས་པ་བཀྱག་པའི་ཕྱིར་དུ་རྩིག་པ་གཅིག་གི་དྲུང་དུ་ཕར་འགྲོ་རེད་ད། ཤ་ཐམས་ཅད་ཕར་གཏུབ་ནས་རུས་པ་སྐྱ་སིང་སིང་བཟོས་ནས་ད་རྐང་དེ་བཏོན་དགོས་ར། རུས་པ་དེ་བཀྱག་ཡག་གི་ཆེད་དུ་དེ་ནས་རྩིག་པ་རྩིག་ངོས་གཅིག་ལ་སོང་ཡིན་སོང་རེད། རྩིག་ངོས་གཅིག་ལ་སོང་ནས་ད་རུས་པ་དེ་བཀྱག་ཅིག་བྱས་འོང་དུས་ཚོང་དཔོན་གྱི་བུ་མོ་ཞིག་ཁང་པའི་ཡང་ཐོག་ནས་མར་ཡང་ཐོག་ནས་འདུག་པ་དེ་མཐོང་ནས་ཟེར་རྒྱུ་རེད། ད་ཁང་པའི་ཡང་ཐོག་ལ་འདུག་བསྡད་རྒྱུ་དེ་གིས་ད་རྟག་ཏུ་ངུ་གི་སྐུ་ལུས་ལས་ཤ་གཏུབ་རུས་པ་བཀྱག་ཅིག་བྱས་པ་འདི་མཐོང་མ་ཐག་ཏུ་དེའི་ཚོང་དཔོན་གྱི་བུ་མོ་དེ་རྟག་ཏུ་ངུ་གི་དྲུང་དུ་འོངས་ཏེ། རིགས་ཀྱི་བུ་ཁྱེད་ཀྱིས་བདག་ཉིད་ལ་འདི་ལྟ་བུའི་ན་ཚ་ཅིའི་ཕྱིར་གཏོང་བ་ཡིན་ཟེར་ནས། ཁྱོད་ག་རེ་བྱས་ནས་འདི་འདྲའི་སོ་སོ་ལ་སྡུག་བསྔལ་ལ་གཏད་ཀྱི་ཡོད། སྡུག་བསྔལ་གཏད་པའི་རྒྱུ་མཚན་ཅི་ཡིན་ཟེར་ནས་དེ་ཚོང་དཔོན་གྱི་བུ་མོ་དེ་གིས་དྲིས་ཡིན་སོང་རེད། དེར་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་མཆོད་པའི་ཕྱིར་ལུས་བཙོངས་པའི་ལོ་རྒྱུས་སྨྲས་པས། ངས་བྱང་ཆུབ་སེམས་དཔའ་ཆོས་འཕགས་དེ་མཇལ་དགོས་ཀྱི་ཡོད། དེ་ལ་འབུལ་ཡག་ཕུལ་ཡག་གི་ཆེད་དུ་ངས་ལུས་དེ་བཙོང་རྒྱག་རྒྱུ་ཅན་གྱི་ཡིན་ཟེར་ནས་ད་ལོ་རྒྱུས་དེ་སྨྲས་འོང་དུས། དེ་ལ་དེ་ཙམ་བཀུར་སྟི་བྱས་པ་ལ་ཡོན་ཏན་ཅི་ཞིག་ཐོབ། ད་ཆོས་འཕགས་ལ་སོ་སོའི་ལུས་པོ་ཡན་ཆད་བཙོངས་ནས་བཀུར་སྟི་བྱེད་དགོས་མཁན་གྱི་ད་དེ་འདྲའི་གི་བཀུར་སྟི་བྱས་ན་ཡང་ཕན་ཡོན་ག་རེ་ཡོད་རེད་ཟེར་ནས་དེ་དྲིས་ཡིན་སོང་རེད། ཅི་ཞིག་ཐོབ་པ་ཡིན་ཟེར། དེས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐབས་ལ་མཁས་པ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པར་འགྱུར། ཆོས་འཕགས་ལ་བཀུར་སྟི་བྱེད་དུས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐབས་ལ་མཁས་པའི་སྤྱོད་པ་ཐམས་ཅད་ཡང་སྟོན་གྱི་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཟབ་མོའི་དོན་དེ་འདྲ་ཆོས་འཕགས་ཀྱིས་གསུང་རོགས་བྱེད་ཀྱི་རེད་ཟེར་རྒྱུ་རེད། དེ་ཡིན་དུས་ཆོས་འཕགས་ལ་བཀུར་སྟི་བྱེད་དུས་བྱང་ཆུབ་སེམས་དཔའི་ཐབས་མཁས་ཀྱི་སྤྱོད་པ་ཐམས་ཅད་ཡང་དེ་ནི་སྤྱད་ཤེས་མཁན་ཆགས་འགྲོ་གི་རེད། ཤེར་ཕྱིན་སྒོམ་ན་ཡང་སྒོམ་ཤེས་མཁན་གྱི་ཆགས་ཀྱི་ཡོད་ཟེར་བའི་དོན་དག་རེད། སྟོན་པར་འགྱུར་ཞིང་དེ་ལ་བསླབ་ན་ཟེར་རྒྱུ་རེད། ད་བྱང་ཆུབ་སེམས་དཔའི་ཐབས་མཁས་ཀྱི་སྤྱོད་པ་ལ་ཡང་བསླབ། ཤེར་ཕྱིན་གྱི་དོན་དེ་སྒོམ་ཞོར་དུ་ད་རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་འགྲོ་གི་རེད། སངས་རྒྱས་ཀྱི་ཡོན་ཏན་ཐོབ་པའི་དགོས་པ་ཡོད་རེད། ཆོས་འཕགས་ལ་བཀུར་སྟི་བྱེད་དུས་སོ་སོ་ལ་སངས་རྒྱས་ཀྱི་ཡོན་ཏན་དེ་ཐོབ་ཚད་བཟོ་གི་ཡོད་ཟེར་རྒྱུ་རེད། སངས་རྒྱས་ཀྱི་ཡོན་ཏན་མང་པོ་དང་ལྡན་ཞིང་། ད་སངས་རྒྱས་ཀྱི་ཡོན་ཏན་མང་པོ་དང་ལྡན་ན། དེ་ནི་སེམས་ཅན་གྱི་དོན་དེ་འདྲ་ཡང་ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་ཐམས་ཅད་ལ་དེ་ནི་ཆོས་རིན་པོ་ཆེ་དེ་གི་བགོ་བཤའ་བརྒྱབ། ཐམས་ཅད་ལ་ཆོས་བཤད། སེམས་ཅན་ཐམས་ཅད་ཡང་འཁོར་བའི་གནས་ནས་ཡར་དེ་ནི་དྲང་ཐུབ་མཁན་གྱི་དེ་འདྲའི་གི་དེ་ནི་མཛད་པ་འཕྲིན་ལས་ཡང་འབྱུང་གི་ཡོད་གསུངས་རྒྱུ་རེད། དེ་དེ་འདྲའི་གི་དེ་ནི་ཕན་ཡོན་ཡོད་ཚུལ་དེ་གསུངས་རྒྱུ་རེད། ཡོན་ཏན་དེ་ལྟ་བུ་དག་ལ་ཟེར་རྒྱུ་རེད། ད་ཡོན་ཏན་དེ་ལྟ་བུ་ནང་ནས་ཟེར་རྒྱུ་རེད། ཡོན་ཏན་དེ་ལྟ་བུ་དག་ལས་ཡོན་ཏན་སྣ་རེ་རེའི་ཆེད་དུ་ གངྒཱའི་ཀླུང་གི། གངྒཱའི་བྱེ་སྙེད་ཀྱི་ལུས་གཏོང་ཡང་ཆོག་པར་འདུག་གསུངས་ཡ་རེད། ད་ཡོན་ཏན་དེ་འདྲས་རེད་ཟེར། སངས་རྒྱས་ཀྱི་ཡོན་ཏན་ཟེར་རྒྱུ་དེ་ད་བསམ་གྱིས་མི་ཁྱབ་པ་རེད་ཟེར་རེད། སངས་རྒྱས་ཀྱི་ཡོན་ཏན་རེ་རེ་ཐོབ་པའི་ཆེད་དུ་སོ་སོ་རང་གི་ལུས་དེ་ཆུ་མོ་གངྒཱའི་བྱེ་མ་གི་གྲངས་དང་མཉམ་པའི་ལུས་པོ་ཅིག་གཏོང་འདུག་ན་ཡང་ཁོ་གཏོང་གོ་ཆོད་རེད་ཟེར་བའི་སྐད་ཆ་རེད། ཆུ་མོ་གངྒཱ་གི་བྱེ་མ་གི་གྲངས་ཀ་དེ་བརྩི་དགོས་ན་ད་བརྩི་ཚོད་ཅི་གང་ཡོད་མ་རེད་བ། ཡོན་ཏན་རེ་རེ་ཐོབ་པའི་ཕྱིར་དེ་འདྲའི་གི་ལུས་གཏོང་འདུག་ན་ཁོ་གཏོང་གོ་ཆོད་བསྡད་ཀྱི་ཡོད་རེད་ཟེར་རྒྱུ་རེད། ང་ཚོ་འཁོར་བ་ཐོག་མ་མེད་པ་ནས་དམྱལ་བའི་གནས་སུ་སྐྱེས། ལུས་ག་ཚོད་ཅིག་གིས་དེ་ནས་བསག་རྒྱུ་དང་སྐྱེ་རྒྱུ་དང་གཏུབ་རྒྱུ་ག་ཚོད་བྱས་ཡོད། དེ་དོན་དག་སྣེ་གཅིག་མི་འདུག་བ་ཟེར་རྒྱུ་རེད། ད་ཡོན་ཏན་སངས་རྒྱས་ཀྱི་ཡོན་ཏན་ཐོབ་པའི་ཆེད་དུ་ནི་ཡོན་ཏན་རེ་རེ་གི་ཆེད་དུ་ལུས་ཆུ་མོ་གངྒཱའི་བྱེ་མ་གི་གྲངས་དང་མཉམ་པ་གཏོང་ན་ཡང་ཁོ་གཏོང་གོ་ཆོག་པ་ཅན་གྱི་ཆགས་འདུག་གི་ཡོད་གསུངས་རྒྱུ་རེད། ཆོག་པར་འདུག་འོན་ཀྱང་ཁྱེད་བདག་ཉིད་ལ་འདི་ལྟ་བུའི་ན་ཚ་མ་བཞེས་ཅིག་དང་གསུངས་ནས། ད་ཡིན་གྱི་ཚོང་དཔོན་གྱི་བུ་མོ་དེ་གིས་ཟེར་འདུག་བ། ད་དེ་འདྲ་བ་གི་དེ་ནི་ཡོན་ཏན་ཆེན་པོ་ཡིན་དུས་ད་ངོ་མ་ཇི་ལྟར་ཡོན་ཏན་རེ་རེ་གི་ཆེད་དུ་ལུས་དེ་ནི་ཆུ་མོ་གངྒཱའི་བྱེ་མའི་གྲངས་དང་མཉམ་པ་གཏོང་ན་ཡང་གཏོང་གོ་དང་གཏོང་གོ་ཆོད་ས་རེད། ཡིན་ནའང་ད་ཁྱོད་ཀྱི་ལུས་ལ་ན་ཚ་འདི་འདྲ་མ་བཞེས་གསུངས་རེད། ཚོང་དཔོན་གྱི་བུ་མོ་དེ་གིས། འདི་ལོངས་སྤྱོད་ཁོང་གིས་སྤྲད་ཆོག་ཟེར་བའི་སྐད་ཆ་རེད། ཁྱེད་ཀྱིས་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་མཆོད་པ་འབུལ་བའི་ཡོ་བྱད་གང་དགོས་པ་དེ་ཁོ་མོས་ཁྱོད་ལ་བྱིན། ངས་ཁྱོད་ལ་བྱིན་ཆོག་ཟེར་རྒྱུ་རེད། བདག་ཀྱང་ཁྱེད་དང་མཉམ་དུ་འགྲོགས་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་འགྲོ་གི་ཡིན་ཟེར། ང་ཡང་ཁྱོད་ཀྱི་མཉམ་དུ་ཁྲིད་རོགས་གྱིས། ང་ཡང་ཆོས་འཕགས་ཀྱི་དྲུང་དུ་ཆོས་ཞུ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དྲུང་དུ་འགྲོ་ཞིང་། ཡོན་ཏན་དེ་དག་ཐོབ་པར་བྱ་བའི་ཕྱིར་དགེ་བའི་རྩ་བ་བསྐྱེད་པར་བྱ། ངས་ཡང་སངས་རྒྱས་ཀྱི་ཡོན་ཏན་དེ་དག་ཐོབ་པའི་ཕྱིར་དུ་ངས་དགེ་བའི་རྩ་བ་བསྐྱེད་ཀྱི་ཡིན། བྱང་ཆུབ་སེམས་དཔའི་བསླབ་བྱ་ཐམས་ཅད་ལ་བསླབ་ཀྱི་ཡིན་གསུངས་པའི་དོན་དག་རེད་ཅེས་ཟེར་རོ། དེ་ནས་ད་དེ་མཚམས་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ད་རང་གི་གཟུགས་དེ་དངོས་སུ་བསྟན་ནས། ད་ཁོ་སྔ་མ་བྲམ་ཟེ་གི་ཁྱེའུ་གི་གཟུགས་སྤྲུལ་ཡོད་ར། ད་དེ་ཁོ་རང་གི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་གཟུགས་དངོས་སུ་བསྟན་ནས། དེ་ནས་རྟག་ཏུ་ངུ་ལ། ང་ནི་ལྷ་ཡི་དབང་པོ་བརྒྱ་བྱིན་ཡིན་ཏེ། ཁྱེད་ཀྱི་བསམ་པ་བརྟག་པའི་ཆེད་དུ་འོང་བ་ཡིན་པས། ཁྱོད་ཅི་འདོད་པ་ངས་སྦྱིན་གྱི་ཡིན། ཁྱོད་རང་སློང་ཞིག་ཟེར་གྱི་རེད། ད་ཁྱོད་ལ་དངོས་གྲུབ་ག་རེ་དགོས་ན་ངས་ཁྱོད་ལ་དངོས་གྲུབ་སྦྱིན་ཆོག་ང་རྩ་ནས་དངོས་གྲུབ་སློང་ཤོག་ཟེར་ནས། དེ་ལྷའི་དབང་པོ་བརྒྱ་བྱིན་གྱིས་རྟག་ཏུ་ངུ་ལ་དེ་འདྲས་ཟེར་རེད། ཟེར་བ་ལ། རྟག་ཏུ་ངུ་གིས་བདག་ལ་སངས་རྒྱས་ཀྱི་ཡོན་ཏན་བླ་ན་མེད་པ་དགོས་དགོས། སངས་རྒྱས་ཀྱི་ཡོན་ཏན་དགོས་དགོས། དེ་ཁྱོད་ང་ལ་སྤྲད་རོགས་གྱིས་ཟེར་གྱི་རེད། དེ་ནས་དེ་འདྲས་བྱས་ནས་ཡར་བརྒྱ་བྱིན་ལ་སྨྲས་རེད། སྩོལ་ཅིག་ཞེས་པས། དེ་བདག་གི་ཡུལ་མ་ཡིན་པས་ན་སྦྱིན་མི་ནུས་ཟེར། སངས་རྒྱས་ཀྱི་ཡོན་ཏན་དེ་ཁྱོད་ལ་སྦྱིན་གྱི་མི་དགོས། ང་ལ་ཡང་མེད་ཟེར་བའི་སྐད་ཆ་རེད། དེ་སངས་རྒྱས་ཀྱི་ཡོན་ཏན་ང་སྦྱིན་པའི་སྤྱོད་ཡུལ་དུ་གྱུར་གྱི་ཡོད་མ་རེད། དེ་ངས་བ་གི་ཡོད་མ་རེད་ཟེར་རྒྱུ་རེད། འོ་ན་བདག་གི་ལུས་ཡོངས་སུ་རྫོགས་པར་བྱེད་པ་ལ་ནི་ཁྱེད་ཀྱིས་བརྩོན་མི་དགོས་ཏེ་གསུངས་རེད། ད་ཁྱོད་སངས་རྒྱས་ཀྱི་ཡོན་ཏན་ནི་ང་ལ་སྦྱིན་གྱི་མེད་ན་ད་དེ་ཁྱོད་ང་ལ་ཅི་གང་རོགས་པ་མི་དགོས་ཟེར་བའི་སྐད་ཆ་རེད། བརྒྱ་བྱིན་ཁྱོད་ང་ལ་རོགས་པ་ཅི་གང་མི་དགོས། ང་རང་གི་ལུས་པོ་དེ་ཡར་གསོས་ཏེ་ང་རང་གིས་བཟོ་ཐུབ་ཀྱི་ཡོད་གསུངས་རྒྱུ་རེད། བདག་གི་ལུས་ཡོངས་སུ་རྫོགས་པར་བྱེད་པ་ལ་ནི་ཁྱོད་ཀྱིས་བརྩོན་མི་དགོས་ཏེ། བདག་གིས་བདེན་པའི་བྱིན་རླབས་བྱའོ་ཟེར། ཁོང་གིས་བདེན་ཚིག་བརྗོད་ཀྱི་ཡིན་ཟེར། ཁོང་བྱང་ཆུབ་སེམས་དཔའ་རེད་དེ་རེད་བ། བདེན་པའི་ཚིག་ཐམས་ཅད་འགྲུབ་ཐུབ་མཁན་ཅན་གྱི་ཡིན་དེ་རེད། ངས་བདེན་ཚིག་བརྗོད་ཆོག་ང་རང་གི་ལུས་པོ་ཤ་ཐམས་ཅད་ང་རང་གིས་ཡར་གསོས་ཏེ་བཟོ་ཆོག་གསུངས་རྒྱུ་རེད། དེ་ཕྱིར་བདེན་པ་གང་གིས་བདག་སངས་རྒྱས་རྣམས་ཀྱིས་ཕྱིར་མི་ལྡོག་པར་ལུང་བསྟན་ཅིང་བདག་གི་ལྷག་པའི་བསམ་པ་གཡོ་མེད་པའི་བདེན་པ་དང་ལྡན་པའི་ཚིག་དེས་བདག་གི་ལུས་སྔོན་ཇི་ལྟ་བར་གྱུར་ཅིག་གསུངས་ནས་བདེན་ཚིག་བརྗོད་རྒྱུ་རེད། ད་བདེན་པའི་ཚིག་གང་གིས་ཟེར་རྒྱུ་རེད། བདེན་པའི་ཚིག་དེ་ལ་ད་བསླུ་བ་རྩ་ནས་ཡོད་གི་ཡོད་མ་རེད། དེ་འདི་བདེན་པའི་ཚིག་གང་གིས་བདག་སངས་རྒྱས་རྣམས་ཀྱིས་ཕྱིར་མི་ལྡོག་པ། ཕྱིར་མི་ལྡོག་པ་གི་ལུང་བསྟན་ཐོབ་སོང་ཟེར། བདག་ལ་ལྷག་པའི་བསམ་པ་བྱང་ཆུབ་ཀྱི་སེམས་དེ་ལ་གཡོ་སྒྱུ་ཡང་རྩ་ནས་མེད་ཟེར་རྒྱུ་རེད། ང་ལ་ལུང་བསྟན་ཡང་ཐོབ་བསྡད་ཡོད། ང་གི་རྒྱུད་ལ་ལྷག་པའི་བསམ་པ་བྱང་ཆུབ་ཀྱི་སེམས་དེ་ངོ་མ་གཡོ་སྒྱུ་མེད་པ་གི་དེ་ནས། ད་དོན་དང་ལྡན་པ་ཅན་གྱི་ཡིན་ཟེར་བའི་དོན་དག་རེད། གཡོ་མེད་པའི་དེའི་བདེན་པ་དང་ལྡན་པའི་ཚིག་དེ་ལ་བརྟེན་ནས་བདག་གི་ལུས་པོ་དེ་སྔ་མ་བཞིན་དུ་ཡང་སོས་པར་གྱུར་ཅིག་གསུངས་ནས་དེ་འདྲའི་གི་ཚིག་དེ་བརྗོད་མ་ཐག་ཏུ། དེ་ནས་ད་ལྟ་སྐྱེས་ཞེས་པ་དང་ལུས་སྔ་མ་ཁོ་ན་ལྟར་དུ་ད་ཤ་ཐམས་ཅད་ཡར་སོས་སྐུ་ལུས་སྔ་མ་ལྟར་དུ་གྱུར་ཡིན་གསུངས་རྒྱུ་རེད། བརྒྱ་བྱིན་ཡང་ད་མི་སྣང་བར་གྱུར་སོང་རེད། མི་སྣང་བར་གྱུར་ཏོ་གསུངས་རེད། དེ་ནས་རྟག་ཏུ་ངུ་ཚོང་དཔོན་གྱི་བུ་མོ་དང་མཉམ་དུ་འགྲོགས་ནས། བུ་མོ་ཕ་མའི་ཁྱིམ་དུ་སོང་སྟེ། དེ་ནས་བུ་མོ་གིས་ད་ཁོ་རང་གི་ཕ་མའི་ཁྱིམ་དུ་སོང་ནས། དེ་ནས་ད་ལྟ་རྟག་ཏུ་ངུ་གིས་གསུངས་པའི་ལོ་རྒྱུས་ཐམས་ཅད་བཤད་ནས། དེ་ནས་མཆོད་པའི་ཡོ་བྱད་དུ་མ་བླངས་ཏེ་ཚོང་དཔོན་གྱི་བུ་མོ། འཁོར་མོ་ཟེར་གཡོག་མོ་ར། གཡོག་མོ་500་དང་བཅས་པ་ཤིང་རྟ་ལ་ཞོན། བུ་མོ་ཕ་མ་ལ་སོགས་འཁོར་དུ་མ་དང་བཅས་ཏེ་ཤར་ཕྱོགས་སུ་སོང་ནས་གྲོང་ཁྱེར་དུ། ད་ཚོང་དཔོན་གྱི་བུ་མོ་ཞིག་བུ་མོ་ཙམ་མ་ཟད་བུ་མོ་ལ་ཡང་གཡོག་མོ་500་ཞིག་ཚོང་དཔོན་གྱི་བུ་མོའི་ཕ་མ་ཞིག་ཐམས་ཅད་དེ་ནི་ཤར་ཕྱོགས་སུ་ད་གྲོང་ཁྱེར་སྤོས་ངད་ལྡན་པ་ན་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཆོས་འཕགས་འཁོར་800000་དུ་མ་དང་ལྡན་པ་དེ་ན་ལ་ད་ཆོས་ཞུ་ཕྱིར་དུ་དེ་ནི་ཕེབས་འགྲོ་གི་རེད། ཆོས་བསྟན་པར་མཐོང་ངོ་། ད་ཐམས་ཅད་ཀྱིས་དེ་ཆོས་འཕགས་ཀྱི་ཆོས་གསུང་ལས་དེ་མཇལ་ཡིན་གསུངས་ཀྱི་རེད། དེ་མཐོང་བས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་དགེ་སློང་བསམ་གཏན་ལ་གནས་པའི་བདེ་བ་ལྟ་བུ་ཐོབ། ད་ཆོས་འཕགས་དེ་ཞལ་མཇལ་མ་ཐག་ཏུ་དེ་ནི་བྱང་ཆུབ་སེམས་དཔའ་རྟག་ངུ་གི་ཐུགས་རྒྱུད་ན་ད་བསམ་གཏན་གྱི་ཏིང་ངེ་འཛིན་ལ་གནས་པའི་བདེ་བ་དེ་ཐོབ་སོང་གསུངས་ཀྱི་རེད། བསམ་གཏན་གྱི་ཏིང་ངེ་འཛིན་ཟེར་རྒྱུ་འདི་ད་ཤིན་སྦྱངས་ཀྱི་བདེ་བ་རེད། ཤིན་སྦྱངས་ཀྱི་བདེ་བ་ཟེར་རྒྱུ་དེ་ང་རང་ཚོ་ངོ་མ་འདི་འདྲ་བའི་ལུས་སེམས་ཀྱི་བདེ་བ་དེ་དཔེ་འདྲ་པོ་རྒྱག་དགོས་ན་རྒྱག་འོང་ས་ཅི་གང་ཡོད་མ་རེད། ཤིན་སྦྱངས་ཀྱི་བདེ་བ་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་འདོད་ཡོད་རེད། ད་དེ་འདྲ་པོ་ཆོས་འཕགས་དེ་མཇལ་མ་ཐག་ཏུ་རྟག་ཏུ་ངུ་ཡི་རྒྱུད་ལ་དེ་ནི་ཤིན་སྦྱངས་ཀྱི་བདེ་བ་ལྟ་བུ་ཅན་གྱི་ཐོབ་སོང་གསུངས་ཡ་རེད། འཁོར་བུ་མོ་500་དང་བཅས་ཏེ་ཤིང་རྟ་ལ་བབས་ནས་ད་བྱང་ཆུབ་སེམས་དཔའ་ཆོས་ག་ད་རྟག་ཏུ་ངུ་ཞེས། དེའི་འཁོར་ཚོང་དཔོན་གྱི་བུ་མོ་500་དང་བཅས་དེ་ནི་ཤིང་རྟ་ལས་མར་བབས། བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་སོང་ངོ་། དེའི་ཚེ་གནས་དེ་ན་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཁང་པ་ནས་རིན་པོ་ཆེ་སྣ་བདུན་ལས་བྱས་ཤིང་ཙན་དན་དམར་པོས་བརྒྱན་པ་དེ་ད་ཆོས་འཕགས་ཀྱི་བཞུགས་ཁང་རེད། ཆོས་འཕགས་ཀྱི་ཆོས་གསུང་ས་གི་བཞུགས་ཁང་དེ་ནི་རིན་པོ་ཆེ་སྣ་བདུན་ལས་བྱས་བཞག་རྒྱུ། ཙན་དན་དམར་པོ་གིས་བརྒྱན་བཞག་རྒྱུ། མུ་ཏིག་གི་དྲ་བས་གཡོགས་པ། ཕྱོགས་བཞི་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བཞིར་བཞག་པའི་སྒྲོན་མེ་དང་། ཡིད་བཞིན་གྱི་ནོར་བུ་གི་སྒྲོན་མེ་ཡིན་འདུག་སྒྲོན་མེ་དང་། དངུལ་གྱི་སྤོས་ཕོར་ཟེར་བ་འདི་སྤོས་ཕོར་ཡིན་གྱི་འདུག་བཞི་ན་དེ་ནི་ཨ་ག་རུ་ནག་པོ་གི་བདུག་པ་དེ་འདྲས་འབའ་ཞིག་འབུལ་བ། དེའི་དབུས་སུ་རིན་པོ་ཆེན་གྱི་སྒྲོམ་བཞི་དེ་དག་རིན་པོ་ཆེན་གྱི་ལེབ་བཞིའི་ནང་ན། དེ་ནི་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསེར་གྱི་གླེགས་བམ་ལ་བཻ་ཌཱུརྱ་གི་ཡིན་རྒྱུ་ཤེར་ཕྱིན་གྱི་གླེགས་བམ་དེ་འདྲའི་གསེར་གྱི་ཤོག་གུ་རེད་འདི་རེད། བཻ་ཌཱུརྱ་གི་བྲིས་བཞག་རྒྱུ། ལྷ་དང་མི་ཐམས་ཅད་ཀྱི་མཆོད་པ་འབུལ་ཞིང་འདུག་པ། ཟེར། ད་དེ་འདྲའི་གི་དེ་ནི་ཤེར་ཕྱིན་གྱི་གླེགས་བམ་དེ་མཇལ་ཡིན་གསུངས་རྒྱུ་རེད། ད་དེའི་རྒྱུ་མཚན་དྲིས་ནས་རྟག་ཏུ་ངུ་དང་བུ་མོ་དཔོན་གཡོག་500ས་ལེགས་པར་མཆོད་ནས་ད་གླེགས་བམ་ལ་མཆོད་པ་ཕུལ། བྱང་ཆུབ་སེམས་དཔའ་ཆོས་འཕགས་འཁོར་རྣམས་ལ་ཆོས་སྟོན་པའི་དྲུང་དུ་སོང་། དང་པོ་ད་ད་ལྟ་ཤེར་ཕྱིན་གྱི་གླེགས་བམ་ལ་མཆོད་པ་ཕུལ། དེ་ནས་ཆོས་འཕགས་ཀྱི་དྲུང་དུ་དེ་ནས་འགྲོ་ཡིན་གསུངས་རེད། སོང་ངོ་། དེར་སོང་ནས་རྟག་ཏུ་ངུ་འཁོར་བུ་མོ་500་དང་བཅས་པས་མཆོད་པའི་ཡོ་བྱད་དེ་དག་གིས་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་མཆོད་ནས་ཚོང་དཔོན་གྱི་བུ་མོ་འཁོར་དང་བཅས་པས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར། ད་ཚོང་དཔོན་གྱི་བུ་མོ་ད་དེ་ནས་གཡོག་མོ་500་ཕ་མ་དང་བཅས་པ་གིས་དེ་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་དེ་ནས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡིན་གསུངས་རེད། སེམས་བསྐྱེད། རྟག་ཏུ་ངུས་སྔར་མཇལ་བའི་སངས་རྒྱས་རྣམས་གང་ནས་བྱོན་པ་དང་གང་དུ་བཞུགས་པ་དེ་ད་རྟག་ཏུ་ངུ་གི་དང་པོ་ད་ལྟ་ཆོས་འཕགས་ལ་བཀའ་འདྲི་ཞུ་རྒྱུ་རེད། ད་ངས་སྔ་མ་དེ་ནི་ང་གི་མདུན་ན་སངས་རྒྱས་ཀྱི་སྐུ་གཟུགས་ཅིག་མཇལ་སོང་། དང་པོ་ཅིག་ཚུར་མཇལ་སོང་། རྗེས་མ་དེ་ནི་མི་སྣང་བར་གྱུར་སོང་། དེ་ཡིན་དུས་དང་པོ་ག་ནས་བྱོན་རྒྱུ་རེད། རྗེས་མ་ག་བར་ཕེབས་སོང་རེད་ཟེར་ནས་ད་ཆོས་འཕགས་ལ་ཡར་བཀའ་འདྲི་ཞུས་ཡིན་ཟེར་རྒྱུ་རེད། དྲིས་པས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་སངས་རྒྱས་རྣམས་བྱོན་པ་དང་བཞུགས་པ་མེད་པའི་ལེའུ་གསུངས་ནས་སངས་རྒྱས་ལ་ཚུར་བྱོན་འོང་རྒྱུ་དང་ཕར་ཕེབས་འགྲོ་རྒྱུ་གི་རྩ་ནས་ཡོད་མ་རེད་གསུངས་ནས་ཕེབས་བཞུགས་རྩ་ནས་ཡོད་མ་རེད་ཟེར་བའི་གི་ད་ཤེར་ཕྱིན་གྱི་ལེའུ་དེ་གསུངས་ནས་ལམ་སང་ཆོས་འཕགས་དེ་དེ་ནི་ཁྲི་གི་ཐོག་ལ་ཡར་བཞེངས་ནས་ཁོང་རང་གི་གཟིམ་ཆུང་ནང་ལ་ཕེབས་སོང་གསུངས་ནས་ཁྱིམ་དུ་བྱོན། ལོ་7་གྱི་བར་དུ་ཏིང་ངེ་འཛིན་ལ་མཉམ་པར་བཞུགས་རྒྱུ་སོང་ཟེར་རྒྱུ་རེད། དེ་བྱས་དུས་རྟག་ཏུ་ངུ་གི་ཆོས་འཕགས་མཇལ་ནས་ཤེར་ཕྱིན་གྱི་ཆོས་ངོ་མ་ཐོབ་པ་ལ་ལོ་7་འགོར་ཟེར། ལོ་7་བར་དུ་རྟག་ཏུ་ངུ་ད་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་དེ་ཏིང་ངེ་འཛིན་ལ་རྩ་ནས་ལྡང་རོགས་མ་བྱས་རེད། མཉམ་པར་བཞུགས་ནས་བཞུགས་པ་ལ། དེའི་བར་དུ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་འཁོར་བུ་མོ་500་དང་བཅས་པ་ཉལ་བ་དང་འདུག་པའི་སྤྱོད་ལམ་སྤངས་ནས་ད་ལོ་7་གྱི་བར་དུ་བྱང་ཆུབ་སེམས་དཔའ་རྟག་ངུ་དང་འཁོར་ཚོང་དཔོན་གྱི་བུ་མོ་500་དང་བཅས་པ་གིས་མཚན་མོ་ལ་ཉལ་རྒྱུ་དང་ཉིན་མོ་ལ་འདུག་རྒྱུ་འདྲ་པོ་ཐམས་ཅད་ཕར་སྤངས་ནས་ག་དུས་ཡིན་ནའང་ཡར་ལངས་རྒྱུ་དང་ཕྱག་ཟེར་ནས་ད་སྐོར་ར་སྐོར་རྒྱུ་རེད། དེ་འདྲའི་གི་སྤྱོད་ལམ་གཉིས་ཁེར་རོ་ལ་གནས་བསྡད་མ་གཏོགས་ཞག་པོ་གཅིག་རྩ་ནས་གཟིམ་མ་མྱོང་གསུངས་འདུག་ལོ་7་གྱི་བར་དུ། དུས་འདའ་ཞིང་གསུངས་རྒྱུ་རེད། སེམས་ནང་ལོགས་ལའང་ནམ་བྱང་ཆུབ་སེམས་དཔའ་ཆོས་འཕགས་དེ་ཏིང་ངེ་འཛིན་ལས་ཡར་བཞེངས་ནས་ཤེར་ཕྱིན་གྱི་ཆོས་དེ་ག་དུས་སྟོན་རོགས་བྱས་ན་བསམ་པ་གི་ད་དེ་ད་ལྟ་དྲན་འདུག་ལས་ཡིན་སོང་ནས་ལོ་7་གྱི་བར་དུ། འགྱུར་རོ་སྙམ་དུ་དེ་ཁོ་ན་ལ་སེམས་ཀྱིས་འཁོད་དོ། དེ་ལྟར་ལོ་7་པོ་དེ་ཟད་དུ་ཉེ་བ་ད་ལོ་7་པོ་ཚང་གཅིག་རེད་དུས་ཟེར་ཡ་རེད། ད་དེ་ཞག་བདུན་ན་བྱང་ཆུབ་སེམས་དཔའ་ཆོས་འཕགས་ཏིང་ངེ་འཛིན་ལས་བཞེངས་ནས་ཆོས་སྟོན་པར་འགྱུར་རོ་ཞེས་པ་རྟག་ཏུ་ངུས་ལྷ་རྣམས་ལས་ཐོས་སོ་ཟེར་ནས་ཡང་རྟག་ཏུ་ངུ་གི་ལྷ་རྣམས་ཀྱི་ངག་ལས་དེ་འདྲའི་གི་སྒྲ་ཅིག་གོ་རེད། ད་ཞག་པོ་བདུན་གྱི་མཚམས་སུ་དེ་ནི་ཆོས་འཕགས་དེ་ཏིང་ངེ་འཛིན་ལས་བཞེངས་ནས་དེ་ནི་ཤེར་ཕྱིན་གྱི་ཆོས་གསུང་གི་ཡོད་ཟེར་ཡག་གི་ད་ལྷ་རྣམས་ཀྱི་རྣམས་ལས་དེ་འདྲའི་དེ་ནི་རྟག་ཏུ་ངུ་གི་ཐོས་ཡིན་གསུངས་རྒྱུ་རེད། འཁོར་བུ་མོ་500་དང་བཅས་པས་གང་དུ་བྱང་ཆུབ་སེམས་དཔའ་ཆོས་འཕགས་ཆོས་སྟོན་པར་གྱུར་པའི་ས་ཕྱོགས་དེ་དཔག་ཚད་ཀྱི་ཚུན་ཆད་ཕྱག་དར་བྱས་རྡུལ་གྱིས་མི་ལྡང་བའི་ཆེད་དུ་ཆག་ཆག་གདབ་པར་བརྩམས་པ་ན་ཟེར་རྒྱུ་རེད། ད་ཆོས་འཕགས་ཀྱི་ཆོས་གསུང་ས་གི་ས་ཕྱོགས་དེ་འདྲ་ཡང་ད་ཆོས་གསུང་ས་དངོས་དུ་བཤད་མ་དགོས་པ་རེད། ད་ཉེ་འཁོར་དཔག་ཚད་ཀྱི་ཚུན་ཆད་ལ་ཡང་དེ་ནི་ཕྱག་དར་བྱས། ད་རྡུལ་དེ་ཚོ་ཡར་མི་ལངས་པའི་ཆེད་དུ་ཆུ་གི་ཆག་ཆག་བརྡབས་ནས་ད་དེ་འདྲའི་གི་དེ་ནི་གཙང་སྦྲ་གི་སྤྱོད་པ་ལ་བརྩམས་པ་ན་ཟེར་རྒྱུ་རེད། དེ་འདྲའི་བརྩམས་ཆོས་བྱས་རེད། དེ་འདྲའི་བརྩམས་ཆོས་བྱས་ནས་བདུད་སྡིག་ཅན་གྱིས་ཆུ་རྩ་ནས་མེད་མི་བཟོ་རྒྱུ་རེད། ཆུ་རྩ་ནས་མི་སྣང་བར་བྱས་པས། བྱང་ཆུབ་སེམས་དཔའ་རྟག་ཏུ་ངུས། ད་ཆུ་རྩ་ནས་ཆག་ཆག་བརྡབ་ས་གི་ཆུ་མི་རག་འོང་དུས་དེ་བྱང་ཆུབ་སེམས་དཔའ་གི་རྟག་ཏུ་ངུ་གི་ཐབས་ཤེས་ག་རེ་འཚོལ་རེད་ཟེར་ན། རང་གི་ལུས་ཀྱི་རྩ་ཐམས་ཅད་ཕུག་རྒྱུ་རེད། རྩ་ཐམས་ཅད་ཕུག་ནས་ཁྲག་དེ་མར་བཏོན་ནས་ཁྲག་གི་དེ་ནས་ཆག་ཆག་བཏབ་ཡིན་གསུངས་རྒྱུ་རེད། དེ་ཡིན་དུས་ད་ཆོས་གསུང་ས་གི་ས་ཕྱོགས་ལ་དེ་ནི་ཕྱག་དར་བྱས་ན་ཡང་ཕན་ཆེན་པོ་དེ་འདྲ་ཡིན་གསུངས་པ་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་རང་གི་སྐུ་ལུས་ཀྱི་ཁྲག་གི་ཆག་ཆག་བཏབ་ཡིན་གསུངས་འདུག་ཤེར་ཕྱིན་གྱི་གླེང་གཞི་གི་སྐབས་སུ། བདག་ཅག་གི་སྟོན་པ་ཕྱག་བསོད་ནམས་བརྒྱ་ལས་གྲུབ་རྒྱག་རྒྱུ་དེ་གིས་ཡང་དེ་ནི་མཆོད་པའི་སྤྲིན་མཆོད་སྤྲིན་བཤམས་རྒྱུ་འདྲ་དང་རང་གི་ཁྲི་དེ་རང་གིས་བཤམས་རྒྱུ་འདྲ་པོ་དེ་འདྲ་བྱས་ནས་ཤེར་ཕྱིན་ལ་གུས་པ་བྱས་ཡིན་གསུངས་པ་རེད། དེ་བྱས་ཏེ་ཆོས་ཀྱི་ཕྱིར་དུ་དེ་འདྲ་བའི་ད། དེ་ནས་ཕྱག་དར་བྱེད་རྒྱུ་འདྲ་དང་ད་དེ་འདྲའི་གི་ཆོས་ཀྱི་ཕྱིར་དུ་ཁྲི་བཤམས་རྒྱུ་འདྲ་བོ་དེ་ཚོ་ཐམས་ཅད་ཕན་ཡོན་ཆེན་པོ་ཡིན་ཚུལ་གསུངས་ཡ་རེད། ཆག་ཆག་བཏབ་པས་ཚོང་དཔོན་གྱི་བུ་མོ་འཁོར་500་དང་བཅས་པས་ཀྱང་རང་རང་གི་ལུས་ཀྱི་རྩ་ཐམས་ཅད་ཕུག་སྟེ་ཁྲག་གི་ཆག་ཆག་བཏབ་པ་ན། དེ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཁྲག་དེ་ཐམས་ཅད་ལྷ་ཡུལ་གྱི་ཙན་དན་དམར་པོ་ལ་བྱིན་གྱིས་བརླབས་ཡིན་གསུངས་ཡ་རེད། ཁྲག་ཐམས་ཅད་ཙན་དན་དམར་པོ་ལ་བྱིན་གྱིས་བརླབས། རྟག་ཏུ་ངུ་འཁོར་དང་བཅས་པ་དེར་སེང་གེའི་ཁྲིར་བཀོད་པ་ཕུན་སུམ་ཚོགས་པ་བཤམས་པ་ལ་བྱང་ཆུབ་སེམས་དཔའ་ཆོས་འཕགས་བྱོན་ནས་བཞུགས་ཏེ། རྟག་ཏུ་ངུ་འཁོར་དང་བཅས་པའི་སེང་གེ་གི་ཁྲི། ད་རིན་པོ་ཆེ་གི་ཁྲི་ཕུན་སུམ་ཚོགས་པ་ཅན་གྱི་བཤམས་རྒྱག་རྒྱུ་སྟེང་དུ་དེ་ནི་ཆོས་འཕགས་དེ་བྱོན་ནས་བཞུགས་ཏེ་གསུངས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པས་གསུངས། ད་ཤེར་ཕྱིན་གྱི་ཆོས་དེ་སྟོན་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཏིང་ངེ་འཛིན་གྱི་སྒོ་བརྒྱ་སྟོང་ཕྲག་60་ཐོབ་ཟེར། ད་ཏིང་ངེ་འཛིན་གྱི་སྒོ་མང་པོ་ཅན་གྱི་རྒྱུད་ལས་སྐྱེས་ལ་སངས་རྒྱས་གྲངས་མེད་པའི་ཞལ་མཇལ་ཟེར། དེ་ནས་བཟུང་སྟེ་རྨི་ལམ་ན་ཡང་སངས་རྒྱས་མཐོང་བ་དེ་རྩ་ནས་འབྲལ་རྒྱུ་མི་འདུག་གསུངས་ཡ་རེད། མཐོང་བ་དང་མ་བྲལ་ཞིང་། ད་ལྟ་ཡང་རྫོགས་པའི་སངས་རྒྱས་སྒྲ་དབྱངས་མི་ཟད་པར་སྒྲོག་པའི་དྲུང་ན་དེ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་བཞུགས་ནས་ཆོས་ཞུ་འདུག་གི་ཡོད་རེད་གསུངས་པའི་དོན་དག་རེད། བཞུགས་པ་གསུངས་པ་ཡིན་ནོ་གསུངས་ནས། ད་རྟག་ཏུ་ངུ་གིས་དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་བསྟེན་པའི་སྐབས་སུ་དེ་ནི་ག་ཚད་ཚད་ཀྱི་དེ་ནི་ལུས་དང་སྲོག་ལ་ཡང་འཛེམ་པ་མེད་པའི་སྒོ་ནས་དཀའ་སྤྱད་སྙིང་རུས་གནང་འདུག་བ་གསུངས་རྒྱུ་རེད། ཨོ་དེ་ནང་བཞིན་བྱས་ནས་ད་མཚན་ཉིད་དང་ལྡན་པའི་བླ་མ་དེ་མཇལ་ཕྱིན་ཆད་དེ་ནི་ལུས་དང་སྲོག་ལ་ཡང་འཛེམ་པ་མེད་པའི་སྒོ་ནས་དེ་ནི་བླ་མ་དེ་ཚུལ་བཞིན་དུ་བསྟེན་ཐུབ་པར་བྱེད། བླ་མའི་དྲུང་ནས་གདམས་ངག་ཐོབ་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་རྟག་ཏུ་ངུ་གི་རྣམ་ཐར་དང་སྦྱར་ནས་དེ་ནི་ཡང་དཔེ་གསུངས་རེད། དེ་ནི་དེ་ཡ་ཡ།